ཨ་ནི་ད་ལྷན་རྒྱས་ལ་དགོང་དྲོ་བདེ་ལེགས་ཞུ་ཡ་ད། ཨ་ནི་དེ་རིང་ད་རྣམ་པ་ཚོ་ངས་ངོ་སྤྲོད་ཞུ་ཡ་དེ། ག་རེ་ཟེར་དགོས་རེད། ད་བརྡ་འཕྲིན་བརྒྱུད་ལམ་ཁྲོད་ཀྱི་ད་བོད་ཀྱི་སྐད་ཡིག་ཟེར་ཡ་ཞིག་དེ་འདྲ་ཞིག་མི་ཐོག་ནས་རྣམ་པ་ཚོ་ལ་ཡ། ད་བརྡ་འཕྲིན་ཟེར་ཡ་དེ་ད་དབྱིན་ཇི་སྒང་ལ་IT་ཟེར་ཡ་དེ་རེད། ད་འདི་Information Technology་ཟེར་ད་ག་བརྡ་འཕྲིན་ཟེར་ཡ་དེ། ད་འདི་གི་དེང་སང་གི་བརྡ་འཕྲིན་ད་བརྡ་འཕྲིན་ཟེར་ཡ་དེ་གོ་བ་འདྲ་མི་འདྲ་ལེན་ཆོག་གི་རེད་གོ། གཙོ་བོ་དེ། མི་དང་མིའི་བར་ལ་ད་གོ་བརྡ་སྤྲོད་ཡ་གི་ཐབས་ལམ་ཟེར་ནས་མི་འདུག་དེ་ལ་བརྡ་འཕྲིན་ཟེར་གི་རེད་བ་གོ། དེ་བཞིན་དུ་ད་དང་པོ་ང་ཚོས་མི་གཅིག་གིས་གཅིག་ལ་ད་གནས་ཚུལ་མཁོ་སྤྲོད་བྱེད་པ་ལ་གོ། སྐད་རྒྱབ་ཡ་དང་དེ་ནས་གཅིག་རི་མོ་བྲིས་ཡ་དང་དེ་ནས་གཅིག་ད་གོ་བ་དང་རིས་དང་དེ་འདྲའི་སྒང་ལ་ཡི་གེ་བྲིས་ཡ་དང་དེ་ནས་མར་ཡོང་ད་ཁོ་རིམ་པ་གཅིག་སྒྲ་དང་གཟུགས་ལ་བརྟེན་ནས་དེ་ནས། མི་དང་མིའི་བར་གྱི་ད་ཅིག་གནས་ཚུལ་མཁོ་སྤྲོད་བྱེད་ཡ་གི་ཐབས་ལམ། ད་དེ་ལ་Information Technology་ཟེར། ད་དེ་Information Technology་IT་ཟེར་བའི་གོ་དོན་དེ་དེ་རེད་ཤག་དེ་འདྲའི་གི་ལག་རྩལ་ཅིག་ལ་གོ་གི་ཡོད་རེད་གོ། དེ་ད་ལག་རྩལ་འདི་ད་ཁོ་རིམ་པ་མང་པོ་བརྒྱུད་ནས་ད་དུས་རབས་21་པ་དེ་ཁོ་ག་རེ་ཟེར་ལ་Electronic་ཟེར་གི་འདུག་གོ། ད་གང་ལྟར་ཅིག་གློག་རྡུལ་གི་དུས་རབས་ཟེར་ནས་མི་འདུག་ད་འདི་འདྲའི་གི་བརྡ་འཕྲིན། ད་བོད་ནང་ལོགས་ལ་ཆ་འཕྲིན་ཟེར་གི་འདུག་ད་ང་ཚོ་བཙན་བྱོལ་ནང་ལོགས་བརྡ་འཕྲིན་ཟེར་འདུག་བསྒྱུར་ཡོད་རེད། ཡིན་རྒྱུ་དེ་IT་ཟེར་ཏེ་Information Technology། ད་འདིའི་སྐོར་ལ་ད་དེང་སང་འཛམ་བུ་གླིང་ད་ཁྱོན་ཡོངས་ལ་ད་1960་ཟེར་ནས་བྱས་ནས་དེ་ནས་ད་འཛམ་བུ་གླིང་འདི་སྒང་ལ་ཅིག་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་པ་དང་། ལྷག་པར་དུ་ད་འདི་གཅིག་གི་དྲ་རྒྱ་དང་འདི་གཅིག་གི་བརྒྱུད་རིམ་འདི་གཅིག་ད། མི་སྒེར་གྱི་བེད་སྤྱོད་བཏང་ཡ་དང་ད་འདི་འདྲའི་གི་ཅིག་རེད། འདི་ནས་ད་འདི་ངས་འདི་ཁ་སང་ང་ཚོ་ངས་མ་ཐུབ་པ་ཅིག་ལ་གོ་ག་རེ་ཟེར་དགོས་རེད། ཅིག་ངོ་སྤྲོད་བྱེད་ཡ་ཅིག་འདི་ང་རོབ་ཙམ་རོབ་ཙམ་དེ་དབྱིན་ཇིའི་སྒང་ལ་ཅིག་བྲིས་བཞག་པ་དེ་འདྲ་ཅིག་རེད། འདི་འདྲའི་གི་ད་དུས་ཚོད་འདིའི་ནང་ལོགས་ལ་ད་1960་ནས་བྱས་ནས་ད་ཨིན་ཊར་ནེޓ་དེ་ཅིག་གཞུང་མིན་པ་ད་སྔོན་མ་དང་པོ་དེ་ཁོ་ཚོ་ཨ་རིའི་གི་དམག་མི་གི་བེད་སྤྱོད་བཏང་འདི་འདྲ་ལ་བེད་སྤྱོད་བཏང་པ་རེད་བ་ཁོ། 60་རྗེས་ནས་ད་ཚོགས་པ་ཁག་དང་མི་མང་གི་བར་ལ་བེད་སྤྱོད་བཏང་བྱས། འདི་ནས་རིམ་པས་བྱས་ནས་ད་འདས་པའི་ལོ་ངོ་15་འདི་འདྲ་ཅིག་གི་ནང་ལོགས་ལ་ད་འཛམ་བུ་གླིང་མིའི་དུང་ཕྱུར་དེ་རིང་སང་ཉིན་བྱས་པ་ན་དུང་ཕྱུར་43་ཅིག་ཉི་མ་རེ་ལ་ད་ཁོ་དྲ་རྒྱ་བེད་སྤྱོད་བཏང་ཡ་དང་དེ་འདྲས་བཏང་གི་ཡོད་རེད། ཡིན་ནའི་ད་འདི་གི་བརྒྱུད་རིམ་འདིའི་ཁྲོད་ལ་ཡ་ཨ་ནི་ང་ཚོས་ཅིག་གི་གློག་ཆས་དེ་གཅིག་དེ་ད་ང་ཚོ་བེད་སྤྱོད་བཏང་དགོས་ཀྱི་རེད། གཉིས་པ་དེ་ང་རང་ཚོ་དེའི་ནང་ལོགས་ལ་སོ་སོའི་སྐད་ཡིག་དང་ཆོས་དང་རིག་གཞུང་དེ་བཅས་གཅིག་བཅུག་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་ད་ང་ཚོས་ད་ལྟ་བར་དུ་གཅིག་བོད་ཀྱི་སྐད་ཡིག་དེ་ག་འདྲས་བཅུག་ཡོད་རེད། ང་ཚོས་ག་འདྲས་ཅིག་བཟོ་ཐུབ་ཡོད་རེད། འདི་བྱས་ད་གཙོ་བོ་གཅིག་ངོ་སྤྲོད་ཞུ་ཡ་དེ་འདྲས་ཅིག་ཡིན། འདི་ནས་ང་འདྲ་བོ་ཆ་བཞག་པ་ན་ཡིན་རྒྱུ་ད་ལྟ་མཉེན་ཆས་བཟོ་མཁན་གྱི་དེ་འདྲས་ད་དབྱིན་ཇིའི་སྒང་ལ་Software Developer་ཟེར་འདི་འདྲས་འདྲ་བོ་ཅིག་ཡིན་ཟེར་ལབ་ནའི་འགྲིག་གི་རེད། མིན་ཟེར་ལབ་ནའི་འགྲིག་གི་རེད། ད་འདི་འདྲས་འདྲ་བོ་ཅིག་ཆགས་ཡོད་རེད། ཡིན་ནའི་ད་ང་ཚོས་ཅིག་སློབ་གྲྭ་ལ་ཕྱིན་རྗེས་ཨ་ནི་ཁོ་ཅིག་དངོས་གནས་ད་ཅིག་མཉེན་ཆས་བཟོ་མཁན་ཅིག་ན་དང་པོ་དེ་ཚན་རིག་གི་འཛིན་གྲྭ་12་ཐོན། ལྷག་པར་དུ་ད་ཨང་རྩིས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་པ། དེ་འདྲའི་གི་བརྒྱུད་རིམ་མང་པོ་ཞིག་བརྒྱུད། དེ་ནས་སློབ་གྲྭ་རིམ་པ་རིམ་པ་བྱས་བྱས་ཁོ་མཉེན་ཆས་བཟོ་ཡ་ད་དེ་འདྲའི་ད་ཁོ་ལོ་མང་པོ་ཅིག་སྦྱང་དགོས་ཡ་ཅིག་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ཡིན་ནའི་ད་ང་ཚོས་དེ་ད་ད་གི་ངོ་སྤྲོད་མདོར་བསྡུས་ཞུ་བ་གཞི་བཟུང་གི་དགོན་པ་ལ་བསྡད་བྱས་ཁོ་ག་རེ་ཟེར་དགོས་རེད། ཅིག་དཔེ་ཆ་འདྲ་བོ་ཞིག་བལྟས། དེ་ནས་ད་ང་འདྲ་བོ་ཞིག་ན་རི་མོ་འདྲ་བོ་བལྟས་སུ་སྦྱངས་པ་རེད། འདི་འདྲའི་གི་ཆ་རྐྱེན་ཅིག་གི་འོག་ནས་ཁོ་སོ་སོའི་དོ་སྣང་བྱས་ནས་ཡོང་རྒྱུ་རེད་མ་གཏོགས་འདི་གི་རྒྱབ་ལྗོངས་ཀྱི་ཞེ་པོ་ཅིག་དེ་འདྲ་ཅིག་ང་ཚོ་གང་ཡང་ཡོད་མ་རེད། ཡིན་ནའི་ད་ག་རེ་ཡིན་ནའི་མིན་ནའི་ད་རྡོག་རྡོག་ཅིག་བཟོ་ཐུབ་པ་ཡིན་ན་དེ་ཁོ་ད་ག་རང་རེད་པ། ད་ཁོ་རྡོག་རྡོག་འདི་རེད། འདི་འདྲའི་སོང་ཙང་ད་ང་ཚོའི་དགེ་འདུན་གྱི་སྡེ་ལྷག་པར་དུ་གྲྭ་པའི་ནང་ལོགས་ལ་ང་རང་གི་ལས་ཀ་འདི་གི་ཉམས་མྱོང་འདྲ་བོ་སྒང་ནས་ཞུས་པ་ཡིན་ན། ད་ང་ཚོས་ག་རེ་སྦྱངས་ཡོད་རེད། ང་འདྲ་བོ་ཆ་བཞག་པ་ན་ཆུང་ཆུང་སྒང་ནས་རི་མོ་ལ་དགའ་བོ་ཡོད། དེ་བྱེད་དུས་ད་གཞུག་གུ་དེ་ཀམ་པུ་ཊར་གྱི་ནང་ལོགས་ལ་ཁོ་ག་རེ་ཟེར་བ་རེད། རི་མོ་གི་བཟོ་ལྟ་འདྲ་མི་འདྲ་བཟོ་ཡ་ད་ལྟ་ཅིག་བཟོ་ལྟ་གི་རིགས་ཅིག་རེད་ཁོ། འདི་ཅིག་ཁོ་རང་བཞིན་གྱི་དཀའ་ངལ་མེད་པ་རེད་ཅིག་ཁོ་ཅིག་ཡོང་དུས་ཁོ་ད་འདི་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཅིག་ད་ང་རང་ཚོའི་ལས་ཀ་འདིའི་བརྒྱུད་རིམ་ལ་ཕན་ཐོགས་པོ་ཅིག་བྱུང་བ་རེད། གཉིས་པ་དེ་གཅིག་དེ་སོ་སོ་ཅིག་འཕྲུལ་ལས་དང་དེ་འདྲས་ལ་དབྱིངས་དང་དོ་སྣང་ཡོད་མེད་ད་གཙོ་བོ་ཅིག་ཆགས་ཀྱི་རེད་བ་ཁོ། དེའི་གཞུག་གུ་དེ་ང་ཚོས་རིགས་ལམ་ཏོག་ཙམ་སྦྱངས་པ་རེད། ཡིན་ནའི་ང་དཔེ་ཆ་མཁས་པ་དེ་འདྲ་གང་མ་རེད། ཡིན་ནའི་རིགས་ལམ་ལ་ཏོག་ཙམ་དོ་སྣང་ཡོད། དེ་འདྲས་སོང་ཙང་རིགས་ལམ་གྱི་འགྲོ་སྟངས་དེ་དེ་དང་ད་ལྟ་གི་འདིའི་གཞུག་གུ་དེ་ད་ལྟ་ང་ཚོས་དཔེར་ན་མཉེན་ཆས་བེད་སྤྱོད་བཏང་དེ་ཡ་འདི་ཚོ་འདི་རེད། C་ཟེར་ཡ་དང་C++་ཟེར་ཡ་དང་འདི་ནས་ཡ་ད་འདི་ག་རེ་ད་ཡ་ཨོ་འདི་རྗེས་ ཨ་ནི་དེ་ནི་སི་ཤབ་ཟེར་ན་ཇེ་ཤབ་ཟེར་ན་ཨོབ་ཇེཀ་སི་ཟེར། ད་འདི་ཅི་ད་ང་ཚོས་མཉེན་ཆས་བཟོ་ཡ་གི་ད་སྐད་བརྡ་རིག་པ་ཟེར་གི་ད་ལེང་གུ་ཨེཇ་རེད་བ། ཁོ་སོཕ་ཝེར་ལེང་གུ་ཨེཇ་ཟེར་ད་འདི་ཅི་རེད། ད་ན་ང་ཚོས་བེད་སྤྱོད་བཏང་དེ་ད་རྣམ་པ་ཚོ་དེ་གང་ལ་སྟོན་ཡ་དེ་དེ་འདྲས་རེད། ད་འདི་ཅི་གི་གཞི་མ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་ཨང་རྩིས་ཆགས་ཀྱི་རེད་ཁོ། ཨ་ནི་དེའི་སྒང་ལ་ད་ཁོ་ད་ལྟ་ང་ཚོས་དབྱིབས་རྩིས་རིག་པ་དང་ཚབ་རྩིས་རིག་པ་གཉིས་ཧ་ཅང་གལ་ཆེན་པོ་རེད་ད་ཁོ། དེའི་ཚབ་རྩིས་དང་དབྱིབས་རྩིས་རིག་པ་གི་འགྲོ་སྟངས་དེ་མ་ཤེས་ན་ད་ལྟ་ང་ཚོ་གི་ཇོ་མེ་ཊི་རི་ཟེར་གྱི་ཡོད་ཁོ། འདི་ཅིག་གི་འགྲོ་སྟངས་མ་ཤེས་པ་ལ་འདི་མཉེན་ཆས་དེ་ཚོ་བེད་སྤྱོད་བཏང་ཐུབ་ཡ་དང་ཡོང་སྟངས་ཁོ་རང་ཡོད་མ་རེད། ལྷག་པར་དུ་ད་ཚབ་རྩིས་ཀྱི་རིག་པ་དེ་ཧ་ཅང་གལ་ཆེན་པོ་རེད། ཡིན་ནའི་ད་ང་ཚོས་འདི་སྦྱངས་ཡོད་མ་རེད། ཨ་ནི་ག་འདྲས་ཅིག་ཧ་གོ་རེད་ཟེར་ན། ངས་འདི་རྣམ་པ་ཚོ་ལ་ངོ་སྤྲོད་བྱས་ན་དེ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་ད་ང་ཚོས་ག་རེ་བྱས་པ་རེད་ཟེར་ན། ཨང་རྩིས་ཀྱི་ཕོར་མུ་ལ་བྱས་པ་ཁོ། ད་ང་ཚོ་གི་ད་དེ་ལ་བོད་སྐད་ལ་ཕོར་མུ་ལ་ག་རེ་ཟེར་དགོས་རེད་ཁོ། ལ། རྩི་ཐབས་རེད་པས། མན་ངག་རྩི་ཐབས་ཟེར་གི་འདུག་བོད་ནང་ལ་རྩི་ཐབས་ཟེར་གི་ཡོད་རེད། ད་འདི་མན་ངག་ཟེར། ད་འདི་ང་ཚོའི་གྲྭ་པ་ཚོས་ཤེས་ནས་འགྲིག་གི་འདུག་ཨང་རྩིས་དེ་མ་ཤེས་ནས་འགྲིག་གི་འདུག་དྲན་གི་ཡོད་རེད། ད་རིགས་ལམ་ཡག་པོ་སྦྱངས་ཚར་མཁན་ཅིག་ཡིན་པ་ཡིན་ན། རེད་བ་ཁོ། ང་ཚོས་རིགས་ལམ་དེ་མང་པོ་སྦྱངས་བྱས་ཀླད་པ་དེ་སྦྱོང་བརྡར་ཐེབས་ཚར་ཡོད་རེད། ད་ཕྲུ་གུ་ཚོ་ལ་ཨང་རྩིས་དེ་ཁྲིད་བཅུག་ཁྲིད་བཅུག་སྦྱངས་སྦྱངས་སྦྱངས་ནས་གཅིག་དེ་ཁོ་ཨང་རྩིས་ཤེས་ཡ་དེ་བྲིས་མང་པོ་ཞིག་ཁྲིད་དགོས་ཡ་དོན་དག་མ་རེད། ཁོ་ཀླད་པ་དེ་ཡར་རྒྱས་བཏང་གི་ཡོད་རེད་བ། དེའི་ཚོད་རོགས་ཅིག་ང་ཚོས་རིགས་ལམ་སྦྱངས་སྦྱངས་སྦྱངས་བྱས་ད་ཁོ་ག་རེ་ཀླད་པ་དེ་ད་ཀླད་པ་ཟེར་དགོས་ར་མི་བསམ་བློ་དེ་སྦྱོང་བརྡར་བྱས་དེ་ཁོ་སྦྱོང་བརྡར་ཏག་ཏག་འགྲོ་ཤག་དྲན་གྱི་ཡོད། ད་ང་རང་གི་གཅིག་སོ་སོའི་ཉམས་མྱོང་དང་དེ་འདྲའི་བསམ་བློ་བཏང་པ་ཡིན་ན། དེ་ནས་རྩི་ཐབས་དེ་བྱས་ཤེས་པ་ཡིན་ན། ད་ཨང་རྩིས་ནང་ལ་རྩི་ཐབས་ཕལ་ཆེར་20་རྩ་གྲངས་ཤིག་འདི་ནང་ནས་ད་གཙོ་བོ་དེ་དབྱིབས་རྩིས་རིག་པ་དང་ད་གློག་ཀླད་ཀྱི་མཉེན་ཆས་བཟོ་ཡ་རོགས་ཆ་བཞག་པ་ཡིན་ན་དབྱིབས་རྩིས་རིག་པ་དང་ད་ནང་གི་འདི་རེད། ཚབ་རྩིས། ད་དཔེར་ན་A plus B ཟེར་equal C ཟེར་ནོ། ད་འདིའི་གི་འགྲོ་སྟངས་ཀྱི་ཁོ་རང་འགྲོ་སྟངས་བྱེད་པ་དེ་རྗེས་ང་ཚོས་ཤེས་པ་ནི་འདི་ཞིབ་པོ་ཞིབ་པོ་མ་ཤེས་ཡ་གལ་ཡོད་མ་རེད་ཁོ། འདི་ཞིག་རེད། དེ་ནས་གློག་ཀླད་ཀྱི་སྐད་བརྡ་རིག་པ་ནང་སླེབས་དུས་C language ལ་ཁོ་དེ་འདྲའི་གི་དམིགས་བསལ་གྱི་ཕོར་མུ་ལ་ཟེར་བ་རེད་ཁོ་33ཅིག་རེད། དེ་ནས་C++ འགྲོ་ན་65ཅིག་རེད། དེ་ནས་ད་ཁོ་ཕི་རེམ་ཝརྐ་ཟེར་ལབ་དུས་ད་འདི་སྒང་ལ་མཐུད་ཡ་ད་དཔེ་མང་པོ་སྟོང་ཕྲག་མང་པོ་ཡོད་རེད་དེ། ཨ་མ་ཨ་མ་རོ་དེ་འདྲའི་ཅིག་སྒང་ལ་འགྲོ་གི་ཡོད་རེད་ཁོ། དེ་བྱེད་དུས་ད་ང་ཚོས་ཀྱི་རིགས་ལམ་ཡག་པོ་སྦྱངས། རིགས་ལམ་སྦྱངས་ཟེར་དེ་ཁ་ནས་སྐྱོར་ཡ་ཡོད་དོན་དག་མ་རེད། རྟགས་གསལ་ཡི་བཏང་པ་དང་དེའི་གཞུག་གུ་ག་རེ་བྱུང་གི་ཡོད་མེད་ལམ་སང་ཁོ་ཕར་ཕྱོགས་ཀྱི་རྟགས་གསལ་ཡི་མཇུག་མ་རྫོགས་གོང་ནས་ཀླད་པ་ནང་ལོགས་དེ་ལན་དེ་གྲ་སྒྲིག་ཁོ་རང་བཞིན་གྱིས་ལས་ཀྱི་ཡོད་རེད་ཁོ། ད་དེ་རིགས་ལམ་སྦྱངས་པའི་རྟགས་རེད་བ་དེ་རེད་བ་ཁོ། མ་གཏོགས་ཁ་ནས་སྐྱོར་ཡ་ཡོད་པ་དེ་རིགས་ལམ་སྦྱངས་པའི་རྟགས་རེད་དེ་གལ་ཆགས་ཀྱི་མ་རེད་ཁོ། དེ་འདྲའི་སོང་ཙང་རྣམ་པ་ཚོས་ད་འདི་འདྲའི་སྒང་ལ་ཡ་ཁོ་ཅིག་ཐུགས་སྣང་གནང་གི་རེད། ལྷག་པར་དུ་ད་ཚན་རིག་སྦྱངས་པ་ཡིན་ན་ད་གལ་ཆེ་ཤོས་དེ་ཨང་རྩིས་ཡིན་པ་ད་བཤད་མི་དགོས་རེད་བ་ཁོ། དེ་འདྲའི་སོང་ཙང་ཨང་རྩིས་ཀྱི་རྩི་ཐབས་དེ་ཅིག་ཡག་པོ་ཤེས་མེད་ན་རྩི་ཡ་དེ་ང་ཚོས་ཀྱི་མིས་རྩི་དགོས་ཡ་མི་འདུག་དེང་སང་དེ་གློག་ཀླད་ཀྱིས་རྩི་གི་རེད། ཨ་ནི་གུ་གལ་གྱི་ནང་ལ་ཅིག་བརྒྱབ་བཞག་ན་ཚང་མ་ཁོས་སྟོན་ཡོང་གི་རེད་ཁོ། དེ་རེད་བ་ཁོ། དེ་བྱེད་དུས་ཚན་རིག་སྒང་ནས་ཞིབ་འཇུག་བྱེད་དགོས་ཡོད་ན་འདྲ། ད་ད་ལྟ་གི་མཉེན་ཆས་དེ་འདྲའི་བཟོ་དགོས་ཡོད་པ་ཡིན་ན་ད་འདི་ཧ་ཅང་གལ་ཆེན་པོ་སྤྱིར་བཏང་གི་ད་ང་རང་གི་ཉམས་མྱོང་ཟེར་ན་མི་འདུག་བརྒྱུད་རིམ་དེ་དེ་འདྲའི་ཞིག་སྒང་ནས་ད་ང་ཚོས་མཉེན་ཆས་བཟོ་ཡ་དེ་དེ་འདྲའི་ཞིག་སྒང་ནས་ཡོང་ཡ་ཞུ་ཡ་དེ་ཡིན། དེ་ནས་ད་ང་ཚོའི་བོད་ཀྱི་སྐད་ཡིག་དེ་ད་དུས་རབས་བདུན་པ་ནས་བྱས་ནས་བོད་སྐད་ཡིག་དེ་ད་འཛམ་བུ་གླིང་སྒང་ལ་གསར་པ་བྱུང་བ་རེད། དེ་ནས་སྐབས་དེ་དུས་ཀྱི་སྐབས་ཐོག་སྐབས་ཐོག་གི་ཡར་རྒྱས་བཏང་དགོས་ཡ་དེ་རིམ་པས་རིམ་པས་བཏང་ནས་ད་ཁོ་ཕལ་ཆེར་འདས་པའི་ལོ་300ཅིག་གི་སྔོན་བར་དུ་ད་ཁོ་འཛམ་བུ་གླིང་ག་པར་སླེབས་ཡིན་ན་བོད་སྐད་ཀྱི་ཅིག་འཕེལ་རིམ་དེ་བེད་སྤྱོད་གཏོང་སའི་ཁོར་ཡུག་དེ་ཅིག་ཏག་ཏག་ཅིག་སླེབས་ཐུབ་ཡོད་རེད། དེ་ནས་ལྷག་པར་ད་འདས་པའི་ལོ་ངོ་30འི་ནང་ལོགས་འཕྲུལ་ལས་ཀྱི་དུས་རབས། དེ་ནས་ལྷག་པར་དུ་ད་གློག་ལྡན་འཕྲུལ་ལས་ཟེར་དུས་གློག་ཡོད་རྒྱུ་གི་འཕྲུལ་ཆས་དར་བ། དེ་ནས་མར་ཡོང་ནས་གློག་རྡུལ་གྱི་འགྲོ་སྟངས་དར་བ། ད་འདི་རྗེས་ཀྱི་ནང་ལོགས་ལ་ད་ང་ཚོ་འཐུས་ཤོར་ཟེར་ནས་མི་འདུག་ང་ཚོས་དཀའ་ངལ་མང་པོ་རིམ་པ་མང་པོ་ཞིག་འཕྲད་བྱས་ད་ཁོ་ཏག་ཏག་ཅིག་བརྒྱུད་རིམ་འདི་བཞིན་ནང་ལོགས་ལ་བེད་སྤྱོད་བཏང་ཡང་ཏག་ཏག་ཅིག་བྱུང་ཡོད་མ་རེད་ཁོ། འདི་འདྲ་མེད་པ་སོང་ཙང་ད་ང་ཚོས་བོད་ཀྱི་སྐད་ཡིག་འདི་བེད་སྤྱོད་བཏང་མཁན་འདི་ད་ལྟ་དཔེ་རིས་ཅིག་ཡོད་བསྡད་པ་དེ་དེ་རེད། 2006གི་འཛམ་བུ་གླིང་གི་སྐད་ཡིག་གི་ས་བཀྲ་རེད། འདི་རྒྱལ་ཁབ་དེ་འདྲ་མ་རེད། དཔེར་ན་བོད་ཀྱི་སྐད་ཡིག་གི་ཁྱབ་ཁོངས་འདི་ད་དེང་སང་སྐད་བརྡ་རིག་པ་ཞིབ་འཇུག་སྨྲ་བ་འདི་ཚོས་ཀྱི་བྲིས་བཞག་པ་གི་ས་ཁོངས་འདྲ་བོ་བྱས་པ་ཡིན་ན་ད་ང་ཚོ་བོད་ཆོལ་ཁ་གསུམ། དེ་ནས་ཧི་མ་ལ་ཡའི་རི་རྒྱུད། དེ་ནས་སྐད་ཀྱི་བརྒྱུད་རིམ་འདྲ་བོ་འགྲོ་བ་ཡིན་ན་ད་འབར་མ་དེ་ཧ་ཅང་ཐག་ཉེ་བ་ཞིག་ཆགས་ཀྱི་ཡོད་རེད་ཁོ། དེ་རེད། འདི་འདྲའི་ཅིག་སྒང་གི་ད་འདིའི་སྐད་ཡིག་དེ་ད་བདག་པོ་རྒྱབ་དགོས་མཁན་གྱི་ལུང་པ་འདྲ་བོ་དེ་ལུང་པ་མང་པོ་ཞིག་ཆགས་ཀྱི་ཡོད་རེད། དེ་ནང་ནས་ད་གཙོ་བོ་འདྲ་བོ་དེ་ང་ཚོ་བོད་པ་ཆགས་ཀྱི་ཡོད་རེད། འདི་འདྲའི་ཅིག་ཡོང་དུས་ད་སོ་སོའི་ཕ་མེས་སྐད་ཡིག་བོད་སྐད་ཡིན་རྒྱུ་ཅིག་གི་ད་མང་ན་ས་ཡ་9 10རེད་བ། ད་བོད་པ་ས་ཡ་6ད་དེང་སང་ཕལ་ཆེར་གཅིག་བྱས་ན་བདུན་མ་ཟིན་ཅིག་ཡོད་པའི་བཟོ་འདྲ་ཞིག་འདུག་བོད་ནང་ལོགས་དུ་ད་མང་འགྲོ་བ་ཁོ་དེ་རེད། དེ་ནས་ཧི་མ་ལ་ཡའི་རི་རྒྱུད་དེ་རྗེས་རེད། དེ་རྗེས་ད་སོ་སོའི་ཕ་མེས་སྐད་ཡིག་དེ་བོད་སྐད་རེད་དེ་རེད། ད་ཁོ་མིང་ག་རེ་བཏགས་ནས་མ་བཏགས་ནས་དོན་དམ་པའི་བོད་ཡིག་བོད་སྐད་རེད་དེ་དེ་གཅིག་རེད། དེ་ནས་ད་ནང་ཆོས་འཆད་པ་ལ་བོད་སྐད་རྒྱབ་དགོས་མཁན། དེ་རྗེས་ཚང་མ་བརྩིས་ན། སོ་སོའི་ཕ་མའི་སྐད་ཡིག་བོད་སྐད་མེད་འགྱོ་ཅིག་ས་ཡ་14་ཙམ་ཅིག་བྱས། ད་ཆོས་བྱེད་པ་ལ་དཔེར་ན་སྒྲོལ་མ་སྐྱོར་དགོས་ཡོད་ན་རེད། བསྐང་གསོ་བཏང་དགོས་རེད། འདོན་པ་ག་རེ་འདོན་དགོས་ན་བོད་སྐད་རང་སྒང་ལ་འདོན་དགོས་པ་བྱས། འདི་འདྲས་ཅིག་བརྩིས་པ་ཡིན་ན་ས་ཡ་བསྡོམས་ནས་ས་ཡ་20་ཙམ་ཅིག་ད་གཙོ་བོ་དེ་ཕྱི་སོག་དང་ནང་སོག་དང་། འདི་ནས་ར་ཤི་ཡ་ཁོངས་གཏོགས་ལ་ཡོད་བསྡད་པའི་སོག་པོ་དེ་ཅིག་ཆ་ཚང་ད་ཆོས་བྱེད་ཡོངས་སུ་རྫོགས་པ་ཁོ་ཚོས་ཀྱི་བོད་སྐད་སྒང་ལ་སྐྱོར་དགོས་རེད། ཁོ་རང་ཚོ་བོད་སྐད་དེ་སྒྲ་གདངས་དེ་ལོགས་ཀ་ར་ཅིག་ཆགས་རེད། ད་ང་ཚོས་ལེགས་སྦྱར་སྐྱོར་བ་སྔགས་ལོགས་ཀ་ར་བ་དེ་ཚོ་ར་བྱེད་དུས་རེད་མ་གཏོགས་རྩ་བའི་ད་བོད་སྐད་བེད་སྤྱོད་བཏང་མཁན་དེ་འདྲས་ཅིག་ཡོད་རེད་ད་ཁོ། འདི་རྗེས་ཀྱི་ད་ལུང་པ་འདི་རྗེས་ད་དེང་སང་གི་ལུང་པ་ར་ཆ་བཞག་པ་ཡིན་ན་རྒྱ་ནག་བྱས། དེ་ནས་མོང་གོ་ལི་ཡ་བྱས། དེ་ནས་ང་ཚོ་འདི་ར་ཤི་ཡ་བྱས། དེ་ནས་རྒྱ་གར་བྱས། ནེ་པ་ལི་བྱས། པ་ཀི་སི་ཐན་བྱས། ད་འདི་རྗེས་ནང་ལོགས་ལ་ཅིག་སོ་སོའི་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་གྱི་ད་ལུང་པ་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་ཚོས་ང་ཚོས་ཅིག་བོད་ཀྱི་སྐད་ཡིག་བེད་སྤྱོད་བཏང་མཁན་འདི་འདྲས་རེད། ཡིན་ནའང་ད་བོད་ཀྱི་སྐད་ཡིག་འདི་ད་ལྟ་གི་IT་གི་བརྡ་འཕྲིན་གྱི་བརྒྱུད་ལམ་དེ་ལ་ད་ག་འདྲས་ཆགས་ཡོད་རེད་ཞུས་པ་ཡིན་ན། རྡོག་རྡོག་ར་བྱས་ན་སྐད་ཆགས་ཡོད་མ་རེད། ད་ལྟ་ང་ཚོས་འདི་ད་དང་པོ་ཤེས་དགོས་ཡ་དེ་ཡིག་གཟུགས་བྱས། ཨ་ནི་དེ་ནས་ཐ་སྙད་བྱས། ཨ་ནི་དེ་ནས་ད་ལྟ་གི་འདི་སི་ལེ་བལ་ཟེར་དེ་སྒྲ་གི་གཅོད་མཚམས་དང་སྒྲ་གི་འགྲོ་སྟངས། ཨ་ནི་དེ་ནས་ཚིག་གྲུབ་ཀྱི་འགྲོ་སྟངས། ཨ་ནི་དེ་ནས་ཡིག་སྒྱུར་གྱི་འགྲོ་སྟངས། ད་དེ་རྗེས་ཆ་ཚང་པ་ཅིག་བྱུང་བ་ཡིན་ན་ཁོ་སྐད་ཡིག་ཅིག་ལ་ཚང་དགོས་ཡ་དེ་རྗེས་ཆ་ཚང་ཅིག་ཚང་བ་རེད། ཡིན་ནའང་ད་ལྟ་ང་ཚོ་ཡོད་བསྡད་པ་དེ་ད་ཡིག་གཟུགས་དེ་རྗེས་གང་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད། ཡིན་ནའང་དེ་ནས་ཐ་སྙད་དེ་རྗེས་ད་ལྟ་ང་ཚོས་ཅིག་དེ་རིང་སང་ཉིན་ང་ཚོ་དེ་སྐོར་ར་རྒྱབ་འཇུག་རེད། དེ་གཙོ་བོ་ཐ་སྙད་ཀྱི་དོན་དག་ད་ཚིག་མཛོད་བཟོ་ཡ་ད་འདི་འདྲ་རེད། འདི་མིན་པའི་ཡི་གེ་སྒྲ་ཀློག་ཡ་དང་འདི་རྗེས་ཀྱི་འགྲོ་སྟངས་དེ་རྗེས་ཁོ་ད་ལྟ་ཅིག་གཞི་ནས་འགོ་བཙུགས་ཙམ་ཅིག་རེད། འདི་མ་འདུག་དེ་རྗེས་ད་ལྟ་གཞི་ནས་རེད། ད་ཁོ་སྐྱེ་བ་འདྲ་བོ་མ་སོང་ན་ད་སྐྱེ་བ་ཅིག་ལེན་ཙམ་འདྲ་བོ་ཅིག་དེ་འདྲའི་ཅིག་སྒང་ལ་བསྡད་ཡོད་རེད། ད་འདི་བྱེད་ཡོང་དུས་ད་ང་ཚོས་བོད་ཡིག་གི་ཡིག་གཟུགས་དེ་རྒྱལ་སྤྱིའི་སྒང་ལ་ཐག་གཅོད་བྱས་ཏེ་ད་ལྟ་ཡུ་ནི་ཀོཌ་ཕོན་ཟེར་ཏེ། གནས་16་16་bit་ཟེར་གི་རེད་བ། དེ་འདྲའི་ཅིག་སྒང་ལ་ཡ་ད་རྒྱལ་སྤྱིའི་སྒང་ནས་ཅིག་སྐད་ཡིག་མ་འདྲ་བ་175་ཡོད་པ་དེ་རྗེས་ཐག་གཅོད་བྱས་བྱས་ད་བོད་ཡིག་གི་འགྲོ་སྟངས་དེ་ཨང་ཀི་ཅིག་གཏན་འབེབས་བཟོས་ནས་ད་ལྟ་དེ་0F00་ནས་0FF་བར་ད་གནས་16་16་བསྒྱུར་བ་ཅིག་འདི་འདྲའི་ཅིག་སྒང་ལ་ད་ང་ཚོས་བོད་ཡིག་གི་ཡི་གེ་དེ་ཆ་ཚང་ཅིག་ད་རྒྱལ་སྤྱིའི་སྒང་ནས་གཏན་འབེབས་བཟོས་ནས། ད་ང་ཚོའི་རྒྱལ་སྤྱིའི་གཅིག་གྱུར་ཨང་རྟགས་ཟེར་གི་འདུག་ད་ཡུ་ནི་ཀོཌ་ཟེར། འདིའི་སྒང་ལ་ད་འཛམ་གླིང་ཁྱོན་ཡོངས་གཅིག་གྱུར་བཟོས་ནས་ད་ང་ཚོའི་བོད་ཡིག་གི་ཡིག་གཟུགས་དེ་བཞིན་འགྲོ་སྟངས་དེ་བཞིན་གང་ལ་གང་འཚམ་ཅིག་འགྲིག་བསྡད་ཡོད་རེད། དེ་ནས་བཟོ་ལྟ་དེ་ཚོ་ད་ཁོ་འདྲ་མི་འདྲ་ད་སྣ་ཁ་སྟོང་ཕྲག་མང་པོ་ཡོང་དགོས་ཀྱི་རེད་ལ་ཡོང་གི་རེད། ཁོ་ད་ལྟ་བོད་ཡིག་གི་ཡིག་གཟུགས་མ་འདྲ་བ་ཁག་ཕལ་ཆེར་55་གྲངས་ཤིག་འདུག་བསམ་སོང་། ད་ཁོ་ང་དེ་འདྲས་ཅིག་རེད། དེ་ནས་ད་ང་ཚོའི་ངོས་ནས་ཅིག་བཟོས་བསྡད་པ་ཅིག་མཉེན་ཆས་རིམ་པ་མང་པོ་ཅིག་ད་རིམ་པས་རིམ་པས་སྤྱི་ཚོགས་སྒང་ལ་ཅིག་གང་ཐུབ་ཐུབ་ཅིག་བཟོས་དང་བཟོས་ཡོད་རེད། ཡིན་ནའི་འདི་གི་ད་ལྟ་གླ་བཏགས་ཡ་དང་ཅིག་ཞེ་པོ་ཅིག་ཆེ་དྲགས་ཟེར་གལ་ཆགས་ཀྱི་ཡོད་མ་རེད། ད་གལ་ཆེ་ཤོས་དེ་འདི་རེད། ངས་རྣམ་པ་ཚོ་ད་དེ་རིང་ང་ཚོ་ངོ་སྤྲོད་ཞུ་བ་དེ་སི་ལེ་བལ། དཔེར་ན་བཀྲ་ཤིས་བདེ་ལེགས་ཁྱེད་རང་ག་རེ་ཟ་གང་དུ་ཡོད་ཟེར་ཡ་འདྲ་བོ་ཅིག་སྐད་ཆ་བཤད་པ་ཡིན་ན། ད་འདིའི་སི་ལེ་བལ་ལ་བརྟེན་ནས་གློག་གི་ད་འཕྲུལ་ཆས་ཀྱི་བོད་སྐད་རྒྱབ་ཡ་དང་། ཨ་ནི་བོད་སྐད་རྒྱབ་བཞག་པ་དེ་གློག་གི་ཕར་ཡི་གེ་ལ་བསྒྱུར་ཡ་དང་ཕར་ཚུར་བསྒྱུར་ཡ་དེ་འགྲོ་སྟངས་དེ་འདི་སྒང་ལ་འགྲོ་དགོས་ཀྱི་ཡོད་རེད་ཁོ། དེ་གཅིག་རེད། དེ་འདྲས་སོང་དུས། ད་ང་ཚོས་ཀྱི་ད་ལྟ་ཞིབ་འཇུག་བྱས་པ་དེ་བོད་ལ་སི་ལེ་བལ་ཟེར་དུས་ད་སྒྲ་གི་གཅོད་མཚམས་དེའི་ནང་ནས་སིང་གལ་སི་ལེ་བལ་སྒྲ་གི་གཅོད་མཚམས་ཁ་ཐོག་གཅིག་གཅིག་ཟེར་དགོས་རེད། ད་ག་རེ་ཟེར་དགོས་རེད། འོ་དེ་འདྲའི་ཡིན་རྒྱུ་ཅིག་ད་བོད་ཡིག་ནང་ལོགས་ལ་ད་སྔགས་ཡིག་དེ་མ་བརྩིས་པ་ན་18000་ཅིག་ད་ཡིན་ནའི་བོད་ཡིག་དེ་དབྱིན་ཇི་དང་མ་འདྲ་བ་བོད་ཡིག་དེ་གློག་གི་བོད་སྐད་རྒྱག་དགོས་ན་རེད། ཕར་སྐད་རྒྱབ་པ་དེ་ཡི་གེ་སྒང་ལ་ཕབ་དགོས་ན་དབྱིན་ཇི་ལས་ད་བོད་ཡིག་དེ་སྟབས་བདེ་བ་ཆགས་ཀྱི་ཡོད་རེད་ཁོ། རྒྱུ་མཚན་དེ་ད་བོད་ཡིག་ལ་ཚེག་རེ་རེ་ཡོད་རེད་པ་ཁོ། ཚེག་བར་རེ་ལ་སྒྲ་གདངས་གཅིག་མ་གཞི་བོད་ཡིག་ལ་ཡོང་གི་ཡོད་མ་རེད། དཔེར་ན་དབྱིན་ཇི་ལ་ཝར་ཌི་གཅིག་རེད། ཝར་ཌི་གཅིག་གི་ནང་ལ་སི་ལེ་བལ་ལྔ་དགོས་རྒྱུ་གཉིས་དགོས་རྒྱུ་རེད་པ། དཔེར་ན་གུཌ་ལབ་ན་འདི་ནང་ལ་སི་ལེ་བལ་གཉིས་སླེབས་ཚར་རེད་པ་ཁོ། འདི་འདྲས་སོང་ཙང་ད་བོད་ཡིག་ལ་སྟབས་བདེ་ཤོས་གཅིག་དེ་ཚེག་འདི་གི་ག་རེ་ཟེར་དགོས་རེད། སི་ལེ་བལ་རེ་རེ་ཐག་ཆོད་པ་རེད། དེ་བྱེད་དུས་ད་ལྟ་ང་ཚོ་གིས་ཞིབ་འཇུག་བྱས་པ་ཡིན་ན། 18000་དེ་བོད་ཡིག་ལ་བེད་སྤྱོད་བཏང་ཆོག་གི་ཡོད་རེད། ད་དེ་ཁྲིམས་རེད་བོད་ཡིག་སྒང་ནས། འདི་ནང་ནས་བེད་སྤྱོད་ཡོད་པ་དེ་8000་ལྷག་ཅིག་རེད། ད་ལྟ་ང་ཚོ་བོད་སྐད་ཁ་ནས་ལབ་བསྡད་ཡ་དེ། ད་སྔགས་ཡིག་དེ་ཕར་ཕུད་པ་ཡིན་ན། དེ་འདྲའི་གི་ཚེག་བར་8000་ཟེར་མ་གཞི་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དབྱིན་ཇི་དེ་འདྲ་བོ་འདྲ་བོ་ཅིག་རེད་ཤག་ཁོ། དབྱིན་ཇི་གི་སིང་གལ་སི་ལེ་བལ་ཟེར་བ་སི་ལེ་བལ་གཅིག་གཅིག་ཡིན་རྒྱུ་གི་སྐོར་དེ་འདྲའི་ཕལ་ཆེར་7000་ནས་8་ཀྱི་བར་ཅིག་རེད། དབྱིན་ཇི་སྒང་ལ་བོད་སྐད་དང་འདྲ་བོ་འདྲ་བོ་ཅིག་རེད། འདི་རྗེས་ཀྱི་ནང་ལ་སྒྲ་གི་གདངས་མ་འདྲ་བ་ག་ཚོད་ཅིག་ཡོད་པ་དེ་ད་ང་ཚོས་ཞིབ་འཇུག་ཆ་ཚང་བྱས་པ་རེད། དེ་བྱེད་དུས་དཔེར་ན་350་ཅིག་སྒྲ་མི་འདྲ་བ་350་ཅིག་གིས་ད་སྔགས་ཡིག་མ་བརྩིས་པ་ནི་བོད་སྐད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་ཡོད་རེད། ད་ང་ཚོས་ཞིབ་འཇུག་བྱས་པ་དཔེར་ན་ང་ཚོས་དེ་ག་འདྲ་རེད་ཟེར་ན། ད་ང་ཚོས་ད་ལྟ་ཞིབ་འཇུག་བྱས་པའི་གྲུབ་དོན་དེ་དཔེར་ན་རྗེས་འཇུག་ན་ཡོད་རེད་པ། ད་རྗེས་འཇུག་10་ཡོད་རེད་པ། 10་དེ་གི་སྒྲ་གདངས་དེ་བྱས་ང་ཚོས་ཏག་ཏག་ཡག་པོ་ཅིག་ངོས་ཟིན་ཡོད་རེད། ད་དཔེར་ན་རྗེས་འཇུག་ན་གི་སྒྲ་གདངས་དེ་ཨན་ཟེར་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་གང་ལ་ཨ་འདྲ་བོ་ཅིག་མ་ལབ་ན་ཁ་ནས་ལབ་ཤེས་མ་རེད་པ། ཁོ་དེ་རེད། ཀ་ཟེར་ཡ་གི་སྒྲ་དེ་དང་ཨན་ཟེར་ཡ་གི་སྒྲ་དེ་གཉིས་ནི་ད་ཁོ་ཚོ་སྒྲ་སྦྱོར་བྱས་ནས་ན་གི་སྒང་གི་ཨ་གི་སྒྲ་དེ་བཀོག་ཀ་གི་རྐུབ་ཀྱི་ང་ཚོས་ད་ལྟ་རྟགས་འཇུག་ནང་བཤད་དེ་གི་ད་ལྟ་གི་ཕོ་ཡིག་དེ་ཚོ་ཧ་གི་སྒྲ་གི་ཆ་ཤས་ཡོད་པ། ཨ་ནི་མོ་ཡིག་དེ་ཚོ་ད་ལྟ་གི་ག་རེ་ཟེར་དགོས་རེད། ཨ་གི་ཆ་ཤས་ཡོད་པ། ད་ལྟ་ཁོ་ཕོ་མོ་མ་ནིང་གི་དབྱེ་བ་འགྲོ་སྟངས་དེ་སྒྲ་སྦྱོར་གྱི་སྒང་ནས་འགྲོ་སྟངས་དངོས་གནས་ཧང་སང་ཡ་ཚན་རིག་མཐུན་པ་ཅིག་ཆགས་བསྡད་ཡོད་རེད་ཁོ། དེ་འདྲ་སོང་ཙང་ཀ་གི་ཀ་ཟེར་ཡ་ལ་གི་ཧ་གི་སྒྲ་གི་ཆ་ཤས་ཡོད་དུས་པ་དེ་ཕར་ང་ཚོའི་གློག་ཀླད་ནང་ནས་གཏུབ། དེ་ནས་ཨན་ཟེར་ཡ་དེ་ཨ་གི་སྒྲ་ཞིག་ཏུ་བཀོག་འདུག་སྦྱར་བཞག་པ་ཡིན་ན་གློག་གི་ནང་ནས་ཀན་ཏག་ཏག་ལབ་ཐུབ་ཀྱི་ཡོད་རེད་ཁོ། དེ་འདྲ་སོང་ཙང་རྗེས་འཇུག་10་གི་སྒྲ་གདངས་དེ་ང་ཚོ་ཡག་པོ་ཅིག་མགོ་ཚོས་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན་དེ་གི་ཞེ་པོ་ཅིག་ཕན་ཐོགས་ཡོད་རེད་ད་ཁོ། ཨ་ནི་དབྱངས་བཞི་ད་དབྱངས་ལྔ་འདྲ་བོ་ཅིག་ཆགས་འགྲོ་གི་རེད་ཁོ། དེ་རེད། ཡིན་ནའི་ད་ལྟ་ང་ཚོས་གི་ཞིབ་འཇུག་བྱས་མ་རག་པ་དེ་སྔོན་འཇུག་གི་སྒྲ་གདངས་དེ་རེད། སྔོན་འཇུག་པ་གི་སྒྲ་གདངས་དེ་ག་རེ་རེད་ཟེར་ལབ་པ་ཡིན་ན་དེ་དཔེ་རག་ཁག་པོ་ཅིག་རེད་འདུག་གོ། ད་སྔོན་འཇུག་ལྔ་དེ་གི་རེ་རེ་གི་སྒྲ་གདངས་དེ་ཡག་པོ་ཅིག་མགོ་ཚོས་པ་ཡིན་ན། ད་ང་ཚོས་མགོ་ཚོས་ཟེར་ཡ་དེ་གློག་གི་ནང་ལོགས་ཀྱི་སྒྲ་གི་རླབས་ཀྱི་དང་དེ་ལ་ཞིབ་འཇུག་བྱས་ནས་འཚོལ་དགོས་རེད་མ་གཏོགས་དེ་མཁས་པ་ཚོ་ག་རེ་བཤད་ཀྱི་ཡོད་མེད་ཁོས་ག་རེ་གོ་གི་ཡོད་མེད་དེ་དེ་མ་རེད་གོ། གློག་གི་ནང་ལོགས་ལ་འཚོལ་ཡ་དེ་དེ་རེད། དེ་འདྲ་སོང་ཙང་ད་ལྟ་གི་གདངས་མི་འདྲ་མཁན་350་ཅིག་གི་བོད་སྐད་ཆ་ཚང་ཅིག་རྒྱབ་ཐུབ་ཀྱི་ཡོད་ཟེར་རོ་ཅིག་ད་ལྟ་ང་ཚོ་གི་བརྗོད་གཞི་དེ་འདྲ་ཅིག་རེད། འདི་ད་ལྟ་ང་ཚོས་རྩ་བའི་ཞིབ་འཇུག་བྱས་པའི་གྲུབ་དོན་དེ་དེ་འདྲ་ཅིག་ཡིན། དེ་ནས་ད་ལྟ་གུ་གུལ་གྱིས་དེ་ཅིག་བཟོ་གི་ཡོད་རེད། ད་ལྟ་བོད་སྐད་རྒྱབ་ཡ་དེ་ད་ལྟ་Voice Recognition ཟེར་གྱི་རེད་པ། ཁ་ནས་སྐད་ཆ་བཤད་པ་དེ་ད་ཁ་པར་ནང་ལོགས་ཅིག་དང་དེང་སང་དབྱིན་ཇི་དང་དེ་འདྲ་མང་པོ་འདུག་ག་ཁོ་དེ་རེད། ཡིན་ནའི་ཁོ་ཚོའི་འགྲོ་སྟངས་དེ་དེ་འདྲ་མ་རེད་ཁོ། ད་སྐད་ཆ་གང་བྱུང་མང་བྱུང་མང་པོ་ཞེ་པོ་ཅིག་རྒྱབ་ལོགས་ལ་བླུགས། དེ་ནས་ངས་ཁ་ནས་ཕར་ལབ་བཞག་པ་དེ་གི་སྒྲ་གི་ད་wave་རླབས་བརྗོད་རོགས་ཁོ་དེ་དང་གཅིག་པ་ཡིན་རྒྱུ་ཅིག་ག་ཚོད་ཅིག་འདུག་ཁོ་ད་རྒྱབ་ལོགས་ནས་search engine་ཆེན་པོ་ཅིག་གིས་འདི་འཚོལ་གྱི་ཡོད་རེད་ཁོ། འདི་འདྲའི་གི་སྒྲ་གི་རླབས་ཆེ་ཆུང་གཅིག་པ་ཡོད་རྒྱུ་ད་ག་གི་ཐག་ཉེ་ཡོད་ན་དེ་ཉེ་རྒྱུ་དེ་ཁོ་གི་དེ་ནས་བཀོག་ཡོང་ན་སུ་གཡུག་བཞག་གོ། ད་གུ་གུལ་ཁོ་ཚོའི་འགྲོ་སྟངས་དེ་དེ་འདྲ་ཅིག་རེད། དེ་སྒང་ལ་འགྲོ་དགོས། ད་ལྟ་ང་ཚོས་གི་དེ་ཞིབ་འཇུག་བྱས་ཏེ་གདངས་རང་ལ་ཞིབ་འཇུག་བྱས་ནས་ད་དེ་གི་ཞུ་གོ་གཅིག་བྱས་ན་དེ་བོད་སྐད་རྒྱག་ལ་གཅིག་བྱས་ན་དེ་གཙང་ཡོད་སྲིད་གི་ད་ཁོ་རང་འགྲོ་སྟངས་བྱེད་རོགས་ཁོ། ཨ་ནི་ལྷག་པར་དུ་དེ་གི་ཚིག་གི་གཅོད་མཚམས་རེད། ཨ་ནི་བྱེད་སྒྲ་དང་འབྲེལ་སྒྲ་དེ་ཚོ་གི་བར་གྱི་གདངས་ཀྱི་མཐོ་དམན་དང་འདི་གཅིག་འགྲིག་དགོས་བྱུང་ན་ཡང་ཁོ་དེ་འདྲ་ཅིག་མ་འགྲིག་པ་ཡིན་ན་མི་དེ་ཚོ་ཁ་ནས་གང་བྱུང་མང་བྱུང་ལབ་བཞག་པ་དེ་གི་ཏག་ཏག་ཅིག་ཆགས་ཀྱི་ཡོད་མ་རེད་ཁོ། ད་གང་ལྟར་དེ་འདྲ་ཅིག་ཆགས་བསྡད་དགོས་རེད། དེ་ནས་ད་ད་ལྟ་གི་syllable་སྒྲ་གི་གཅོད་མཚམས་གཅིག་དེ་རེད། ཨ་ནི་གཉིས་པ་དེ་ཐ་སྙད་རེད། ད་word་ཟེར་དེ་ད་དཔེར་ན་ད་བོད་ཡིག་ནང་ལ་འདི་ཧ་ལས་པ་མགོ་རྙོག་ཆེན་པོ་ཆགས་བསྡད་པ་རེད། དཔེར་ན་དེ་ཁོ་ན་ཉིད་ཟེར་ཡ་ཅིག་འདུག་གོ། བཀྲ་ཤིས་བཅོམ་ལྡན་འདས་ཟེར་རོ་ཅིག་དེ་ཁོ་ན་ཉིད་ཟེར་དེ་ད་བོད་ཡིག་ནང་ལ་word་གཅིག་ལ་བརྩི་དགོས་ཀྱི་ཡོད་རེད། ཁོ་གཅིག་རེད། ཨ་ནི་དེའི་བར་གྱི་ཁོ་ན་ཟེར་ཡ་དེ་word་གཅིག་ལ་ཆགས་ཀྱི་ཡོད་རེད། རེད་བ། ཨ་ནི་ད་གློག་གི་ནང་ལོགས་ནས་འདུག་སེ་མར་འཚོལ་ཡོང་དུས་ཙ་ནས་ཡི་གེ་ཞུ་དག་བཏང་དགོས་ཡོད་ན་རེད། ག་རེ་བྱེད་དགོས་ན་ད་ཁྱོད་ལ་དགོས་ཡ་དེ་ག་རེ་རེད། དེ་ཁོ་ཟེར་ལབ་པ་ཡིན་ན་ད་ང་ཚོ་ཐ་སྙད་ནང་དེ་འདྲ་ཅིག་ཡོད་མ་རེད། word་ནང་དེ་མེད་དེ་འགྲིག་ཡོད་རེད། ཡིན་ན་ཁོ་ན་ཟེར་ཡ་དེ་དགོས་ཀྱི་ཡོད་རེད་དོ། ཡང་ན་དེ་ཁོ་ན་ཉིད་ཟེར་ཡ་དེ་དགོས་ཀྱི་རེད་ཟེར། རེད་བ་ཁོ། ད་འདི་དཔེ་དཀའ་ངལ་ཆེན་པོ་ཅིག་དང་པོ་ཁོ་གློག་གི་ནང་ཡི་གེ་ཞུ་དག་བཏང་པ་ལ་དང་པོ་དེ་ཐ་སྙད་དེ་ངོས་ཟིན་དགོས་ཀྱི་ཡོད་རེད་ཁོ་གློག་གི། ངོས་ཟིན་ནས་འདིའི་ཕ་གིའི་ཚིག་མཛོད་ནང་ལོགས་ལ་དེ་འདུག་དང་མི་འདུག་ཅིག་བལྟས། དེ་མེད་པ་ཡིན་ན་ནོར་བའི་ཁོངས་ལ་འགྲོ་གི་རེད། ཡང་མིན་ན་དེ་དང་ཐག་ཉེ་ཤོས་ཅིག་གི་དཔེར་ན་80་85་རོ་ཅིག་ཐག་ཉེ་བ་ཅིག་ན་དེ་བྲིས་ཡོང་ཅིག་ཨ་ནི་ཁྱོད་ལ་དགོས་ཡ་འདི་རེད་པས་ཕ་གི་རེད་པས་ཟེར་ཚུར་དྲི་བ་ཅིག་སླེབས་ཀྱི་ཡོད་རེད། ཁོ་འགྲོ་སྟངས་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་ད་ང་ཚོས་བོད་ཡིག་གི་ནང་ལོགས་ལ་ཐ་སྙད་ངོས་ཟིན་པ་ལ། དབྱིན་ཇི་འདྲ་བོ་བྱས་ན་word་དེ་ལས་སླ་པོ་ཅིག་རེད། ཁོ་བར་སྟོང་ཅིག་བཞག་བཞག་རོགས། ཁོ་ད་ག་རང་འགྲིག་ཚར་རེད། ད་ཁོ་དཔེར་ན་ང་ཚོའི་དབྱིན་ཇིའི་གི་བོད་ཡིག་ཞུ་དག་བཏང་ཡག་གི་འགྲོ་སྟངས་ཀྱི་འདི་སྒང་ནས་ང་ཚོ་བོད་ཡིག་ཞུ་དག་བཏང་ཡག་གི་མཉེན་ཆས་བཟོ་ཚར་རེད། ཚང་མ་ཚར་རེད། ཡིན་ནའི་བོད་ཡིག་ལ་འདི་གི་ཕན་ཐོགས་ཀྱི་མི་འདུག་20%་ཙམ་ཕན་ཐོགས་ཀྱི་མི་འདུག་ཁོ། ད་བོད་ཡིག་གི་ཐ་སྙད་འགྲོ་སྟངས་འདི་ཚེག་གི་སྐད་ཕན་ཐོགས་ཡོད་མ་རེད་པ་ཁོ། སྒྲ་གི་གཅོད་མཚམས་མ་གཏོགས་ཐ་སྙད་ཀྱི་གཅོད་མཚམས་དེ་ཁི་ག་རེ་ཟེར་དགོས་རེད། ཚེག་དེ་གི་སྐད་ཕན་ཐོགས་ཡོད་མ་རེད། དེ་བྱེད་དུས་ད་གློག་གི་ཐ་སྙད་དེ་ངོས་འཛིན་དགོས་ན་ད་གློག་རང་གིས་ངོས་ཟིན་དགོས་རེད་པ་ཁོ། དེ་ཟིན་པ་ལ་ད་རྙོག་དྲ་དེ་འདྲས་རེད། ཨ་ནི་དེ་ནས་རྩ་བའི་བོད་ཡིག་ནང་ལ་ཐ་སྙད་ཅིག་གྲུབ་པ་ལ་མང་ཤོས་ལ་ཐ་སྙད་ཚེག་བར་ལྔ་དགོས་རྒྱུ་དེ་འདྲས་འདུག་ད་དེ་ནས་དཔེར་ན་དེ་ཁོ་ན་ཉིད་ཟེར་ན་ཚེག་བར་བཞི་གིས་གྲུབ་པའི་ད་ཐ་སྙད་ཅིག་ཆགས་ཀྱི་ཡོད་རེད་ཁོ། ད་དེ་ལས་མང་ལྔ་ཅན་གྱི་དགོས་ངེས་ཅིག་ཡོད་རེད། ད་འདིའི་སྒང་ལ་ད་ཕལ་ཆེར་དགོས་ཡ་མེད་པའི་བཟོ་འདྲ་ཅིག་རེད། དེ་འདྲས་སོང་ཙང་ད་དེ་འདྲའི་གི་word་དེ་ཅིག་ད་ལྟ་དེ་ལས་ལས་སླ་པོ་ཅིག་ཡོད་མ་རེད། ད་བོད་ཡིག་སྒང་ལ་ཡོད་བསྡད་པའི་ཐ་སྙད་ཡོངས་སུ་རྫོགས་པ་འདི། ང་ཚོས་ཀྱི་ད་ལྟ་དབྱིན་ཇིའི་སྒང་ལ་part of speech་ཟེར་བ་རེད་ཁོ། བརྡ་སྤྲོད་ཀྱི་དབྱེ་བ་གི་ནང་ལོགས་ལ་བགོ་བཤའ་རྒྱབ་ཐུབ་དགོས་རེད། ད་དང་པོ་དེ་གལ་ཆེ་ཤོས་དེ། ད་ད་ལྟ་བར་ན་ང་ཚོས་ཐ་སྙད་250,000་ལྷག་གི་འདུག་སེ་བགོ་བཤའ་བརྒྱབ་པ་རེད། ད་འདི་ད་ལྟ་ང་ཚོ་གི་ཚིག་མཛོད་དེའི་སྒང་ནས་ད་ག་རང་མཉམ་དུ་འགྲོ་བསྡད་ཡོད་རེད་གོ། འོ་ད་ཐ་སྙད་འདི་བྱ་ཚིག་རེད། འདི་རྒྱན་ཚིག་རེད། འདི་མིང་ཚིག་རེད། མིང་ཚིག་ནང་ནས་དེ་ག་རེ་ཅ་ལག་ཅིག་གི་མིང་རེད་པས། མི་ཅིག་གི་མིང་རེད་པས། ཡང་ན་ཁོ་ཅིག་ས་ཆ་དང་ཡུལ་གྱི་མིང་རེད་པས། ད་འདི་མིང་ཁོ་རང་ལ་དབྱེ་བ་མང་པོ་ཞེ་པོ་ཅིག་བགར་ནས་ད་ལྟ་ང་ཚོས་གློག་དང་དེ་བཟོ་གི་ཡོད་རེད་གོ། ད་འདི་བོད་ཡིག་གི་ཡི་གེ་དེ་ཆ་ཚང་གློག་གི་ཞུ་དག་བཏང་ཐུབ་པ་ལ་ད་འདི་གཅིག་ཆ་ཚང་ཡོངས་སུ་རྫོགས་པ་དང་པོ་ཚར་དགོས་ཀྱི་ཡོད་རེད་གོ། དེ་རེད། དེ་བྱུང་ན་ད་ད་ལྟ་བར་དུ་ང་ཚོས་བྱས་བཞག་པ་ད་ཐ་སྙད་250,000་ཅིག་རེད། དབྱིན་ཇི་གི་དེ་ཚོ་ཡིན་ན་ཕལ་ཆེར་ཐ་སྙད་ས་ཡ་གཉིས་མ་ཟིན་ཙམ་ཅིག་ཡོད་རེད། ཁོ་ཚོ་གི་དེ་ག་རེ་ཟེར་དགོས་རེད། ཡི་གེ་ཞུ་དག་བཏང་ཡག་གི་མཉེན་ཆས་ཅིག་ཡོད་རེད་པ། དེ་རྒྱབ་ལོགས་ད་big text ལབ་དུས་ཧང་སང་ཡ་ཆེན་པོ་དེ་འདྲ་ཡོད་རེད་ཁོ་ཚོས། འདི་བྱེད་དུས་ད་ང་ཚོ་ད་ལྟ་དེ་བོད་ཡིག་སྒང་ལ་གཅིག་དེ་རེད། དེ་ནས་གཅིག་དེ་ད་ད་ལྟ་ཞུ་ཡ་གཅིག་དེ་འདི་རེད། ད་sentence ད་བརྗོད་པ་ཅིག་ལེན་དགོས་རེད་པ་ཁོ། ད་ད་གི་སྒང་དེ་ད་དང་པོ་ང་ཚོ་ཅིག་ཚིག་གི་ཁ་ཚ་གདངས་ཀྱི་གཅོད་མཚམས་དེ་ཐག་ཆོད། དེ་ནས་ཐ་སྙད་ཀྱི་དབྱེ་བ་དེ་ངོས་ཟིན་ཚར་བ་ཡིན་ན། འདི་ཅིག་དབྱེ་བ་ཆ་ཚང་བགར་བ་ཡིན་ན་ད་ཚིག་གྲུབ་ཅིག་ལ་ཁོ་གི་ད་གློག་གི་ཇུས་གཏོགས་བྱེད་ཐུབ་ཀྱི་ཡོད་རེད། དེ་འདྲ་བྱེད་དུས་དཔེར་ན་ང་རྡ་རམ་ས་ལ་ནས་རླངས་འཁོར་དམར་པོ་ཞིག་བཏང་ནས་ཡོང་ཡིན་ཟེར་དེ་ང་ལབ་ཡ་དེ་ད་ང་ཚོ་བརྡ་སྤྲོད་ཀྱི་དབྱེ་བ་ནང་ནས་ཚབ་ཚིག་རེད་པ་ཁོ། ཚབ་ཚིག་རེད་ཟེར་ད་ཁོ། རྡ་རམ་ས་ལ་ཟེར་དེ་noun རེད་པ། ད་ཁོ་མིང་ཚིག་ཅིག་རེད་པ་ཁོ། ནས་ཟེར་དེ་ད་ང་ཚོ་དབྱིན་ཇི་སྒང་ལ་preposition ཟེར་དེ་དེ་ཆགས་ཡོད་རེད་ཁོ། དེ་དུས་ང་ཚོ་དེ་བྱེད་ཚིག་ཟེར་ལབ་ཡོད་རེད། རླངས་འཁོར་དེ་ཁོ་ན་མིང་ཚིག་བྱས། དམར་པོ་ལབ་དེ་adjective རྒྱན་ཚིག་ཆགས་འདུག་རེད་ཁོ། འདི་འདྲ་ཅིག་རེད། ཨ་ནི་ཞིག་ལབ་དེ་ཚིག་གྲོགས་ཅིག་ཆགས་ཡོད་རེད་ཁོ། དེ་ལ་ག་རེ་pronoun ལབ་དགོས་ར། ད་ཚིག་གྲོགས་དེ་རེད། pronoun ཡིན་པ་ཡོད་ཕལ་ཆེར་དེ་གཅིག་རེད། ཨ་ནི་བཏང་ལབ་ཡ་དེ་བྱ་ཚིག་ཅིག་ཆགས་འགྲོ་གི་རེད་པ་ཁོ། ཨ་ནི་ནས་ལབ་ཡ་དེ་ད་ལྟ་གི་preposition བྱས། ཨ་ནི་ཡོང་ལབ་ཡ་དེ་བྱ་ཚིག་བྱས། པ་ལབ་ཡ་དེ་ད་ག་རང་ད་གི་ཚིག་གྲོགས། ད་འདི་འདྲ་སོང་ཙང་ད་ང་ཚོས་དེབ་ཅིག་ལ་ཤོག་གུ་སྟོང་ཕྲག་ཅིག་ཡོད་ན་འདི་ཆ་ཚང་ཡོངས་སུ་རྫོགས་པ་དེ་ངོས་མ་ཟིན་པ་ཡིན་ན། ཨ་ནི་ཚིག་གྲུབ་ཆ་ཚང་ཅིག་གློག་གི་ཞུ་དག་བཏང་ཐུབ་ཀྱི་ཡོད་མ་རེད། དཔེར་ན་རླངས་འཁོར་དམར་པོ། དམར་པོ་རླངས་འཁོར་ཟེར་ལབ་པ་ཡིན་ན། དབྱིན་ཇིའི་ནང་ལོགས་ལ་རྒྱན་ཚིག་དེ་མིང་ཚིག་གི་སྔོན་ལ་སྦྱར་གྱི་ཡོད་རེད་པ་ཁོ། ད་བོད་སྐད་ནང་ལོགས་སླེབས་དུས་རྒྱན་ཚིག་དེ་མིང་ཚིག་གི་གཞུག་གུ་སྦྱར་དགོས་རེད་པ། རླངས་འཁོར་དམར་པོ་ཟེར་ཁོ་ཚིག་གྲུབ་ཡོད་པ་ཡིན་ན། ཡིན་ནའི་ད་བོད་ཡིག་ནང་ལ་འདི་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། དམར་པོ་རླངས་འཁོར་ཟེར་ལབ་ན་མིང་ཆགས་ཡ་ཅིག་ཡོང་གི་ཡོད་རེད། ད་དེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ང་ཚོ་གི་རྟ་རྒྱུག་ལབ་ན་ཚིག་ཆགས་ཡོད་རེད་པ་ཁོ། རྒྱུག་རྟ་ལབ་ན་རྟ་རྒྱུག་མཁན་དེ་ལ་ཆགས་རེད་ད་ཁོ། བྱེད་དུས་ད་བོད་ཡིག་ལ་མིང་བཏགས་སྟངས་དེ་བྱ་ཚིག་དེ་སྔོན་ལ་སྦྱར་ནས་མིང་གྲུབ་ཡ་གཅིག་རྒྱན་ཚིག་དེ་སྔོན་ལ་སྦྱར་ནས་ཨ་ནི་མིང་གྲུབ་སྟངས་ཀྱི་འགྲོ་སྟངས་གཅིག་ཡང་ཆགས་བསྡད་ཡོད་རེད་བོད་ཡིག་ནང་ལོགས་ལ། ཨ་ནི་མིང་ཚིག་གི་གཞུག་གུ་དེ་རྒྱན་ཚིག་དང་བྱ་ཚིག་སླེབས་པ་ཡིན་ན་ད་མིང་ད་མིན་པའི་ཁྱབ་འགྲོ་ཅིག་ཆགས་ཀྱི་ཡོད་རེད་བོད་ཡིག་ནང་ལ། ཡིན་ན་འདི་རྒྱན་ཚིག་དེ་མིང་ཚིག་གི་སྔོན་ལ་སྦྱར་བྱས་དེ་ནས་ཁོ་ག་རེ་ཟེར་དགོས་རེད། ཡང་མིང་ཚིག་ལ་གྲུབ་འགྲོ། ད་འདི་གཅིག་ཡོངས་སུ་རྫོགས་པའི་ད་ཁོ་ག་རེ་ཟེར་དགོས་རེད། རྙོག་དྲ་ཅིག་སེལ་དགོས་ཀྱི་ཡོད་རེད། ད་རྡོག་རྡོག་རེ་ཞུ་བ་ཡིན་ན་དེ་གཅིག་རེད། ཨ་ནི་དེ་ནས་འོག་དེ་དཔེར་ན་བློ་བཟང་རྡོ་རྗེ་གདན་དུ་བཞུགས་ཡོད་རེད་ཟེར་རོ་ཅིག་བྱུང་བ་ཡིན་ན། ད་ང་ཚོ་དེ་གློག་གི་ཞུ་དག་བཏང་དུས་ག་འདྲ་ཞིག་བཏང་དགོས་ཀྱི་རེད། བློ་བཟང་ཟེར་མཁན་མི་དེ་རྡོ་རྗེ་གདན་ལ་བཞུགས་ཡོད་རེད་པས། དེ་རེད་པས། ཡིན་ན་བློ་བཟང་རྡོ་རྗེ་ཟེར་མཁན་དེ་རེད་པ་ཁོ་གདན་ལ་བསྡད་ཡོད་རེད་ཟེར་གྱི་རེད། ད་རྡོག་རྡོག་དེ་རེད་པ་ཁོ། རེད་པ་ཁོ། ད་དེ་འདྲའི་བོད་ཡིག་ནང་ལ་ཧང་སང་ཡ་མང་པོ་རེད་ཁོ། རེད་པ། རྦད་ཁོ་རྦད་དེ་ཕྱིན་ཅི་ལོག་འགྲོ་གི་རེད་ད་རེད་པ། འོ་དེ་བྱས་ན་བློ་བཟང་རྡོ་རྗེ་ཟེར་མཁན་མི་གཅིག་ཡིན་ཆོག་གི་རེད་པ། ཁོ་གདན་སྒང་ལ་བསྡད་ཡོད་རེད་ཟེར་གྱི་རེད་པ། གཅིག་དེ་བློ་བཟང་ཟེར་མཁན་དེ་གནས་མཆོག་རྡོ་རྗེ་གདན་ལ་བསྡད་ཡོད་རེད་ཟེར་ན། ད་དེ་འདྲའི་གི་བཟོ་འདྲ་ཅིག་ད་བོད་ཡིག་ནང་ལོགས་ལ་ད་ང་ཚོས་ག་རེ་ཟེར་ཐག་གཅོད་བྱེད་དགོས་ཧང་སང་ཡ་མང་པོ་རེད་ད། ད་ཁ་སང་ང་ཚོས་རྡ་རམ་ས་ལ་འདི་ཞིབ་འཇུག་བྱས་ནས་ད་ལྟ་གི་ག་རེ་ཟེར་གློག་གི་ཡི་གེ་ཞུ་དག་བཏང་ཡ་བཟོ་དུས། ད་འདི་ནང་ནས་ང་ཚོས་གཅིག་དོན་ཚན་གཅིག་བརྗོད་པ་ན་བྱ་ཚིག་གཅིག་པོ། བོད་ཡིག་སྒང་ལ་བྱ་ཚིག་མ་འདྲ་བ་3000་ལྷག་ཅིག་ཡོད་རེད། བྱ་ཚིག་རེ་རེ་གི་གཞུག་གུ་དེ་འགྲོ་ཡ་ཅིག་གི་ཐ་སྙད་258་རེ་རོ་ཅིག་ད་ལྟ་ང་ཚོས་ལག་པ་དེ་འདྲ་ཡིན་ཡོད། དཔེར་ན་ཁ་ལག་ཟས་ཡིན་རེད་པ། ཡང་ན་ཟ་ཡིན། ཡང་ན་ཟ་སོང་། ཟ་རེད། ཟོས་རེད། ཟས་རེད་ཟེར་གྱི་རེད་པ། ད་དེ་ག་གི་རེད་ཟེར་ད་དགོས་ཡ་དེ་རེད་པ། ཡིན་ནའི་སོང་ལབ་པ་གཅིག་པོ་གི་སྒང་གི་བྱ་ཚིག་དེ་འདས་པ་ཡིན་པ་དེ་ཐག་ཆོད་ཀྱི་ཡོད་རེད་ཁོ། རེད་པ་ཁོ། དེ་བྱེད་དུས་འདི་གང་མང་གི་བྱ་ཚིག་དེ་ད་ལྟ་བ་དང་ཡང་ན་མ་འོངས་པ་བྲིས་ཡོད་པ་ཡིན་ན་ཡི་གེ་ཡིག་ནོར་ལ་འགྲོ་ཐུབ་ཀྱི་ཡོད་རེད། ད་ཚིག་གྲོགས་ཀྱི་དབང་གིས་བྱ་ཚིག་དེ་དུས་གསུམ་གྱི་དབྱེ་བ་འགྲིག་ཡོད་མེད་དེ་བལྟ་དགོས་ཀྱི་རེད་མ་གཞི་བྱ་ཚིག་རང་ངོས་ནས་ང་ཚོས་ཀློག་གི་ཕྱི་ནས་ལྟ་ཐུབ་ཡ་གང་ཡོད་མ་རེད། ད་དེ་འདྲའི་བལྟ་ཡོང་དུས་ད་ནི་300་དེ་250་ཟིག་བསྒྱུར་བ་ཡིན་ན་ཕལ་ཆེར་700,000་ལྷག་ཙམ་ཆགས་འགྲོ་གི་རེད་པ་ཁོ། རེད་པ། འདི་ང་ཚོ་རྡ་རམ་ས་ལའི་ལས་ཁུངས་ནང་ནས་སུམ་རྟགས་ཀྱི་འགྲོ་སྟངས་ཡག་པོ་ཤེས་མཁན་ཅིག་གིས་ད་ཁོས་ཀྲིག་རྒྱག་དགོས་རེད། ད་ང་ཚོ་ཌེ་ཊ་བེ་སི་ཨིན་ཇིན་ཆེན་པོ་ཞིག་ནང་བླུགས་བཞག་ཡོད་རེད། དེ་འདྲ་ཅིག་འོ་ད་ཟ་ཡིན་ཟེར་ན་ག་རེ་རེད། ཟས་ཡིན་ལབ་ན་ག་རེ་རེད། དེ་མ་འགྲིག་ན་དེ་འགྲིག་རྒྱུ་དེ་ག་གི་རེད་ཟེར། ད་འདུག་སེ་འགྲིག་དགོས་རེད། དེ་འདྲའི་ཅིག་རིག་དུས་ད་དེ་འདྲའི་གི་སྒྲ་གྲགས་ཀྱི་རོ་ཟེར་གི་ར་ད་བ་ཕྲེང་དེ་འདྲའི་འབུམ་7་ལྷག་ཙམ་ཅིག་སླེབས་ཡོང་གི་འདུག་གོ། ད་འདི་མི་གཅིག་གིས་ང་ཚོས་ཚོད་ལྟ་བྱས་ནས་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་ལས་ཀ་བྱེད་དུས་མི་གཅིག་གིས་ཕྱག་ཚིགས་གཅིག་པོ་གཙང་མ་བཟོ་ཡ་ལ་ལོ་9་འགོར་གི་འདུག་གོ། དེ་ལས་ཀ་དེ་ཚར་བ་ལ། རེད་བ། འདི་གླ་ཕོགས་འདྲ་བོ་ཆ་བཞག་པ་ན། ཟླ་བ་ལ་25000་རེ་བརྩིས་པ་ཡིན་ན་ཕྱག་ཚིགས་གཅིག་པོ་གཙང་མ་བཟོ་ཡ་ལ་འབུམ་27་འགྲོ་གི་འདུག་ད་གོ། ད་འདི་འདྲས་ཅིག་གིས་ད་ལྟ་ང་ཚོ་part of speech ལ་དབྱེ་བ་13་ཡོད་རེད་བ་གོ། དེ་བྱེད་དུས་ད་འདིའི་ལས་གཞི་དེ་དཔེ་རྒྱལ་ཁབ་རིམ་པ་གི་ལས་གཞི་ཅིག་རེད་མ་གཏོགས་ལས་ཅིག་ག་རེ་ཟེར་དགོས་རེད། ཚོགས་པ་ཆུང་ཆུང་ཅིག་བྱེད་ཐུབ་ཡ་ཅིག་མ་རེད། ཡིན་ནའི་ད་ཁོ་བྱེད་མཁན་ཅིག་གང་ཡོད་མ་རེད། ད་ལྟ་དེ་བྱེད་དུས་ད་ང་ཚོ་ཅིག་གང་ཐུབ་ཐུབ་ཅིག་བཟོ་ཡ་རེད། འོ་ན་མི་དགུ་གི་ལོ་གཅིག་ལ་ལས་བྱ་ནས་འགྲིག་ཡོད་རེད་བ་གོ། ཡིན་ནའི་ད་དངོས་གནས་སུམ་རྟགས་དང་ཕྱག་ཚིགས་ཀྱི་འགྲོ་སྟངས་ཡག་པོ་ཤེས་མཁན་ཅིག་གིས་མི་དགུ་ཁྲིད་ཤོག་ལབ་ནས་ཁྲིད་ཡ་དཔེ་ཁག་པོ་རེད་ད། ལོ་གཅིག་གི་ནང་ལ་མི་དེ་འདྲས་ཅིག་ཁྲིད་ཡོང་ལས་ཀ་བྱེད་དགོས་བྱུང་དཔེ་ཁག་པོ་ཅིག་ཡོད་མཁན་དེ་ཚོ་ལ་ནི། སོ་སོ་ལས་ཀ་ཅིག་ཡོད་དེ་རེད་དེ་ཡུག་ཐུབ་ཡོད་མ་རེད། ཨ་ནི་གསར་པ་ཅིག་འདི་འདྲ་ཞིག་ཁྲིད་ཡོང་དགོས་ན་དཀའ་ལས་ཁག་པོ། ད་འདི་འདྲའི་དབང་གིས་ང་ཚོ་འདི་གློག་ཆས་ཀྱི་ལག་རྩལ་གྱིས་བཟོ་མ་ཐུབ་པའི་དཀའ་ངལ་ཅིག་མ་རེད། ད་འདི་རྒྱབ་ལྗོངས་ཀྱི་རྒྱུ་ཆ་དེ་ཡོངས་སུ་རྫོགས་པ་ཅིག་སྒྲིག་དགོས་ཀྱི་ཡོད་རེད། འདི་འདྲའི་སོང་ཙང་ད་ང་ཚོས་ཅིག་བརྡ་འཕྲིན་གྱི་བརྒྱུད་ལམ་ལ་བོད་ཀྱི་སྐད་ཡིག་དེ་ག་འདྲས་ཆགས་ཡོད་མེད་ད་ཕལ་ཆེར་རྣམ་པ་ཚོས་འདུག་དེ་ལ་གཟིགས་པ་ཡིན་ན། ད་གང་ལ་གང་འཚམ་ཅིག་ཧ་གོ་རེ་བ་ཅིག་ཡོད། ཨ་ནི་ད་གལ་ཆེ་ཤོས་ད་དེ་རྒྱབ་ལྗོངས་ཀྱི་རྒྱུ་ཆ་དེ་ཅིག་ཞིབ་འཇུག་བྱེད་ཡ་དེ་དེ་རེད་ད། གློག་ཆས་བཟོ་ཡ་ད་ང་ཚོ་ང་འདྲ་བོ་ཅིག་ནི་མི་གཅིག་གིས་དེ་གཅིག་གློག་གི་ཡི་གེ་ཞུ་དག་བཏང་ཡ་ད་དེ་ཚོ་ཞེ་པོ་གི་མགྱོགས་པོ་ད་དེང་སང་གི་ད་ཁོ་ག་རེ་ཟེར་བ་རེད། Artificial Intelligence ད་དེ་རྒྱབ་ལོགས་ཀྱི་མི་ཤིན་ལར་ནིང་དེ་ཚོའི་འགྲོ་སྟངས་ཞེ་པོ་མགྱོགས་པོ་དེ་འདྲ་ཧང་སང་དེ་འདྲ་ཡོད་རེད། ཡིན་ནའི་དེ་ཚོས་ང་ཚོས་ད་ལྟ་ཞེ་པོ་ཅིག་བཟོ་ཐུབ་ཀྱི་ཡོད་ལབ་ན་ད་ཁོ་བོར་ཤོར་རེད་མ་གཏོགས་དེའི་ངེས་ངེས་འགྲོ་སྟངས་ད་ང་ཚོས་ཆ་ཚང་བཟོ་ཐུབ་ཀྱི་ཡོད་རེད་ཁོ། དེ་འདྲའི་ཅིག་གི་གནས་སྐབས་སྒྲིག་སྒྲིག་དགོས་རེད་དེ། ཡིན་ནའི་བཟོ་ཡ་ལ་ང་ཚོ་དེ་རྒྱབ་ལྗོངས་ག་རེ་ཟེར་དགོས་རེད། རྒྱབ་ལྗོངས་དེ་ཅིག་ཆ་ཚང་ད་ལྟ་བེད་སྤྱད་ཡོད་མ་རེད། ད་རྡོག་རྡོག་ཞུས་ན་གུ་གུལ་གྱི་ཡིག་སྒྱུར་བྱས་ཅིག་བཟོས་ཡོད་རེད་དེ། ཡིན་ནའི་ད་ག་ཁོ་སྒོ་ཕྱེ་ཙམ་དང་དེ་ནང་ལ་མི་སུ་ཡིན་ན་ག་རེ་ཡིན་ན་བླུགས་ན་ཆོག་པ་རེད་བརྗོད་རེད་མ་གཏོགས། དེ་འདྲའི་ཅིག་ནི་རེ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 ་ཅིག་ནི་ཁོ་ཞིབ་འཇུག་མཐིལ་ཕྱིན་པ་ཅིག་འགྲོ་ཐུབ་ཡ་ཅིག་ལས་སླ་བོ་ཅིག་རྩ་བ་ཉིད་མི་འདུག་གོ། དེ་བྱེད་དུས་སོ་སོའི་སྐད་ཡིག་དང་རིག་གཞུང་དེ་དངོས་གནས་ཕུན་སུམ་ཚོགས་པ་ཤེས་པའི་སྒང་ནས་འདི་སྒྲིག་དགོས་ཡ་ཅིག་རེད་དང་པོ། དེ་ནས་ད་སྐད་ཡིག་གཉིས་པ་དེ་ཚུར་སླེབས་ཀྱི་རེད་བ་ཁོ། ད་ད་ལྟ་གི་ང་ཚོའི་part of speech འདུག་སེ་དབྱེ་བ་དགར་བཞག་པ་དེ་དབྱིན་ཇི་གི་ཆ་ཚིག་དང་བོད་ཡིག་ཆ་ཚིག་མཉམ་དུ་སྦྱར། ཨ་ནི་དེའི་ནང་ལོགས་ཀྱི་ཡང་དབྱིན་ཇི་གི་དུས་གསུམ་གྱི་ད་ལྟ་བའི་ནང་ལོགས་ཀྱི་འགྲོ་སྟངས་མ་འདྲ་བ་དེ་ཚོ་བོད་ཡིག་ནང་ལ་ག་རེ་ག་རེ་སླེབས་ཀྱི་ཡོད་མེད། ད་དེ་ཅིག་ཆ་ཚང་ཞིབ་འཇུག་བྱས་ན་གཅིག་གིས་གཅིག་ལ་རག་འདུག་སེ་གཅིག་སྤྲད་ཐུབ་པ་ཡིན་ན། ཨ་ནི་གློག་གི་ཧྲག་སེ་བསྒྱུར་བཞག་གི་རེད། ད་རྡོག་རྡོག་རེད་དེ་རེད། གློག་གི་འདུག་སེ་བརྗེ་པོ་བརྒྱབ་པའི་གཅིག་པོ་རེད། ད་གློག་གི་ལས་ཀ་དེ་དེ་ཁོ་མགྱོགས་པོ་ཞེ་པོ་ཅིག་རེད། གཞན་གང་ཡང་མ་རེད་གོ། དེ་རེད་བ། ད་དེ་རྒྱབ་ལྗོངས་དེ་དཔེ་ཕུན་སུམ་ཚོགས་པ་ཞིག་སྒྲིག་ཐུབ་ཡོད་པ་ཡིན་ན་གློག་གི་དེ་འདྲས་ཞིག་ཆགས་ཀྱི་ཡོད་རེད། བྱས་ཙང་ད་ང་ཚོས་ངས་སྐད་ཆ་བཤད་དེ་མཇུག་བསྡུ་གི་ཡིན། ཨ་ནི་འདི་ད་ལྟ་དེ་ད་བོད་ཀྱི་སྐད་ཡིག་དེ་བརྡ་འཕྲིན་གྱི་བརྒྱུད་ལམ་ལ་ཆགས་ཡ་དེ་དེ་འདྲས་ཞིག་རེད། ད་རྡོག་རྡོག་རེ་ཞུས་པ་ཡིན་ན། ཨ་ནི་དེ་དང་འབྲེལ་བའི་སྒང་ནས་ཨ་ནི་རྣམ་པ་ཚོས་དྲི་བ་དྲིས་ལན་ག་རེ་ཡོད་པ་ཡིན་ན་ཅིག་ལན་གང་ཐུབ་ཅིག་ཕུལ་ཐུབ་ཡ་ལ་འབད་བརྩོན་ཞུ་གི་ཡོད། ཨ་ནི་འདི་ནས་ད་བེད་སྤྱོད་ད་ག་རང་ཡིན་པ་འདྲ། ལགས་སོ། ཐུགས་རྗེ་གནང་། ཐོག་མ་དེ་ལ་ཡ་རྒན་ངག་དབང་ལགས་ཀྱིས་སྐུ་ལས་བསྐྱོན་པ་དེ་ལ་ཡ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ལྟ་ང་རང་གི་ཚིག་མཛོད་དེའི་ནང་ལོགས་ལ་ཡ་ཚིག་ཁ་ཤས་ཅིག་ཚང་ཡོད་འདུག་སྤྱིར་བཏང་མྱོང་ཚོར་ལ་ཁ་བྱུང་། ད་ལྟ་མོ་Tibetan Dictionary ལ་ཡ་ད་ལྟ་ཀུ་ཤུ་ཁ་པར་དེ་ཚོ་ནང་ལ་ཕབ་ལེན་བྱས་དེའི་ནང་ལོགས་ལ་ཚིག་ཚང་ཡོད་འདུག་ག་ཚོ་དཔེར་ན། བོད་རྒྱ་ཚིག་མཛོད་ཆེན་མོ་ལ་ཡ་འདྲ་བོ་དང་། དེ་ནས་ཨ་ཡེ་ས་རེ་ལ་ཡ་ཁོ་རང་གི་ཚིག་འདི་ཨ་ནི་ག་ནས་བཟོ་བཅོས་བཅོ་གི་ཡོད་ན་དེའི་གཞུང་གི་ཁུངས་དྲངས་ཡོད་འདྲ་ཞིག་དེབ་དེ། ཡིན་ནའི་ད་ལྟ་སྨོན་ལམ་ཚིག་མཛོད་ནང་ལོགས་ལ་ཡ་ཚིག་དེ་འདྲ་ཞིག་ཚང་ཡོད་འདུག་ག་ཚོ་ཁོ་རང་གི་ཨ་ནི་ཚིག་འདི་ཁོ་རང་གི་མར་འགྲེལ་བཤད་དང་དེ་འདྲ་ཞིག་ཡང་མ་གཏོགས་པའི་ཁོ་རང་གི་ཡོང་ཁུངས་རོགས་ནི་གསལ་ཁ་མི་འདུག་ད་ལྟ་ཨ་ནི་སྤྱིར་བཏང་ཁོ་རང་ནས་ཚིག་གཅིག་དག་མ་དག་སྤྱིར་བཏང་ང་རང་ཚོ་ད་ཨ་ནི་དུས་རབས་གསར་པའི་ནང་ལོགས་ལ་གཞོན་སྐྱེས་ཕལ་ཆེ་བ་གི་ཁུངས་གཏུགས་ས་དེ་བོད་རྒྱ་ཚིག་མཛོད་ཆེན་མོ་དང་དག་ཡིག་གསར་བསྒྲིགས་ཆེན་མོ་དེ་ཚོ་ཆགས་བསྡད་ཡོད་ར། དག་ཡིག་གསར་བསྒྲིགས། ཨ་ནི་དེ་ཚོ་ནང་ལོགས་ལ་ཡང་ཚིག་ནི་ཆ་བཞག་པ་ཡིན་ན། དཔེར་ན་དག་ཡིག་གསར་བསྒྲིགས་ནང་ལ་ཡོད་རྒྱུ་དང་བོད་རྒྱ་ཚིག་མཛོད་ཆེན་མོ་ནང་ལོགས་ལ་ཡང་འབྲི་སྟངས་མ་འདྲ་བ་ཆགས་བསྡད་ཡོད། དཔེར་ན་ཕྲེང་བ་ལབ་ཡ་དེ་ལ་ཡང་འ་སྔོན་འཇུག་འགྲེང་ཡ་ཅིག་དང་ཡོད་རྒྱུ། དེ་ནང་བཞིན་འཕྲིན་ཡིག་ལབ་ཡ་དེ་ལ་འ་སྔོན་འཇུག་ཡོད་རྒྱུ་དང་ཡོད་རྒྱུ། དེ་འདྲས་ཀྱི་ཚིག་འབྲི་སྲོལ་མི་འདྲ་མ་འདྲ་ཡོད་རྒྱུ་མང་པོ་ཅིག་ཐོན་གྱི་ཡོད་རེད། ཨ་ནི་དེ་ཚོ་དཔེར་ན་གསར་བུ་བ་ཅིག་ད་སྦྱང་བ་ཡིན་ན། ད་དེ་ནང་ལ་ཁ་ཅིག་ཁ་ཤས་ཀྱིས་ཡིག་ནོར་རེད་ཟེར། ཁ་ཤས་ཀྱིས་ཡིག་ནོར་མ་རེད་ཟེར་གི་རེད། ཤེས་མཁན་དེ་གིས་ད་ཁོ་འབྲི་སྟངས་གཉིས་ཀ་ཡོད་པ་ཧ་གོ་གི་རེད། དེ་འདྲས་ཞིག་གི་དེ་ཚོ་ལ་ཡང་གསལ་ཁ་མི་འདུག་འདྲ་ཅིག་མཐོང་སོང་། ཨ་ནི་དེ་ཚོ་ཐོག་ལ་ཡང་ཨ་ནི་མ་འོངས་པ་དགོངས་འཆར་འདྲ་ག་རེ་ཡོད་ན་ཞུ་ཡ་ཅིག་དང་། དེ་ནས་སྨོན་ལམ་གྱི་ད་ལྟ་དེ་ཚིག་མཛོད་འདིའི་ནང་ལོགས་ལ་ཡང་ཨ་ནི་འདི་སྔོན་ལ་ཡང་ངས་བེད་སྤྱོད་བྱེད་དུས་སྐབས་སུ་ཡིག་ནོར་ཁ་ཤས་ཅིག་མཐོང་སོང་། ད་ཡིག་ཚོ་མཐོང་དུས་ཁོ་གཞི་བ་ལ་བཅོས་ཀྱི་ཡོད་མེད་ཧ་མ་གོ། རྗེས་སུ་དེ་ཞིབ་ཕྲ་ཅིག་བལྟ་ཡོང་དུས་གཞི་ནས་མཐོང་དེ་དེ་འདྲ་ཅིག་ཡོང་གི་འདུག་ ལྟ་བཟོ་ཡ་མི་འདུག་ཨ་ནི་དེ་ནང་ལོགས་ལ་ཡ་ད་རྒན་གྱི་ཉམས་མྱོང་ཐོག་ནས་དཀའ་ངལ་ཆེ་ཤོས་འདྲ་བོ་ཅིག་དང་ཨ་ནི་མ་འོངས་པ་ལ་ཡ་དཔེར་ན་ཕྱི་རྒྱལ་གྱི་སྐད་ཡིག་ནང་བཞིན་གྱི་ང་རང་ཚོ་འདྲ་བོ་ཅིག་གི་བརྡ་འཕྲིན་དུས་རབས་ནང་ལོགས་སློབ་སྦྱོང་བྱས་པ་ཡིན་ན། དཔེར་ན་ཕྱི་རྒྱལ་འདྲ་བོ་ཡིན་ན་ཁོ་ལག་པ་མེད་མཁན་ཡིན་ན་ཁོ་རང་ཁ་སྐད་སྒྲ་གདངས་ཉན་ཡ་ཨ་ནི་བཏང་ཡ་ཆ་ཚང་ཡོང་གི་ཡོད། དཔེར་ན་སི་རི་ལ་དེ་འདྲ་བྱས་ན། ཨ་ནི་ང་ཚོ་ལ་ཡ་དེ་འདྲས་ཅིག་མ་འོངས་པར་ཡོང་ཐུབ་ཡ་རེ་བ་ཡོད་རེད་ཡོད་མ་རེད། ལགས་སོ། ལགས་སོ། ཨ་ནི་ད་ལྟ་དྲི་བ་དང་པོ་འདི་རེད། ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་འདི་རྩ་བའི་རྩོམ་སྒྲིག་བྱེད་ཡ་དང་ནང་ལོགས་དེ་གི་ཆ་ཚང་ཅིག་ད་ང་ཚོའི་ལས་ཁུངས་ལྟེ་བ་རུ་ཞིག་འགན་འཁྱེར། ཨ་ནི་འདི་ནས་ད་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཡོངས་རྫོགས་མཉམ་འབྲེལ་བྱས་ནས་ང་ཚོ་རྩོམ་སྒྲིག་ཚོགས་ཆུང་ཁག་33མཉམ་འབྲེལ་བྱས་ནས་འདི་སྒང་ལ་ཕྱག་ལས་དེ་གནང་གི་ཡོད་རེད། ཨ་ནི་སྨོན་ལམ་ཚིག་མཛོད་ཆེན་མོ་གི་རྩོམ་སྒྲིག་པ་གི་མི་153ཅིག་ཡོད་རེད། འདི་ནས་ད་བོད་ནང་ལོགས་ལ་ཚོགས་པ་ཁག་ལྔ་རེ་ཞིག་ཡོད་རེད། འདི་རེད། འདི་ནས་སོང་ཙང་ད་འདི་རེད། ང་ཚོས་དེ་ཁོངས་ཆུད་ས་བོད་རྒྱ་ཚིག་མཛོད་དང་དག་ཡིག་གསར་སྒྲིག་དེ་བཅས་མ་རེད། ཅི་ཡང་མ་རེད་གོ། ད་གཙོ་བོ་དེ་ང་ཚོའི་རྩ་བའི་དང་པོ་གི་སྒྲོམ་གཞི་སྒྲིག་སྟངས་དེ་ང་ཚོས་ད་ཉེ་ཆར་ང་ཚོས་དེ་སྒང་ལ་དེབ་ཅིག་བཏོན་རེད། བོད་ཀྱི་ཚིག་མཛོད་རིག་པ་ཟེར་ཡ་དེ། Tibetan Lexicography ཟེར་ཡ་དེ། འདི་ད་བོད་ཀྱི་ཚིག་མཛོད་རིག་པའི་གཞུང་ལུགས་ཅིག་གསར་པ་ཅིག་བཏོན་ཡ་རེད། ད་དག་ཡིག་གསར་སྒྲིག་འདྲ་བོ་ཆ་བཞག་པ་ཡིན་ན་ཁོ་ཅིག་ད་ལྟ་གི part of speech དང་འདི་བཅས་ཀྱི་འགྲོ་སྟངས་དེ་གང་ལ་གང་འཚམ་ཅིག་སྔ་མ་ནས་གཏན་འབེབས་བཟོས་ཡོད་རེད། འདི་མ་གཏོགས་ཁོ་ཅིག་ཚིག་མཛོད་ཁོ་རང་ཨ་ལས་འདི་གི་སྒྲོམ་གཞི་སྒྲིག་སྟངས་ཅིག་རེད་པ། ཁོ་འདི་སྒང་ལ་ཚིག་མཛོད་གཞན་པ་དེ་ཚོ་ཁོ་དམིགས་བསལ་གྱི་ཅིག་ཡོད་མ་རེད། གཅིག་འདི་རེད། ཨ་ནི་གཉིས་པ་འདི་ད་རྣམ་པ་ཚོས་ཤེས་པ་འདི་གཅིག་རེད། ད་གཙོ་བོ་འདི་སྒང་ནས་ང་ཚོས་ཐག་གཅོད་བཟོས་དུས་ཁོ་རང་འགྲོ་སྟངས་ཆ་ཚང་ཅིག་འགྲོ་སྟངས་གསར་པ་ཅིག་སྒྲིག་པ་རེད། ད་ཁོ་འདི་ད་ངས་འདི་ཞོར་ཞོར་ལ་ཁོ་ཚིག་མཛོད་ཁོ་རང་ངོ་སྤྲོད་བྱས་བཞག་ན་སྟབས་བདེ་བ་ཡོང་ཡོད་ས་རེད། རྩ་བའི་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་གི་གྲུབ་སྟངས་དེ་འདི་འདྲས་ཅིག་རེད། ཐ་སྙད་གཅིག་དང་མ་ཚིག་གཅིག་རེད་བ། ཁོ་head word གཅིག་བྱས། ཨ་ནི་དེ་ལ་འགྲེལ་བཤད། ཨ་ནི་དེ་ལ་དཔེ་བརྗོད་དགོས་ན་དཔེ་བརྗོད། ཨ་ནི་དེ་ནས་དཔེ་རིས། ཨ་ནི་ལུང་འདྲེན། ད་གི་ཁུངས་དེ་ཅིག་ཆ་ཚང་ལུང་འདྲེན་ཡོད་རེད་ཞེས། ཡིན་ནའང་ད་ལྟ་ང་ཚོ་ཕྱི་ལོགས་དེ་བཏོན་ཡོད་མ་རེད། ང་ཚོ་སྨོན་ལམ་ཚིག་མཛོད་ཆེན་མོ་ཐོན་གསུམ་པའི་ནང་ལོགས་ལ་དེ་ནང་གི་90%ཐམ་པ་ཁུངས་ལུང་ཡོད་རེད། དཔེ་ཆ་ག་བ་ནས་བཏོན་ཡིན་མིན། སུའི་པར་སྐྲུན་ཁང་སུ་ཡིན། དཔེ་ཆ་ག་བ་ཡོད་མིན། དེ་བཅས་ཡོངས་སུ་རྫོགས་པ་ད་ང་ཚོ་ད་ལྟ་རྩོམ་སྒྲིག་ཁང་ཆ་ཚང་གི་ཤོག་ངོས་དང་བཅས་པ་ཡོད་རེད། ད་གོ་གཞུག་གུ་footnote གི་རྣམ་པ་རུ་བྱས་ནས་ཆ་ཚང་ཅིག་སླེབས་ཡོད་མ་རེད་གོ། ད་ལྟ་ང་ཚོ་མ་བཏོན་ཡ་དེ་ང་ཚོའི་རྩོམ་སྒྲིག་གནང་མཁན་དེ་གྱིས་ད་གོ་བོད་ཀྱི་ལུང་འདྲེན་དེ་ཚོ་ཕར་ག་རེ་ཟེར་དགོས་རེད། དེ་འགྲོ་སྟངས་དེ་གཅིག་གྱུར་འདྲ་མེད་པ་བྱས་ནས་ཁོ་དེ་ཚོ་གཅིག་རྙོག་པོ་རེ་ཞིག་ཆགས་ཤག་གཅིག་ཏུ་ད་ང་ཚོའི་རྡ་རམ་ས་མི་གཉིས་ཀྱིས་དེ་ཅིག་འགྲོ་སྟངས་གཅིག་གྱུར་ཅིག་སྒང་ནས་སང་ཉིན་མི་ལྟ་བ་ཡིན་ན་ལྟ་བདེ་བོ་རེ་ཞིག་བཟོས་ནས་ད་ང་ཚོ་ཕྱི་ལོགས་དེ་བཏོན་ཡོད་མ་རེད་ཞུ་ཡ་དེ་དེ་ཁུངས་ལུང་ཡོད་རེད། ལྷག་པར་དུ་ཆོས་ལུགས་དང་ལྟ་གྲུབ་དང་འདི་བཅས་ཀྱི་དེ་1950ཐམ་པའི་སྔོན་ལ་བཏོན་བཞག་པའི་དཔེ་ཆ་དེ་བཅས་མ་གཏོགས་ང་ཚོས་ཀྱི་དེ་ཕྱིས་བཏོན་བཞག་པ་དེ་ཁས་ལེན་གྱི་ཡོད་མ་རེད། ཁོ་གཅིག་དེ་རེད། ཆ་ཚང་ཁུངས་ལུང་ཡོད་རེད། གཅིག་ཤོས་རེད། དེ་ནས་ད་རྣམ་པ་ཚོ་དེ་ཡི་གེ་སྒང་བྲིས་བསྡད་པ་ད་ག་ན། དེ་ནས་ང་ཚོ་ད་དེ་མཆན་འདི་སྒང་ལ་ཆ་ཚང་ཞིག་ཞུ་བ་ལེན་ཡོང་བ་རེད། ད་ཁོ་མི་གི་འོག་ལ་footnote ཅེས་ཡོད་རེད་པ། ཁོ་འདི་སྒང་ལ་གཅིག་ལེན་ཡོང་བ་རེད། ཨ་ནི་བརྡ་ཆད་ཀྱི་དབྱེ་བ། ཨ་ནི་ཐ་སྙད་དེ་གའི་གཞུང་ལུགས་བྱེ་བྲག་པ་ཚོའི་དམིགས་བསལ་གྱི་ཁྱད་ཆོས་ཀྱི་ཐ་སྙད་གང་ཡིན་མིན་དེ་གའི་འདི་སྒང་ལེན་ཡོང་གི་རེད། དཔེར་ན་རྟགས་ཡང་དག་ཟེར་ཡ་དེ་འོ་ད་ཚད་མ་རིག་པའི་ཐ་སྙད་རེད་ཟེར་ཡ་འདྲ་བོ་རེད་པ། ཁོ་གསུམ་བཅུའི་དུས་དྲན་ཟེར་ལབ་པ་ཡིན་ན་ལོ་རྒྱུས་ཀྱི་ཐ་སྙད་རེད་ཟེར་ཡ་འདྲ་བོ། འོ་ད་འདི་འདྲའི་གི་བརྡ་ཆད་ཀྱི་དབྱེ་བ། ཨ་ནི་དེ་ནས་ཐ་སྙད་ཀྱི་འབྱུང་ཁུངས། དེ་ནས་མིང་གི་རྣམ་གྲངས། བསྡུས་ཚིག་ད་དེ་མིང་གི་རྣམ་གྲངས་རྣམ་པ་ཚོ་ད་ངོ་སྤྲོད་ཞུ་ག་མི་འདུག་བསྡུས་ཚིག་ལ་དེ་དཔེར་ན་སྡུག་བསྔལ་བདེན་པ་ཟེར་ཡ་གི་བསྡུས་ཚིག་དེ་སྡུག་བདེན་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད་པ། ཁོ་མོ་དེ་རེད། ཨ་ནི་དེ་ནས་བརྡ་སྤྲོད་དེ་ད་གིན་ཞུ་བསྡད་ཡ་དེར་བྱས། ཨ་ནི་ལྡོག་ཚིག་ལ་དེ་བཟང་པོ་ལ་ཡ་གི་ལྡོག་ཕྱོགས་ཀྱི་ཚིག་ངན་པ་ཟེར་ཡ་དེ། ད་འདི་ཅིག་བོད་ཡིག་གསར་པ་སྦྱང་དགོས་ཡིན་དེ་ཚོ་ལ་ཧ་ཅང་སྟབས་བདེ་བ་རེད། ཁོ་ཕྱོགས་གཅིག་སྦྱངས་པ་ཡིན་ན་ཕྱོགས་གཅིག་སྦྱང་དགོས་ཀྱི་ཡོད་མ། ད་ག་རང་ཤེས་འགྲོ་གི་རེད། ཁོ་དེ་འདྲ་གི་རིགས། ཨ་ནི་འདྲ་ཚིག་ཟེར་དེ་སྒྲ་འདྲ་བོ་ཡོད་པ་དོན་མ་འདྲ་བ། ཨ་ཉེ་ཚིག་ལ་དེ་དོན་དག་ཐག་ཉེ་བོ་ཡོད་རྒྱུ། ད་བཟང་པོ་དང་ཕུལ་བྱུང་ཟེར་ལབ་པ་ཡིན་ན། རྩ་བའི་གི་ཕྱོགས་འགྲོ་གཅིག་པ་ཡིན་པ་ལ་ཡང་ཁོ་དེ་གཉིས་བར་ལ་ཁྱད་པར་ཡོད་བསྡད་པ། ད་འདི་ཚོ་ལ་ཁོ་དབྱེ་བ་ག་རེ་ཡ་དང་། ཨ་ནི་འདི་ནས་གལ་ཆེ་ཤོས་དེ་འདི། ད་ང་ཚོའི་ཚིག་མཛོད་དེ་གཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ལ་ཅིག་འདི་བརྩི་གི་ཡོད་ཁོ། ད་འདི་ད་ཉེ་ཆར་རང་Google དང་Apple དང་ཁོ་ཚོ་ཀམ་པ་ནི་13གི་མཉམ་འབྲེལ་བྱས་ནས་རྒྱལ་སྤྱིའི་སྐད་ཡིག་གི་ད་part of speech གསར་པ་ཅིག་བཟོས་ཡོད་རེད། འདི་ད་ལྟ་ང་ཚོའི་འདི་སྒྲིག་བཞག་པ་དང་དེ་ཡིན། ད་ཁ་སང་ང་ཚོས་ཏག་ཏག་བསྡད་དགོས་ཀྱི་ཡོད་རེད། ད་དེ་མ་བསྡད་པ་ཡིན་ན་ང་ཚོའི་འཛམ་བུ་གླིང་འགྲོ་སྟངས་ལ་ཕར་ཁ་ཕྱོགས་པར་མ་བྱེད། ང་རང་ཚོ་གཅིག་ཡིན་མདོག་མདོག་བྱས་ནས་གཅིག་བཟོས་ནས་ཕན་ཐོགས་ཀྱི་ཡོད་མ་རེད་གོ། རེད་བ། འཛམ་བུ་གླིང་ང་ཚོ་ཚུར་ཁ་ཕྱོགས་ཀྱི་མ་རེད་བ་གོ། དེ་འདྲ་སོང་ཙང་ད་ཁ་སང་ང་ཚོས་དེ་ཡང་བསྐྱར་འགོ་ནས་བསྐྱར་ཞིབ་བྱེད་དུས་ཁོ་ཏག་ཏག་འདྲ་ཞིག་འགྲོ་ཐུབ་ཀྱི་འདུག་ད་དེ་མ་འོངས་པ་ལ་ཡིག་སྒྱུར་བྱེད་དགོས་ཀྱི་ཡོད་ན་འགྲོ་ས་ལམ་ཁ་དེ་འདི་རེད་གོ། རེད་གོ། དེ་མ་བསྒྱུར་བ་བྱས་དཔེར་ན་དབྱིན་ཇི་གི་ཆ་ཚིག་ཅིག་བོད་ཡིག་ལ་འགྲེལ་བཤད་ལ་ཆགས་དུས་ཀྱང་ཧ་ཅང་མང་པོ་རེད། འདི་འདྲ་སོང་ཙང་ཚིག་གི་ཉམས་དང་འགྱུར་ཟེར་ཡ་དེ་ཆ་ཚིག་དང་རྒྱན་ཚིག་སྒང་ནས་ཡོང་དགོས་རེད་མ་གཏོགས། མིང་ཁོ་རང་ད་ཁོ་ག་རེ་ཏག་ཏག་རེད་ཅིག་རེད་བ་ཁོ། ཨ་ནི་ཚིག་གི་ཉམས་དང་དེ་གཅིག་རྣམ་འགྱུར་དེ་ཅིག་ཡག་པོ་ཞིག་ཆགས་དགོས་ཀྱི་ན་གཙོ་བོ་དེ་ཆ་ཚིག་ག་རེ་ཟེར་ཆ་ཚིག་དང་ཨ་ནི་རྒྱན་ཚིག་སྒང་ནས་ཆགས་དགོས་ཀྱི་འདུག་ད་དེ་རྗེས་ཡག་པོ་ཞིག་འགྱུར་དགོས་ཡ་དོན་དག་གཅིག་དེ་རེད། ཨ་ནི་འདི་ནས་གཅིག་དེ་རེད། ཨ་ནི་གཉིས་པ་དེ་འགྲེལ་བཤད་རྒྱབ་སྟངས་དེ་ང་ཚོས་དེ་ད་ལྟ་རྒྱབ་ཡ་དེ་ད་ང་ཚོ་བོད་རྒྱ་ཚིག་མཛོད་ཡིན་ན་འདྲ་དག་ཡིག་གསར་བསྒྲིགས་ཡིན་ན་འདི་དེ་རྗེས་ཀྱི་འགྲེལ་བཤད་དེ་གང་འདྲ་རྒྱབ་དགོས་རེད་ཟེར་ན། རྩ་བའི་གི་བོད་རྒྱ་ཚིག་མཛོད་དེ་རྒྱ་མིས་བྱས་ཡོད་རེད། 1955ཐམ་པ་ཡན་གྱི་ནས་ཁོ་རང་འགོ་བཙུགས་ནས་ཚིག་མཛོད་ཅིག་བསྒྲིགས་པ་རེད། ད་ལྟ་བོད་རྒྱ་ཚིག་མཛོད། དེ་དམིགས་ཡུལ་དེ་རྒྱ་མི་ལ་བོད་ཡིག་སྦྱང་ཡག་དོན་དག་ལ་མ་གཏོགས་བོད་པ་ལ་དེ་བོད་ཡིག་སྦྱང་དོན་དག་གང་ཡང་མ་རེད། བོད་རྒྱ་ཚིག་མཛོད་སྤྱིར་བཏང་དང་པོ་ཁོ་རང་རེད་བ། མ་ཚིག་དེ་བོད་ཡིག་ཅིག་འགྲེལ་བཤད་དེ་རྒྱ་ཡིག་ཅིག་ཨ་ནི་གཞུག་གུ་དེ་སྒང་ལ་སྣོན་པ་བརྒྱབ་ནས་ད་གཞུག་གུ་དེ་དུས་འགྱུར་ཡོང་ནས་ཕྱིས་སུ་ད་རིག་གནས་གསར་བརྗེ་གི་རྗེས་བར་དུ་ཁོ་རང་དེ་སྦས། ཨ་ནི་དེ་ནས་རིག་གནས་གསར་བརྗེ་ཕར་རྫོགས། དེ་ནས་གཞི་ནས་ཅིག་ཡང་ཡར་སྒོ་ཕྱེ་ནས་ཡང་ཁོ་རང་འགན་འཁྱེར་ནས་ཨ་ནི་དེ་ནས་ཁོ་ཚོ་ཁྲིན་ཏུའུ་ལ་དེ་རྩོམ་སྒྲིག་ཚོགས་ཆུང་བཙུགས། དེའི་ནང་ལ་ད་ང་ཚོ་བོད་ཀྱི་མཁས་དབང་མང་པོ་ཅིག་གི་མིང་ཡོད་རེད། ད་གཙོ་བོ་དེ་ད་ལྟ་ཡོད་བསྡད་པ་ཅིག་སྲས་མཁར་སྤྲུལ་སྐུ་ད་ལྟ་ཐུབ་བསྟན་ཉི་མ་ཁོང་རེད། ཁོང་ང་ཚོ་མང་པོ་མཇལ་མྱོང་ཡོད། འདི་རྗེས་བྱེད་དུས་ད་གཙོ་བོ་རེད་དེ་མི་གཅིག་གིས་སོ་སོའི་གི་ལྟ་བ་དང་གྲུབ་མཐའ་གཞི་ལ་བཞག་པའི་སྒང་ནས་འགྲེལ་བཤད་རྒྱབ་བཞག་པ་གཅིག་རེད། ད་ཁོ་རྡོག་རྡོག་རེ་བཤད་པ་ཡིན་ན། དེ་དག་ཡིག་གསར་བསྒྲིགས་ཁོ་རང་ད་ག་རང་མི་གཅིག་གིས་བསྒྲིགས་རྒྱུ་རེད། ད་ང་ཚོའི་སྨོན་ལམ་ཚིག་མཛོད་དེ་དེ་མ་འདྲ་བ་ཅིག་ག་རེ་བྱེད་དགོས་ཟེར་ན། ད་ང་ཚོའི་ཆོས་བརྒྱུད་གྲུབ་མཐའ་ཡོངས་སུ་རྫོགས་པའི་སོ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 འི་དེ་སོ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 ས་བསྒྲིགས་ཡོད་རེད། ད་རྡོག་རྡོག་དེ་དེ་རེད། གཅིག་རེད། རྩ་བའི་ང་ཚོས་ཅིག་འགྲོ་སྟངས་དང་སྒྲོམ་གཞི་ཅིག་གཏན་འབེབས་བཟོས་ཡོད་རེད། དེ་སོང་ཙང་རྙིང་མ་གི་ཐ་སྙད་དེ་རྙིང་མ་གི་འགྲེལ་བཤད་རྒྱབ་དགོས་ཡོད་རེད། དེ་ལས་ལྷག་ཙམ་ཡོད་ཡོད་མ་རེད་ལ། དེ་ཡག་ཤོས་རེད། དགེ་ལུགས་དེ་ད་ག་ནང་བཞིན་དགེ་ལུགས་བྱས། དགེ་ལུགས་ནང་ལོགས་ནས་ཡང་དཔེར་ན་པཎ་ཆེན་གྱི་ཡིག་ཆ་དེ་བློ་གསལ་གླིང་དང་ཤར་རྩེ་གིས་རྒྱབ་དགོས་རེད། མཁས་གྲུབ་བསྟན་དར་བ་སེ་ར་སྨད་ཀྱིས་རྒྱབ་དགོས་རེད། ཨོ་ད་འདི་འདྲའི་སོ་སོ་སོ་ད་སོ་སོའི་འགྲེལ་བཤད་དེ་དེ་ནང་སླེབས་མ་ཐུབ་པ་ཡིན་ན་ང་ཚོས་བཤད་ཡག་གི་ཐབས་ཤེས་དེ་ཕལ་ཆེར་ཡོད་མ་རེད། དང་ཚ་དྲང་མོ་བཤད་ན་རེད་བ། ང་ཚོའི་གཞུང་ལུགས་ཡོངས་སུ་རྫོགས་པ་ལྟ་གྲུབ་མ་འདྲ་བ་ཡོངས་སུ་རྫོགས་པའི་འགྲེལ་བཤད་ཅིག་རྒྱབ་དགོས་ཟེར་ན་དེ་ཡོང་ཐབས་མེད་པ་ཅིག་རེད། ཡིན་ནའི་ད་ང་ཚོས་མཉམ་འབྲེལ་བྱེད་ཀྱི་ཡོད་པ་སོང་ཙང་ད་ང་རང་ཚོའི་རྣམ་པ་ཚོ་འདུག་སེ་གཟིགས་དང་དེ་ནང་ལ་ཡིག་ནོར་ཤོར་རྒྱུ་དཔེ་མང་པོ་ཡོད་རེད། དེ་བདེན་པ་རེད། ཡིན་ནའི་ཡིག་ནོར་ཚོ་གལ་ཆེ་གི་མ་རེད། དེ་ང་ཚོས་ལམ་སང་བཟོ་འགྲོ་གི་ད་རིམ་པས་རིམ་པས་རིམ་པས་བཟོས། ད་ལྟ་ང་ཚོའི་གི་ལས་འཆར་དེ་ཚིག་མཛོད་དེ་གི་བརྒྱ་ཆ་30 40ཅིག་ཚར་བའི་སྐད་ཆ་རེད་མ་གཏོགས་ཆ་ཚང་ཚར་བའི་སྐད་ཆ་མ་རེད་ཁོ། ཡིན་ནའི་ང་ཚོས་ད་རིམ་པས་རིམ་པས་དེ་རྗེས་ཡར་རྒྱས་བཏང་ཡར་རྒྱས་བཏང་ཡར་རྒྱས་བཏང་འགྲོ་དགོས། ད་ང་ཚོའི་སྤྱི་བཏང་གི་བོད་པའི་སྤྱི་ཚོགས་ཀྱི་བསམ་བློ་བཏང་སྟངས་དེ་དང་ནུབ་ཕྱོགས་ཀྱི་མིའི་བསམ་བློ་གཏོང་སྟངས་དེ་གཉིས་རྦད་དེ་ཁ་ཁ་འདྲ་བོ་ཅིག་འདུག་ད་ང་ཚོ་བོད་པའི་རེད། ད་ཧི་མ་ལ་རིགས་ཚང་མ་གཅིག་པ་ཞིག་དང་པོ་འགོ་བཙུགས་ནས་གཅིག་བཟོས་པ་དེ་ཞེ་པོ་སྤུས་དག་པོ་ཞིག་དགོས་ཀྱི་ཡོད་པ་ཅིག་རེད་བ་ཁོ། དེ་ལྗིད་ཁོག་དེ་ནས་གཡུག་བཞག་ན་འགྲིག་པའི་བཟོ་འདྲ་ཞིག་ད་དེ་ནས་དཔེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་བཟོ་འདྲ་ཞིག་བརྩི་གི་འདུག་བ་ཁོ། ནུབ་ཕྱོགས་ལ་དེ་འདྲས་མ་རེད་ཁོ། ཁོ་ཚོས་གཅིག་བཟོ་ཡ་དེ་ཟླ་ཉིན་ང་ཚོ་ཕ་གིའི་ཨ་པོར་ལ་འགྲོ་དུས་ང་ཚོས་ཅིག་ཞེ་པོ་ཅིག་བཟོ་གི་ཡོད། ད་ཅིག་ཞེ་པོ་ཅིག་ཡིན་མདོག་མདོག་ལབ་ཡིན། ལབ་དུས་ཁོ་ཚོས་ག་རེ་ཟེར་གི་འདུག་འདི་ང་ཚོ་ཇུས་གཏོགས་མེད་ས་ཡག་པོ་ཡོད་མ་ཡིན་ཟེར་དུས། ང་ཚོ་ལ་གལ་ཆེན་པོ་ག་རེ་ཟེར་ན་ཁྱོད་རང་ཚོ་མུ་མཐུད་ནས་ག་ཚོད་འགྲོ་ཐུབ་ཀྱི་རེད་ཟེར། ད་རྡོག་རྡོག་རོགས་དེ་རེད། ཨབ་ཌེ་ཊི་ག་ཚོད་བཏང་ཐུབ་ཀྱི་རེད་ཟེར། ད་ཁོ་ཚོས་དེའི་ཚུར་དྲི་བ་དྲི་གི་འདུག་ང་ཚོ་དེ་འདྲས་མ་རེད་བ། གཅིག་བཟོས་ནས་ཆ་ཚང་འགྲིག་ངེས་ཅིག་དང་དེ་ནས་ཁྱོན་ནས་བཟོ་བཅོས་རྒྱག་མ་དགོས་ངེས་བཟོ་འདྲ་ཅིག་ད་ང་ཚོའི་ལྟ་བ་འཁྱེར་སྟངས་འདི་རེད་བ། དེ་ཟེར་དུས་དེ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཟེར། ད་ང་ཚོའི་དེ་རེད། རྣམ་པ་ཚོ་འདུག་སེ་དང་སྨོན་ལམ་ཚིག་མཛོད་དང་པོ་ལས་གཉིས་པ་ཡག་གི་རེད། གཉིས་པ་ལས་གསུམ་པ་ཡག་གི་རེད། གསུམ་པ་ལས་བཞི་པ་ཡག་གི་རེད། ད་ང་ཚོའི་གཅིག་རེད། འདི་ནས་ང་ཚོའི་མི་ཁ་ཤས་ཀྱི་མི་ཚེ་ཁོ་རང་དེ་སྒང་ལ་སྐྱེལ་ནས་འགྲོ་ཡ་དེ་འདྲས་ཅིག་རེད། དཔེར་ན་ཨོག་སི་ཕོར་གྱི་ཌིག་ཤི་ན་རི་ད་ལྟ་སྐད་གྲགས་ཆེ་ཡ་ཡོད་བསྡད་པ་དེ་རྩ་བའི་དེབ་30་གྲངས་ཅིག་ཡོད་རེད། འདི་རྗེས་དེ། 1800ག་ཚོད་རེད་གཅིག་གི་ལོ་ལ་ཨོག་སི་ཕོར་ནང་མི་གཅིག་གིས་ཚིག་མཛོད་ཅིག་བསྒྲིགས། དེ་ནས་གཙུག་ལག་སློབ་གྲྭ་འདི་ནང་ལ་ཚིག་མཛོད་རྩོམ་སྒྲིག་སྡེ་ཚན་བཙུགས་ནས་ད་ལྟ་འགྲོ་བསྡད་ཡོད་རེད། ད་ལོ་130་གྲངས་ཕྱིན་པ་རེད་གོ། འདི་འདྲའི་མུ་མཐུད་ནས་འགྲོ་ནས་ཡར་རྒྱས་བཏང་ཅིག་འགྲོ་གི་ཡོད་རེད་གོ། དེ་ནས་ཅིག་སྤུས་དག་རེད་དག་རེད། ད་དཔེ་གཞན་པ་སྐད་ཡོད་མ་རེད། ད་ང་ཚོ་དེ་ཨའི་ཕོན་འདྲ་ཟེར་བ། ཨའི་ཕོན་ཐོན་དང་པོ་ག་འདྲས་འདུག་གཉིས་པ་ག་འདྲས་འདུག་གསུམ་པ་ག་འདྲས་འདུག་ད་10པ་སླེབས་རེད་གོ། དེ་འདྲས་སོང་ཙང་ལོ་རེ་ལོ་རེ་ནས་ཁོ་ཚོ་ཡར་རྒྱས་བཏང་ཡར་རྒྱས་བཏང་ཡར་རྒྱས་བཏང་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་ང་ཚོས་དེ་ག་རེ་ཟེར་རིམ་པས་ཡར་རྒྱས་བཏང་ཡར་རྒྱས་བཏང་འདུག་སེ་འགྲོ་ཡ་དེ་འདྲས་ཅིག་རེད། དེ་འདྲས་སོང་ཙང་དེའི་ནང་ལོགས་ལ་ནོར་བ་དང་མ་འགྲིག་པ་དེ་འདྲས་ཡོད་ན་རྣམ་པ་ཚོས་ངེས་པར་དུ་ད་ང་ཚོ་དེ་བློ་གསལ་གླིང་གྲྭ་ཚང་ལ་ཚིག་མཛོད་རྩོམ་སྒྲིག་ཚོགས་ཆུང་ཅིག་ཡོད་རེད། ཁོང་རྣམ་པ་ལ་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་། དེ་ནས་ཡང་ཐ་སྙད་ཁ་ཆེ་དགོས་ཡ་དེ་འདྲས་དེ་ནང་ཚང་གི་མི་འདུག་ན། ཡང་ཁོང་རྣམ་པ་ལ་ལབ་རོགས་གནང་། ཁོང་རྣམ་པ་ཚོས་སྒྲིག་ཡ་དེ་ཁོང་ཚོས་སྒྲིག་ཡོང་རེད། ཁོ་ཚོས་ཡི་གེ་ནོར་དེ་ནས་ཁོ་ཚོས་ང་ཚོའི་བར་ལ་ད་ག་དུས་ཡིན་ན་དེ་ཚོགས་པ་མཐུད་བསྡད་ཡོད་རེད་གོ། འདི་ནོར་བཞག་ཡི་གེ་པར་བརྒྱབ་བཏང་ཟེར་ན་ང་ཚོས་ལམ་སང་ཡི་གེ་བཅོས་བཞག་གི་རེད། ཟླ་བ་ལྔ་དྲུག་དེ་འདྲས་ཅིག་ནང་ལ་ང་ཚོས་ཨབ་ཌེ་ཊི་བཏང་འགྲོ་གི་རེད། ཨབ་ཌེ་ཊི་བཏང་ན་ད་ལྟ་སྨོན་ལམ་ཚིག་མཛོད་ཆེན་མོ་བེད་སྤྱོད་བཏང་མཁན་དེ་རྣམ་པ་ཚོ་དེ་ཞོར་ལ་ངོ་སྤྲོད་ཞུས་པ་ཡིན་ན། འདི་ཨེ་པལ་གྱི་ད་ལྟ་ཨེབ་སི་ཊོར་གྱི་འདི་རེད། འདིའི་ནང་ལོགས་ཀྱི་རྣམ་པ་ཚོའི་གྲངས་ཐོ་བལྟས་པ་ན་སྤྱིར་བཏང་བྱས་ན་ཁྱབ་ཆེན་པོ་རེད་དེ། ད་ལྟ་སྨོན་ལམ་གྷི་རན་ཌི་ཌིག་ཤི་ན་རི་དེ་བེད་སྤྱོད་བཏང་མཁན་རྒྱ་ནག་ནང་ལོགས་ལ་ས་ཡ་3,920,000ཅིག་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། རྩ་བའི་བེད་སྤྱོད་བཏང་མཁན་དེ་ས་ཡ་4ལྷག་ཙམ་བེད་སྤྱོད་བཏང་གི་ཡོད་རེད་གོ། འདི་འདྲ་ཞིག་རེད། ད་ང་ཚོ་བོད་ནང་ལོགས་ལ་བོད་མི་ས་ཡ་6ཡང་ན་7ལ་དེ་ལྷག་ད་ཡོད་མ་རེད་པ། ད་ཁོ་དེ་འདྲས་ཅིག་ཡོད་རེད། དེ་བྱེད་དུས་ཧ་ལམ་བརྒྱ་ཆ་50ལྷག་ཙམ་གྱིས་བོད་ནང་ལོགས་ལ་ད་ག་རང་བེད་སྤྱོད་བཏང་ཐུབ་ཀྱི་ཡོད་རེད། རྒྱ་གར་ནང་ལོགས་ལ་420,000ལྷག་ཙམ་འདུག་གོ། རོ། 421K དེ་ཡོད་རེད་གོ། འདི་འདྲའི་སོང་ཙང་འདི་བེད་སྤྱོད་བཏང་མཁན་ཚང་མ་བསྡོམས་པ་ཡིན་ན་ས་ཡ་4་ལྷག་ད་ལྟ་བེད་སྤྱོད་བཏང་མཁན་འདི་འདྲ་ཅིག་ཡོད་རེད། འདི་ད་དུང་ཅིག་མང་རུ་མང་རུ་འགྲོ་ཡ་དང་འདི་འདྲའི་སྒང་ལ་ད་ང་ཚོས་ཅིག་འབད་བརྩོན་ཞུ་གི་ཡོད་རེད་ལ། འདི་ནས་ད་ལྟ་འདི་འདྲ་བོ་བྱས་ན་འདི་ཨའི་ཕོན་འདི་བརྒྱ་ཆ་90་ཐམ་པ་དང་འདི་ཨའི་པེཌ་འདི་བརྒྱ་ཆ་10་རེད་འདུག་བ་ཁོ། ཨའི་པོཌ་བརྒྱ་ཆ་1་ད་ལྟ་འདི་ཀུ་ཤུ་འདི་རེད། འདི་མིན་པའི་ང་ཚོ་ད་ལྟ་ཝིན་ཌོ་སི་རེད། མེག་ཀིན་ཊོ་ཤི་རེད། འདི་ནས་ཨན་ཌྲོ་ཡིཌ་གི་མ་ལག་ད་ང་ཚོ་སམ་སུང་དང་ཨོ་པོ་ཟེར་དེ་འདི་ཅིག་ཆ་ཚང་ནང་ཚུད་ཡོད་རེད། ཡིན་ནའི་ད་ལྟ་གི་སམ་སུང་ནང་ལོགས་དེ་ཁ་ཤས་ཁ་ཤས་ལ་དཀའ་ངལ་དེ་འཕྲད་བསྡད་པ་དེ་ད་ང་ཚོས་གང་མགྱོགས་མགྱོགས་དེ་དཀའ་ངལ་དེ་ཅིག་སེལ་ཐུབ་འགྲོ་གི་རེད་ཁོ། དེ་འདྲས་ཅིག་རེད། དེ་འདྲས་སོང་ཙང་རྣམ་པ་ཚོས་འདི་ནང་ལ་གཅིག་ནོར་བ་དང་མ་འགྲིག་པ་ཡོད་ན་གཅིག་དེ་ང་ཚོའི་སྐྱོན་རེད། གཉིས་དེ་ང་རང་ཚོ་ཚང་མའི་སྐྱོན་རེད། འདི་གང་ཡིན་ཟེར་ན་འདི་ནང་ལ་བློ་གསལ་གླིང་ཡོད་རེད། ཕྱག་ལས་འདི་ནང་མཉམ་འབྲེལ་འདི་ནང་ལ་རེད་བ། རི་བོ་དགེ་ལུགས་པ་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་བོད་མི་ཡོད་རེད། ངས་འདི་ཞུ་གི་ཡོད་ནི་ད་བཙན་བྱོལ་བོད་མིའི་ཆོས་ལུགས་ཁག་དང་འབྲེལ་བའི་སྒང་ནས་གཅིག་མཉམ་ལས་རིག་གཞུང་སྒང་ནས་བྱས་པ་དེ་ཕལ་ཆེར་འདི་དང་པོ་རོ་ཅིག་ཆགས་ཀྱི་ཡོད་རེད་ཁོ། དེ་འདྲ་སོང་ཙང་ང་རང་ཚོ་ཚང་མ་ལ་འདི་ནང་སྐད་ལ་ཅིག་ཡོད་རེད། ད་རྡོག་རྡོག་བཤད་པ་ཡིན་ན། དེ་འདྲ་སོང་ཙང་ང་ཚོས་ད་མཉམ་འབྲེལ་ཟེར་ཡ་དེ་ཧ་ཅང་གལ་ཆེན་པོ་དང་ནུས་པ་ཆེན་པོ་ཡོད་རེད་ཁོ། མ་གཏོགས་གཞན་ང་རང་ཚོས་ཅིག་གྲྭ་ཚང་ཡིན་ན་རེད། དགོན་པ་ཡིན་ན་རེད། ཅིག་སོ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 འི་ས་ནས་ཚོགས་པ་རེ་རེ་དཀའ་ལས་ད་རྒྱག་གི་ཡོད་རེད། ཚང་མས་ཡིན་ན་ཡང་ཁོ་སྤྱི་ཚོགས་ཁྱོན་ཡོངས་ལ་འགྱུར་བ་མ་ཐོན་ཡ་དེ་མཉམ་འབྲེལ་གྱི་ནུས་ཤུགས་མ་འདང་བ་དེ་ཏན་ཏན་རེད་ཤག་ཁོ། དེ་འདྲ་སོང་ཙང་མཉམ་འབྲེལ་ཟེར་ཡ་དེ་ག་འདྲ་རེད། མ་རྩ་ཡིན་པས་ན་ཁྱོད་སྒོར་མོ་འབུམ་10་སྤྲད་ན་ངས་10་སྤྲད་དགོས་ཀྱི། ཁྱོད་སུམ་རྟགས་ཤེས་ཡོད་ན་ང་ཚོས་སུམ་རྟགས་ཤེས་ངེས་ཅིག་གཅིག་པ་གཅིག་པ་མང་པོ་ཅིག་ཡར་འཛོམས་ན་འདིའི་མཉམ་འབྲེལ་ཡག་ག་སྐད་ཆགས་ཀྱི་ཡོད་མ་རེད་ཁོ། མང་རུ་བཏང་བ་ཙམ་ཅིག་རེད་བ་ཁོ། ད་མཉམ་འབྲེལ་ཡག་ཤོས་དེ་མ་ཚང་བ་དེ་ཅིག་ཚང་པོ་བཟོས་རྡོག་རྡོག་ཅིག་བཟོས་ན་ད་ང་ཚོས་ག་རེ་བྱེད་ཐུབ་ཀྱི་ཡོད་རེད། ཅིག་གློག་ཆས་དང་འདི་ཚོའི་སྒང་ལ་ཅིག་བྱེད་ཐུབ་ཀྱི་ཡོད་རེད། རྣམ་པ་ཚོས་ག་རེ་ཐུབ་ཀྱི་རེད། རེད་བ། ཅིག་ཆོས་ལུགས་དང་ལྟ་གྲུབ་དང་ལྷག་པར་དུ་ད་བློ་གསལ་གླིང་གྲྭ་ཚང་དང་འབྲེལ་བའི་སྒང་ནས་ད་ཆོས་འབྱུང་ལོ་རྒྱུས་ཡིན་པ་ཡིན་ན་རེད། ཐ་སྙད་ཀྱི་ལྟ་གྲུབ་ཡིན་ན་འདི་ཅིག་རྣམ་པ་ཚོས་ཏག་ཏག་ཅིག་སྒྲིག་ཐུབ་ཀྱི་རེད། ཨ་ནི་ང་ཚོས་མཉམ་དུ་བྱས་པ་ཡིན་ན་རྡོག་རྡོག་ཅིག་ཆགས་སོང་བ་ཁོ། འདི་འདྲའི་དབང་གིས་ད་ལྟ་འདི་བོད་ནང་ལ་ཤུགས་ཆེན་པོ་ཆགས་ཡ་གཅིག་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ལྟ་གི་མཚན་གནས་རྗེས་དྲན་གྱི་ལས་གཞི་ཅིག་ཆགས་བསྡད་ཡོད། གཅིག་དེ་རེད། གཉིས་པ་དེ་བོད་ཀྱི་ཆོས་བརྒྱུད་གྲུབ་མཐའ་ཡོངས་རྫོགས་ཀྱི་འདི་ནང་ལ་མཉམ་ཞུགས་བྱས་བསྡད་ཡོད་ཙང་འདི་གི་ཡང་ཁོ་བྱིན་རླབས་དང་ནུས་པ་ཟེར་མཁན་དེ་འདྲ་གི་མ་རེད། ད་ལྟ་ང་ཚོས་ཅིག་བོད་ཀྱི་བླ་མའི་ནུས་པ་དང་བྱིན་རླབས་དེ་ད་ལྟ་མུ་མཐུད་ནས་སྤྱི་ཚོགས་ནང་ལ་ལོ་བརྒྱ་ཕྲག་ཁ་ཤས་གནས་ཐུབ་ཀྱི་རེད་ཁོ། དེ་བྱེད་དུས་སྤྱི་ཚོགས་ནང་ལོགས་ལ་མི་མང་གི་ནང་ལོགས་ཆེས་ཤུགས་རྐྱེན་ཆེ་ཤོས་དེ་ད་ལྟ་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་བྱས་དེ་ནི་འདི་གཅིག་རེད་ད། འདི་གཅིག་ཆ་ཚང་གི་འགན་འཁྱེར་ནས་ང་ཚོ་རོགས་རམ་བྱས་ནས་ད་ལྟ་གི་ལས་གཞི་དེ་བཙུགས་ས་དེ་ཡོང་ས་དེ་དེ་ནས་ཡོང་རེད་ཁོ། འདི་འདྲས་སོང་ཙང་ད་ལྟ་ང་ཚོས་དེ་ཅིག་ཡག་པོ་ཅིག་ཡིན་ཟེར་ལབ་གི་ཡོད། ཡིན་ནའི་ད་ཅིག་ནོར་འཁྱོག་དང་མ་འགྲིག་པ་དང་ཏན་ཏན་ཡོད་རེད། དེ་འདྲས་སོང་ཙང་རྣམ་པ་ཚོས་གོ་ཅིག་མ་ཚང་བ་དང་ནོར་བ་དང་དེ་འདྲས་ག་འདྲས་ཡོད་པ་ཡིན་ན། ད་ལྟ་ང་ཚོའི་དེ་རྩོམ་སྒྲིག་ཚོགས་ཆུང་ཅིག་ཡོད་པ་གཅིག་དེ་རེད། ཨ་ནི་གཉིས་པ་དེ་མདང་དགོང་ཡང་ང་ཚོ་དེ་ཞུ་རྒྱུ་བྱུང་། ཨ་ནི་གཅིག་དེ་ད་ང་ཚོ་དེ་གདན་ས་ཆེན་མོ་འདིའི་ནང་ལོགས་ལ་ལུང་པ་ག་ས་ག་བ་ནས་ད་མི་རྣམ་པ་སྣ་ཚོགས་དེ་བཞུགས་བསྡད་ཡོད་དུས། ཨ་ནི་ཡང་སོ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 ་གི་ལུང་པའི་ཕ་ཡུལ་གྱི་དགོན་པ་ཡིན་པ་ཡིན་ན་རེད། མི་སྣ་སྐད་གྲགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་རེད། གནས་རྩ་ཆེན་པོ་དེ་འདྲ་ཡིན་པ་ཡིན་ན་རེད། འོ་ད་ནི་ག་རེ་ཟེར་དགོས་རེད། རི་སྐད་གྲགས་ཆེན་པོ་དེ་འདྲ་ཡིན་ན་རེད། ལམ་ཁ་སྐད་གྲགས་ཆེན་པོ་ཡིན་ན། ད་ག་རེ་ཡིན་ན་གང་ལྟར་ཐ་སྙད་དགོས་ཡ་ཅིག་ཡིན་ཚར་བའི་ཞིག་ང་ཚོས་ཚིག་མཛོད་རྩོམ་སྒྲིག་པའི་ངོས་ནས་ཐ་སྙད་འདི་ཡག་པོ་རེད། འདི་དགོས་ཀྱི་རེད། ཐ་སྙད་འདི་སྡུག་ག་རེད། དགོས་ཀྱི་མ་རེད་ཟེར་ཡ་ཅིག་ཡོད་མ་རེད། དཔེར་ན་གདོན་འདྲེ་སྐད་གྲགས་ཆེན་པོ་དེ་འདྲ་གི་མིང་དང་ཅིག་འགྲེལ་བཤད་ལོ་རྒྱུས་ཁུངས་ཐུབ་པ་ཡོད་པ་ཡིན་ན་ང་ཚོ་འདི་དགོས་ཀྱི་ཡོད་རེད་གོ། དེ་འདྲ་སོང་ཙང་ཡང་རྣམ་པ་ཚོས་སོ་སོ་སོའི་སྒེར་ངོས་ནས་དེ་རྗེས་ག་རེ་ཟེར་རྩོམ་སྒྲིག་བྱས་དོ་སྣང་བྱས། ཁོང་རྣམ་པ་ཚོ་འདུག་སེ་ད་ལྟ་རྩོམ་སྒྲིག་པ་ལ་འདུག་སེ་གནང་བཞག་པ་ཡིན་ན་ཁོ་ཚོ་བརྒྱུད་ནས་ཁོ་རང་ཚོས་དེ་གཅིག་ཚད་གཞི་ཅིག་ཡོད་རེད་གོ། གང་བྱུང་མང་བྱུང་བླུགས་བཞག་ནས་འགྲིག་ཡོད་མ་གོ། དེ་འགྲིག་པ་ཡིན་ན་ང་ཚོ་བཏང་ཡོང་ན་ང་ཚོའི་ཚིག་མཛོད་ནང་བཅུག་བཞག་གི་རེད་གོ། གཅིག་ནི་སོ་སོའི་ལུང་པ་དེ་ད་གིན་ཞུས་པ་ནང་བཞིན་མི་ས་ཡ་མང་པོ་ཞིག་ལ་ངོ་སྤྲོད་བྱེད་ཐུབ་ཡོད་རེད། ཨ་ནི་བོད་ཀྱི་གཅིག་ཆོས་དང་རིག་གཞུང་ཐ་སྙད་དེ་རྗེས་ཁོ་རང་བཞིན་གྱི་ཕྱུག་པོ་ཞིག་ཆགས་འགྲོ་གི་རེད་གོ། འདི་ད་ཁོང་གི་དྲིས་ལན་དང་འབྲེལ་བའི་སྒང་ནས་ཡང་འཐད་པ་རུ་ཆགས་སོང་སྟེ། དགོངས་པ་གནང་བ་ཞུས་ཟེར་ཡིན། ངས་ལ་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་དེ་དང་། ཨ་ནི་ད་སློབ་ཕྲུག་གཞོན་པའི་ཆ་ནས་དངོས་གནས་དྲང་གནས་རྒན་ལགས་མཚོན་པ་ཡིན་ན་ང་ཚོ་ལ་དཔེ་ག་རེ་ཟེར་དགོས་རེད། སྨོན་ལམ་གྱི་ཡིག་གཟུགས་ཡིན་ན་རེད། ཚིག་མཛོད་ཆེན་པོ་ཡིན་ན་རེད། ག་རེ་ཡིན་ན་ཐོག་ནས་ཧ་སང་གི་ཨ་ནི་ག་རེ་ཟེར་ཕན་ཐོགས་ཆེན་པོ་ཡོད་དང་བཀའ་དྲིན་ཆེན་པོ་ཡོད། དེ་འདྲ་སོང་ཙང་དེ་རིང་དངོས་སུ་མཇལ་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། ད་ལྟ་ད་དེ་ངས་དྲི་བ་ཞུ་ཡ་རྒྱུ་ལ་ད་ལྟ་ང་ཚོ་སྨོན་ལམ་ཚིག་མཛོད་ནང་ལོགས་ལ་ཡང་ད་ང་རང་མཐོང་ཚུལ་བྱས་པ་ཡིན་ན་ད་ལྟ་འདི་ནང་ལོགས་ལ་དུས་གསུམ་འདྲ་བོ་ཆགས་སོང་ན་དུས་གསུམ་ནང་ལོགས་ལ་དབྱེ་བ་མི་འདྲ་བ་མང་པོ་ཞིག་ཡོད། དུས་གསུམ་གྱི་ཁོ་རང་ ཚིག་དེ་ཁོ་རང་སྦྱར་བ་ཡིན་ན་དེ་འདས་པ་རེད། མ་འོངས་པ་ད་ལྟ་བ་སྐུལ་ཚིག་རེད་ལ་ལས་ལེགས་འདུག་དེ་དུས་གསུམ་གྱི་དབྱེ་བའི་ནང་གསེས་ལ་དཔེར་ན་ཆ་བཞག་ན་བྱེ་བྲག་པ་དོར་བ་ཆ་མཉམ་པ། ཨ་ནི་ད་ག་ནང་བཞིན་གྱི་ག་ཚོད་རེད། ཆ་མཉམ་ལ་ཆ་འདྲ་དང་ཨ་ནི་ག་ཚོད་དོར་བ་ལ་ཆ་འདྲ་ཟེར་དེ་འདྲ་དབྱེ་བ་མང་པོ་ཞིག་འདུག་འདི་ག་རེ་ཡིན་མིན་དེ་ཕལ་ཆེར་ཚིག་འདི་ནང་ལོགས་མི་འདུག་བསམ་བསམ་རེད་འདུག་ཨ་ནི་གལ་སྲིད་ཡོད་པ་ཡིན་ན་ཨ་ནི་ངས་ད་ལྟ་ཅིག་ད་ལྟ་རང་ཅིག་ཅིག་བྱས་ཏེ་ཡོད་པ་རེད་མཐོང་མ་སོང་། གལ་སྲིད་མེད་པ་ཡིན་ན་མ་འོངས་པ་ལ་དེ་འདྲ་ཞིག་བཅུག་ཐུབ་ན་ཧ་ཅང་གི་ཡག་པོ་འདུག་ཟེར་ནས་ཞུ་ཡ་གཅིག་དང་། ཨ་ནི་ད་ལྟ་རྒན་གྱིས་གསུངས་བསྡད་ཀྱི་གློག་ཀླད་ཀྱི་གློག་གི་བརྡ་ཆད་ཟེར་ཏེ་ང་ཚོ་དེ་དཔེར་ན་ཆ་བཞག་ན་མའི་ཀྲོ་སོཕ་ཟེར་འདི་ནང་ལོགས་ལ་ཡི་གེ་བྲིས་དུས་སྐབས་སུ་ཨིན་ཇིའི་ནང་ལོགས་ལ་དག་ཆ་འཁྲུལ་བ་ཡིན་ན་ད་ལྟ་དེ་སི་པེ་ལིང་འཁྲུལ་ཆོག་ལ་རྟགས་དམར་པོ་འགྲོ་ལས་དང་གྷི་རེ་མར་འཁྲུལ་བ་ཡིན་ན་ད་བརྡ་སྤྲོད་ཁོ་ར་འཁྲུལ་བ་ཡིན་ན་སྔོན་པོ་རེ་ཞིག་རྟགས་སླེབས་ཀྱི་འདུག་འདི་ལ་བཅོས་ཡ་འདུག་ད་འདི་འདྲའི་འདི་རེད་ཡང་ན་གཞན་པ་ཅིག་རེད་ཟེར་ནས་དྲི་བ་གཉིས་པ་འདི་ད་ཡང་བསྐྱར་རེ་སྐུལ་ཅིག་ཡོད། ད་ལྟ་ང་ཚོ་སྤྱི་བཏང་རྒན་སྨོན་ལམ་ཚན་པ་ང་ཚོ་སྨོན་ལམ་གྱི་ཚིག་མཛོད་ཙམ་མ་ཡིན་པའི་ཡིག་གཟུགས་ཐོག་ལ་ད་ཧ་སང་གི་གསར་གཏོད་པ་དང་ད་ནང་བཞིན་མཁས་པ་ཆེན་པོ་ཡིན་གསུངས་པ་ནས་ང་ཚོ་ཁ་པར་ནང་ལོགས་ལ་ཡ་ཡིག་གཟུགས་དཔེར་ན་ང་ཚོ་ད་ག་རེ་ཟེར་གློག་ཀླད་ནང་བཞིན་གྱི་ཡིག་གཟུགས་མི་འདྲ་མི་འདྲ་བ་བརྗེ་པོ་ལ་ཡ་དེ་ཅུང་ཏོག་ཙམ་ཁག་པོ་ཡོད་དེ་བཟོ་ལྟ་རེད་འདུག་བྱས་ཙང་དེ་འདྲའི་ནང་བཞིན་གྱི་ད་གློག་ཀླད་ནང་ལ་ཡིག་གཟུགས་བརྗེ་པོ་རྒྱག་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་ཁ་པར་ནང་ལོགས་ལ་དེ་འདྲའི་ཡོད་པ་དེ་འདྲ་ཅིག་བཟོ་ཐུབ་རེད། བཟོ་ཐུབ་པ་ཡིན་ན་ཧ་སང་གི་ཕན་ཐོགས་ཆེན་པོ་ཡོད་ས་རེད་ཟེར་ཞུ་ཡ་ཡིན། ཐུགས་རྗེ་གནང་། དེ་ཅིག་དང་པོ་དེ་ད་ལྟ་ཆ་ཚིག་སྐོར་དེ་ཅིག་ད་ལྟ་ང་ཚོས་དེ་རེད་ད་གིན་ཞུ་བསྡད་པ་དང་ད་བོད་ཡིག་སྒང་ལ་ཡོད་བསྡད་པའི་ཆ་ཚིག་3000ལྷག་ཅིག་ད་ལྟ་ང་ཚོའི་ལག་པ་ལ་རག་ཡ་དེ་དེ་འདྲས་ཅིག་རེད། དེ་ནས་ཆ་ཚིག་རིགས་ཅིག་དེ་ཁ་ལ་བཤད་པ་ཡོད་པ་ཡི་གེ་སྒང་ལ་མེད་འཇོག་གི་ཆ་ཚིག་ཕལ་ཆེར་15་16ཅིག་ཡོད་རེད་གོ། ད་འདི་རྗེས་ང་ཚོ་འདི་ནང་ལ་ཅིག་བླུགས་ཡོད་རེད་ད་གོ། དཔེར་ན་ང་ཚོ་གི་རྨོག་ཟེར་གི་རེད་བ། རྨོག་རྨོག་ཟེར་དེ་ད་ཡི་གེ་དག་ཆ་དེ་ང་ཚོ་ས་མ་བཏགས་སྨ་ན་རོ་སྨོ་ག་ས་རྨོག་འདུག་སེ་བྲིས་ཡོད་རེད་གོ། ཚོན་རྨོག་ཟེར་དེ། ཚོན་བྱུག་པ་གི་དོན་དག་རེད། གཅིག་པ་དེ། དེ་རྨོག་ཟེར་དེ་བོད་ཀྱི་ལུང་པ་ག་ས་ག་ལ་བེད་སྤྱོད་ཤུགས་བཏང་གི་ཡོད་རེད། ཡིན་ནའི་འདི་ཡི་གེ་སྒང་ལ་ཁོ་ཡོད་མ་རེད། ད་རྡོག་རྡོག་རེད་དེ་ཆ་ཚིག་ཁོངས་ལ་ཡོད་མ་རེད། ད་འདི་འདྲའི་གི་སྐོར་ཕལ་ཆེར་16་17ཅིག་སྣོན་པ་བརྒྱབ་ཡོད་རེད། ད་འདི་ནས་ད་ལྟ་ཆ་ཚིག་འདི་ད་ལྟ་བར་གྱི་ཚིག་མཛོད་ཅིག་ནང་ནས་འདི་ཕལ་ཆེར་གྲ་རྒྱས་ཤོས་ཡིན་ལབ་ཆོག་ད་ང་ཚོ་སྨོན་ལམ་ཚིག་མཛོད་ཐོན་དང་པོ་དང་གཉིས་པ་གི་བར་ལ་ཆ་ཚིག་གི་འགྲོ་སྟངས་དེ་འགྱུར་བ་ག་རེ་ཕྱིན་ཡོད་རེད། དཔེར་ན་གཉིས་པ་ནང་ལོགས་ལ་འདི་རེད། སེམས་ཟེར་ཡ་དེ་སྤྱིར་བཏང་ཆ་ཚིག་ཅིག་རེད། ཨ་ནི་འདི་ནས་ད་རྣམ་པ་ཚོས་འདུག་བལྟས་པ་ནི་ལྡེ་མིག་ཡོད་རྒྱུ་དེ་འདི་རེད། རྒྱུན་སྤྱོད་ཀྱི་ཐ་སྙད་ཡིན་ཟེར་བ་འདི། འཚོ་བའི་ནང་ལ་དགོས་མཁོ་ཆེ་ཤོས་ཀྱི་ཐ་སྙད། ད་དབྱིན་ཇིའི་སྒང་ལ་ཀི་ཝོར་ཌི་ཟེར་གི་འདུག་གོ། ད་རྒྱུན་སྤྱོད་ཟེར་ན་ག་འདྲས་ཟེར་དགོས་རེད། ག་རེ་ཟེར། ཡུན་རིང་གཏན་འཇགས་ཟེར་དགོས་རེད། ད་དུས་ཡུན་རིང་པོ་ལ་གནས་ཐུབ་ངེས་ཀྱི་ཐ་སྙད་ཅིག་ཡིན་དགོས་ཀྱི་རེད་ཟེར་དགོས་རེད་ད། ཨ་ནི་དམངས་ཡོངས་ཀྱི་རང་བཞིན་ཅིག་ཡིན་དགོས་ཀྱི་རེད་ཟེར་དགོས་རེད། ད་ཁྱོན་ཡོངས་ལ་ཅིག་བེད་སྤྱོད་རྒྱ་ཆེན་པོ་ཡོད་ཀྱི་ཅིག་དགོས་ཀྱི་རེད། ཨ་ནི་ཐ་སྙད་ཅིག་གི་ག་རེ་ཟེར་རེད། མང་པོའི་རྩོམ་གཞིར་གྱུར་པ་ཟེར་གི་འདུག་གོ། ཐ་སྙད་མང་པོ་ཞིག་ཁོ་ལ་བརྟེན་ནས་ཐ་སྙད་མང་པོ་ཞིག་བཟོ་ཐུབ་ངེས་ཅིག་འདི་འདྲའི་གི་ཐ་སྙད་དེ་རྒྱུན་སྤྱོད་ཀྱི་ཐ་སྙད་རེད་ཟེར་གི་ད་ཁོ་ད་ལྟ་འདི་རེད། འདི་ནི་དེ་དཔེར་ན་བྱ་བྱེད་ཐ་དད་པ་དང་ཐ་མི་དད་པ་དང་ཐ་དད་པའི་ནང་ནས་ཐ་དད་པ་རེད་ཟེར་བ། ཨ་ནི་དུས་གསུམ་གྱི་ནང་ལོགས་ནི་དུས་གསུམ་བྱེ་བྲག་པ་རེད། ཨ་ནི་དོན་དག་འདི་འདི་རེད། ཨ་ནི་མ་འོངས་པ་དེ་བསམ་རེད། ད་ལྟ་བ་སེམས་རེད། འདས་པ་བསམ་རེད། སྐུལ་ཚིག་ལ་གསུམ་རེད། དེ་གཅིག་བྱས། ཨ་ནི་འདིའི་གཞུག་གུ་དེ་དཔེར་ན་དུས་གསུམ་སྐུལ་ཚིག་དང་བཅས་པ་ཆ་ཚང་ཅིག་འདི་ནང་བེད་སྤྱོད་ཅིག་བྱས་ནས། དུས་གསུམ་སྐུལ་ཚིག་དང་བཅས་པའི་བེད་སྤྱོད་ཡོངས་རྫོགས་དེ་ད་ལྟ་བའི་སྒང་ལ་བཟོས་ཡོད་རེད། ད་ང་ཚོས་དེ་གི་བྱེད་དགོས་རོགས་གོ། བྱེད་ཚིག་དེའི་སྒང་ལ་འདུག་བཟོས་ཡོད་རེད། ཨ་ནི་འདིའི་མ་འོངས་དེ་ལབ་དུས་འདི་གི་འདས་པ་རེད། འདི་གི་ད་ལྟ་བ་རེད། ག་རེ་ཟེར། འདི་གི་སྐུལ་ཚིག་རེད་ཟེར་འདུག་བྲིས་ཡོད་རེད། ཨ་ནི་ད་ལྟ་བའི་སྒང་ལ་སླེབས་པ་ཡིན་ན་འདིའི་བེད་སྤྱོད་ཡོངས་སུ་རྫོགས་པ་དེ་ང་ཚོས་ད་འདི་ཆ་ཚང་ལ་བཞག་དེ་ནས་ཆོས་སུ་སྐྱེ་བ་མ་རེད་གོ། ད་ལྟ་བའི་སྒང་ལ་འདུག་སེ་གཅིག་བཞག་ཡོད་རེད། ཨ་ནི་དེ་ནས་ད་དུང་མ་འདྲ་བ་གཅིག་དཔེར་ན་འདིའི་འདྲ་བ་ཆ་བཞག་པ་ན་ད་འདི་གསོད་ཟེར་ཡ་དེ། དེ་རེད། བྱ་བྱེད་ཐ་དད་པ་རེད། ཨ་ནི་གསོད་ཀྱི་སྐུལ་ཚིག་རེད་ཟེར་བ་གོ། ད་གསོད་ཀྱི་སྒང་ལ་འགྲོ་བ་ཡིན་ན་དེ་ད་ལྟ་བ་རེད་དེ་ཟེར་བ་གོ། ད་དེ་དུས་གསུམ་དང་བཅས་པ་ཆ་ཚང་གི་དཔེ་བརྗོད་ཀྱི་ཕུལ་སྐད་བཞག་ཡོད་རེད། ཡིན་ན་འདི་ལ་དེ་དོན་ཚན་གཅིག་དེ་འདྲི་བརྗོད་བྱ་ཚིག་ཟེར་ཡ་གཅིག་རེད། ནུས་བརྗོད་བྱ་ཚིག་རེད་ཟེར་ཡ་གཅིག་ད་འདི་ད་ནང་ཚོ་བོད་ཡིག་གི་བརྡ་སྤྲོད་ཅིག་གི་ནང་ལ་ཕལ་ཆེར་དེ་སྐད་ཆ་དེ་ཡོད་མ་རེད། ད་འདི་ང་ཚོས་སྣོན་པ་བརྒྱབ་རེད། ཡིན་རྒྱུ་འདི་འདྲའི་འདྲ་བ་ཅིག་རེད། དཔེར་ན། སྡར་མའི་ག་རེ་ཟེར། སྡར་མའི་དཔའ་བོ་མི་གསོད་ལབ། ད་མི་སྡར་མ་གིས་དགྲ་གསོད་གི་མ་རེད་ཟེར་ཅིག་མི་གསོད་ཟེར་ཡ་གི་གསོད་དེ། སྤྱིར་བཏང་བྱས་ན་གསོད་དེ་སྐུལ་ཚིག་ཁོངས་ལ་བཞག་ཡོད་རེད། ད་བོད་ཀྱི་ཡོངས་གྲགས་འདྲ་བོ་ཡིན་ནའི། མི་སྡར་མས་དགྲ་མི་གསོད་ལབ་ཀྱི་སྐབས་སུ་གསོད་ཟེར་ཡ་དེ་སྐུལ་ཚིག་ཅིག་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད་ད་ཁོ། རེད་བ། ཡིན་ནའི་འདིའི་སྐབས་སུ་དེ་བྱ་ཚིག་ཅིག་རེད་བས་ཟེར་ན་བྱ་ཚིག་ཅིག་རེད་དེ་ཡོད་རེད་ཁོ། ད་འདི་འདྲའི་གི་དབྱེ་བ་དགར་ནས་ད་ལྟ་གི་དེ། འདྲི་བརྗོད་བྱ་ཚིག་དང་བྱ་བའི་འབྲས་བུ་དེ་ཡུལ་ལ་སྨིན་པ་དེ་ལ་གཅིག་དང་། ཨ་ནི་ཡུལ་ལ་མ་ཐོན་པའི་ཁོ་ནུས་པ་ ཅིག་ཡོད་པ་ཅིག་བརྗོད་པ་འདི་འདྲས་ཅིག་གང་ངས་འབྲེལ་བརྗོད་བྱ་ཚིག་དང་ནུས་བརྗོད་བྱ་ཚིག་ཟེར། ད་འདི་དབྱེ་བ་འདི་ག་རེ་ཡོད་རེད། ད་འདི་ད་ལྟ་བར་དུ་ང་ཚོས་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་བརྡ་སྤྲོད་ཀྱི་དཔེ་ཆའི་ནང་ལོགས་ལ་འདི་སྐད་ཆ་བཤད་བཞག་པ་དེ་ཧ་ལམ་ཡོད་མ་རེད། ཡིན་ནའང་ང་ཚོས་དེ་ཞིབ་འཇུག་མང་པོ་བྱས། ཨ་ནི་ཁ་སང་འདི་ངས་འདི་རེད། ད་ལོ་གོང་མ་འདི་ནང་ལོགས་ལ་ང་ཚོས་བོད་ནང་ལོགས་ལ་ད་དངོས་གནས་བྱ་ཚིག་སྒང་ལ་སྐད་གྲགས་ཆེ་ཡ་ཅིག་ད་ཨ་ལགས་དོར་ཞི་རེད། ཁོང་རྣམ་པ་ཚོ་ད་ཡང་ང་ཚོས་གྲོས་བསྡུར་མང་པོ་བྱས་ནས་ད་མཐའ་མའི་འདི་སྒང་ལ་ཐག་གཅོད་བྱས་འདུག་སྲོལ་རེད། དེ་ནང་བཞིན་ང་ཚོས་བྱ་ཚིག་དེ་ཚོ་ལོ་རེ་ལོ་རེ་ནས་ཡར་རྒྱས་བཏང་། ཁ་གསལ་རུ་བཏང་གསལ་རུ་བཏང་། ལྷག་པར་དུ་ད་ནུབ་ཕྱོགས་ཀྱི་ད་དབྱིན་ཇི་གཙོ་བོ་གྱུར་པའི་སྐད་ཡིག་དེ་ཚོ་གི་འགྲོ་སྟངས་དང་ཏག་ཏག་ཅིག་ཕར་ཚུར་ར་འཕྲོད་དགོས་ལ་ད་ཞིབ་འཇུག་མང་པོ་འགྲོ་དགོས་ཀྱི། ད་ཁོ་འདི་འདྲའི་སྒང་ལ་ང་ཚོས་ད་ལྟ་ཅིག་ག་རེ་ཟེར་དགོས་རེད། རིམ་པས་རིམ་པས་ཡར་རྒྱས་བཏང་གི་ཡོད་ལ། དེ་ནས་ཡང་ཅིག་མ་འགྲིག་པ་དང་དེ་འདྲ་ཡོད་ན་ང་ཚོས་ཡང་ཅིག་བཟོ་བཅོས་རྒྱབ་ཆོག་གི་རེད་ཟེར་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་ཁ་པར་འདི་ཚོའི་ནང་ལོགས་ལ་སྤྱིར་བཏང་གི་ཡིག་གཟུགས་འདྲ་མི་འདྲ་བཟོ་བཅོས་རྒྱག་ཡ་འདྲ་བ། དེ་ནས་ང་ཚོ་ཅིག་ཡི་གེ་བྲིས་ས་འདྲ་བ་དེ་འདྲའི་བཟོ་ལྟ་ཆོག་གི་རེད། ཡིན་ནའི་ད་ལྟ་བར་དུ་ད་རྡོག་རྡོག་རེ་བྱས་པ་ན་ང་ཚོ་འདི་སྐོར་ར་ཁྱོན་ནས་འཁོར་གི་མི་འདུག་གཅིག་རེད། ད་དཔེར་ན་ང་ཚོས་རྡ་རམ་ས་ལ་ལས་ཀ་བྱེད་མཁན་ད་མི་12་13་ཡིན། རྡ་རམ་ས་ལ་རང་ཡོད་རེད་དེ། མཉེན་ཆས་སྒང་ལས་ཀ་བྱེད་མཁན་ང་གཅིག་པུ་རེད། དེ་འདྲ་སོང་ཙང་ད་ངས་ཆ་ཚང་ཅིག་སྐོར་ར་འཁོར་གི་མི་འདུག་རྡོག་རྡོག་རེ་བཤད་པ་ཡིན་ན། དེ་འདྲའི་ཅིག་དུས་ཚོད་བཟོས་ཏེ་ཡང་གཞན་པ་ཅིག་སྒང་ལ་འགྲོ་དགོས་རེད། ད་ང་ཚོའི་ད་ལྟ་གི་བརྡ་རྙིང་དང་དཔེ་མཛོད་ཀྱི་Library Management System དེ་ཆ་ཚང་ཞིག་བཟོས་ཚར་བ་རེད། དེའི་སྔ་མ་གི་ལོ་དེ་ང་ཚོས་ནག་རྩིས་ཀྱི་རྩིས་སྐོར་དེ་ཆ་ཚང་ཞིག་བཟོས་པ་རེད། ཨ་ནི་ཞོར་ཞོར་ལ་དེའི་ཚིག་མཛོད་དེ་ཅིག་ཆ་ཚང་གི་འགྲོ་སྟངས་དེ་ཅིག་ཅིག་བཟོ་དགོས་ཀྱི་རེད། ཨ་ནི་ད་ལོ་ང་ཚོ་ད་ག་རེ་ཟེར་དགོས་རེད། དེ་ལས་ཁུངས་ཁག་གི་རྩིས་ཁྲ་ཉར་ཡག་གི་Accounting Management System ཟེར་གི་རེད་ཁོ། དངུལ་རྩིས་ཀྱི་འཛིན་སྐྱོང་མ་ལག་དེ་ད་ལྟ་ང་ཚོས་ད་ལས་ཀ་འགོ་བཙུགས་ཚར། ད་ལོ་འདི་ལ་ཚར་ཡག་རེ་བ་རེ་ཞིག་རྒྱག་གི་ཡོད་རེད་ཁོ། ད་དེའི་ཆེད་དུ་ཁོ་ག་རེ་ཟེར་དགོས་རེད། ད་གཅིག་ལས་གཅིག་གལ་ཆེ་བ་རེ་རྐྱང་རྐྱང་ཅིག་བྱས། ཨ་ནི་ལས་ཀ་བྱེད་མཁན་དེ་མི་གཅིག་སོང་ཙང་ཁོ་སྐོར་ར་རུ་མ་འཁོར་སྡུག་སུ་ཆགས་ཀྱི་འདུག་ཡིན་ནའི་ད་ད་ལོ་ནས་ང་ཚོས་ག་རེ་ཟེར་དགོས་རེད། མཉེན་ཆས་རང་ག་ལས་ཀ་བྱེད་མཁན་དེ་མང་རུ་བཏང་ཡག་དང་། ད་ག་ཚོད་མང་རུ་བཏང་ནས་ཕན་ཐོགས་ཀྱི་ཡོད་མ་རེད། ང་ཚོས་ད་དངོས་གནས་ཅིག་སློབ་གྲྭ་ཐོན་དངོས་གནས་ཚད་ལྡན་བྱེད་མཁན་ཅིག་ཟླ་བ་གཅིག་ལ་ཁྲི་དྲུག་གི་སྒང་ལ་གླ་ཕོགས་སྤྲད་ན་མ་གཏོགས་བོད་པ་ཡིན་ན་འདྲ་རྒྱ་གར་ཡིན་ན་སུ་གཅིག་ཡོང་རོགས་བྱེད་ཀྱི་ཡོད་མ་རེད། ད་རྡོག་རྡོག་རེ་ཞུ་གི་ནི་ཁོ་ཡག་པོ་ཡོད་མཁན་དེ་ཅིག་ཀམ་པ་ནི་དེ་འདྲའི་ནང་ལས་ཀ་རག་འགྲོ་གི་རེད་ཁོ། ཨ་ནི་ཆོ་མེད་ཅིག་ཅིག་ན་ཁོ་ད་ག་རེད། ཆོ་མེད་པ་རང་རེད། ཁོ་ཕན་ཐོགས་ཡོད་མ་རེད། འདི་འདྲའི་སོང་ཙང་ཁོ་ག་རེ་ཟེར་དགོས་རེད། ད་ང་ཚོས་དཀའ་ངལ་འདྲ་བོ་བགྲངས་པ་ཡིན་ན་དེ་འདྲ་ཞིག་རེད། ཡིན་ནའི་ད་དེ་བཟོ་འདྲ་མི་འདྲ་བཟོ་ཆོག་གི་རེད། དེ་ནས་ད་ངས་དེ་ཞོར་ལ་དེ། དཔེར་ན་འདི་འདྲའི་འདྲ་བོ་ཅིག་འདི་ཡིན་རྒྱུ་ང་ཚོས་ད་ལྟ་སྨོན་ལམ་ཚིག་མཛོད་ཀྱི་རྩོམ་སྒྲིག་བྱེད་ས་གི་མཉེན་ཆས་ཅིག་རེད་དེ། ད་འདི་འདྲའི་འདྲ་བོ་ཅིག་ན་འདི་འདྲའི་བྲིས་པ་ན་ང་ཚོས་དེ་ལ་ཞིབ་བཤེར་ཟེར་ཡ་ཅིག་ཡོད་རེད་ཁོ། དེ་ཕྲེང་རྣམ་དབྱེ་དེ་ཅིག་འགྲིག་མེད་པ་ཡིན་ན་ཁོ་ལམ་སང་རྟགས་རྒྱག་གི་ཡོད་རེད་ཁོ་གིས། རེད་བ། འདི་ཕྲེང་རྣམ་དབྱེ་གི་འགྲོ་སྟངས་དེ་འགྲིག་མ་སོང་ཟེར་ལབ་གི་ཡོད་རེད་ཁོ། ཨ་ནི་འདི་འགྲིག་རྒྱུ་དེ་འདི་རེད་ཟེར་གི་ཡོད་རེད། འདུག་བྱས་པ་ན་ཁོས་འདི་བཟོས་བཞག་གི་འདུག་ཁོ། འདི་འདྲའི་འདྲ་བ་ཡོད་རེད། དེ་ནས་འདི་འདྲའི་འདྲ་བ་བྲིས་ན་ད་ག་རང་དེ་དབྱིན་ཇི་སྒང་ལ་འགྲོ་ཡ་དེ་ད་ང་ཚོ་ཆ་ཚང་བཟོས་རེད། ཡིན་ནའི་འདི་ད་གིན་ཞུས་པ་ནང་བཞིན་འདི་རྒྱབ་ལྗོངས་ཀྱི་དེ་ཚང་མ་སླེབས་ཀྱི་འདུག་ཡིན་རྒྱུ་དེ་འདི་རེད་ཟེར་ཞུ་དེ་ནོར་ཤག་རེད་ཟེར་ཡ་དེ་རེད། འདུག་བྱས་ད་དབྱིན་ཇི་གི་ག་རེ་ཟེར་དགོས་རེད། ད་ལྟ་གི་སི་པེ་ལིང་ཅིག་བྱས་ད་གུ་ར་མ་གི་འགྲོ་སྟངས་ཀྱི་རིགས་ལམ་བརྗོད་རེད་བ། དེ་ད་ང་ཚོ་ཆ་ཚང་བཟོས་ཚར་བ་རེད། ཡིན་ནའི་ད་ལྟ་ང་ཚོས་བཟོ་དགོས་ཡ་དེ་ད་གིན་ཞུ་དེ་ཡ་དེ་ཅིག་རེད། ད་དཔེ་དེ་འབུམ་བརྒྱ་ཕྲག་དཔེ་དེ་ད་ཁོ་འབུམ་200་300་ཅིག་འགྲོ་སོང་མ་གཏོང་ན་དེ་རྒྱབ་ལྗོངས་ཀྱི་རྒྱུ་ཆ་དེ་ཅིག་སྒྲིག་དགོས་རེད་ཁོ། འདི་ཅིག་ཚར་བ་ན་མཉེན་ཆས་ད་དཔེ་ཅིག་ད་ག་རང་རེད། བཟོ་བཟོས་ཚར་ཚར་བ་འདྲ་བོ་ཅིག་རེད་ཁོ། ད་ཅིག་མགྱོགས་ལོས་དང་དེ་འདྲ་ད་ཁྱད་པར་འགྲོ་སྲིད་ཀྱི་རེད། དེ་འདྲ་ཅིག་ཡིན་ཞུ་ཡིན་ན། ཐོག་མ་དེ་ལ་རྒན་ལགས་དགོངས་སེལ་ཞུ་ཡས་ཡིན། ད་ལྟ་བར་དུ་གློག་ཀླད་རྩེད་རྩེད་རྒན་ལགས་རྣམ་པ་ཚོ་ལ་གློག་ཀླད་ཁྱ་ར་ཁྱ་ར་ལབ། སྨོན་ལམ་བེད་སྤྱོད་བཏང་དང་ཐོག་མ་དེར་སྨོན་ལམ་ངོ་ཤེས་མི་འདུག་རྒྱུ་མཚན་ག་རེ་ཡང་ད་གིན་རྒན་ལགས་རང་ཤུ་གུ་ཞིག་ཀློག་གནང་སོང་། ཨོ་དེ་དེ་ང་ངོ་ཤེས་མེད་མ་རེད། ངས་ཕལ་ཆེར་ནི་ཏིས་འགྲིག་མེད་པ་རེད། ཐོག་མ་དེར་དགོངས་མ་སོང་ཟེར། དེ་ད་ལྟ་ང་ཚོ་གློག་ཀླད་སྦྱང་བཞིན་པའི་ཀམ་པུ་ཊར་དེ་སྦྱང་བཞིན་པའི་སྐབས་སུ། ང་ཚོའི་ཐོག་ལ་མང་ཆེ་Microsoft Office དེ་བེད་སྤྱོད་གཏང་དགོས་རེད། དེ་ཡིན་དུས་ཙམ་པ་མཚམས་རེ་ད་ཁ་སང་དུ་བ་ཅིག་ངས་ད་ག་ཚོད་ལྟ་བྱས་2016Office དེ་ཅིག་བླུགས་པ་བྱས་པ། བོད་ཡིག་ཆ་ཚང་གྲམ་གྲམ་འགྲོ་ནི་རེད་བ། འདི་སྨོན་ལམ་དེ་དེ་ཏག་ཏག་བསྡད་མ་སོང་། དེ་ཡིན་ན་ཅུག་ཅུག་རྒྱབ་སྟངས་བྱས་བྱས་ན་ད་ལྟ་ང་ཚོས་བེད་སྤྱོད་བཏང་བཞིན་པ་འདི་སྨོན་ལམ་གསུམ་ཚེག་གཅིག་དེ་ཡིན་རེད་བ། དེ་ཡིན་དུས་ཙམ་པ་2016་དུ་ཡི་གེ་གྲམ་འགྲོ་དུས་ཏིས་དཀའ་ངལ་ཆེ་དུས་ཡང་མ་བཅའ་འོ་ཁྱེད་དུས་ཏིས་ང་ཚོ་ཨབ་ཌེ་ཊི་དེ་ཡང་བསྐྱར་ཅིག་སླེབས་ཡོད་ན་ཟེར་ནས་དེ་ཨ་ན་ཅིག་དྲི་བ་ཅིག་ཡིན་ར། ཨ་ན། ད་ལྟ་བར་དུ་ང་ཚོས་འཆར་གཞི་ད་དེ་འདྲས་བྱས་རིམ་པ་མང་པོ་འདུག་བ། ད་དཔེ་ཆ་བཞག་ན་ད་ལས་འགུལ་འདི་འདྲ་བོ་ནང་ཧང་སང་ཁྱབ་ཆེན་པོ་ཞིག་དང་བོད་པ་ཙམ་མ་རེད། ད་གང་བྱས། ནང་པ་ཡིན་པ་ཐམས་ཅད་བོད་སྐད་རིགས་སུ་གྱུར་པ་བེད་སྤྱོད་བཏང་པ་ཐམས་ཅད་ལ་ད་དེ་ལས་འགུལ་འདི་མུ་མཐུད་ནས་རྒྱུན་སྐྱོང་ནས་འགྲོ་དགོས་ཡ་དེ་ཧང་སང་གལ་ཆེན་པོ་ཡིན་དུས་ཙམ་པ། འདིའི་ཆེད་དུ་ལས་འཆར་མ་འོངས་པ་རྒྱུན་སྐྱོང་ཡ་ལ་ན་ག་ལ་བ་རེད། འཆར་གཞི་འདྲ་བོ་ག་འདྲས་འདྲ་བོ་བྱུང་ན་དཔེ་བཞག་ད་ད་ལྟ་གི་ན་ཡོད་རེད་བ། ང་ཚོ་མི་ལ་དེ་འདྲས་རེད་བ། མི་རབས་ལ་ཚང་མ་ཧ་གོ་ཡ་ཡོད་མ་རེད། དེ་ཡིན་དུས་ཙམ་པ་འདི་མུ་མཐུད་དྲ་དཔེ་བྱས་ན་ང་ཚོ་ནས། ང་ཚོ་ཡོད་ནི་མེད་ན་ད་མི་ལ་ནི་འགྲོ་མི་འཇུག་ཁོ་རང་ཡིན་ནས་ག་ལ་བ་རེད། ད་ང་ཚོ་བོད་པ་དེ་མུ་མཐུད་གནས་དགོས་དུས་སྲིད་དེ་ཕར་སྲིད་སྐྱོང་ལ་རྒྱུན་འཁྱོངས་ཡ་དང་ལས་འཆར་གཞི་དེ་ཡོད་པ་དང་ལས་ཀ་དེ་མུ་མཐུད་འགྲོ་བའི་སྒྲོམ་གཞི་འདྲ་བོ་ཞིག་ག་འདྲས་འདྲ་བོ་ཞིག་ཡིན་ན། མ་འོངས་པའི་རྒྱུན་འཛིན་འདི་བྱས་མ་ཚད་ད་ལྟ་ཡར་རྒྱས་ཀྱི་ད་ལྟའི་གི་ལས་འཆར་གྱི་ནང་ལོགས་ནས་ཡོང་བཞིན་པའི་ནང་འཆར་གཞི་གལ་ཆེ་ཤོས་ག་རེ་རག་ཡོད་ན་འདི་བཞིན་ཐུགས་རྗེ་གནང་། ལགས་སོ། དང་པོ་དེ་དེ་རེད། ཨོ་ཕི་སི་2016་ལབ་ན་དེ་ག་ཝིན་ཌོ་སི་མ་རེད་པ། མེག་དེ་རེད་པ། ཝིན་ཌོ་ལ་16་ཅིག་སླེབས་ཏེ་ཧ་གོ་མ་སོང་། མཐོང་མ་སོང་། ལགས་སོ། འདི་ཡིན་ན་ང་ཚོ་ཅིག་ལྟ་གི་ཡིན་རོགས་གོ། འདི་ན་ག་རེ་ག་རེ་ཅིག་ཨ་ལས་ལགས་སོ། ནམ་རྒྱུན་ཡང་འདི་མེག་འདི་ལ་ད་2016་ཡོད་རེད། འདི་གཞན་པ་འདི་མཐོང་མ་སོང་། ཅིག་ལྟ་གི། གཉིས་པ་འདི་རྩ་བའི་ནི་འདི་ཡིག་གཟུགས་ཀྱི་གནད་དོན་མ་རེད། མའི་ཀྲོ་སོཕ་ད་ཁོ་རང་ཚོས་མཉེན་ཆས་བཟོ་དུས་ད་འདི་ནང་ནས་ཁ་ཤས་ཤིག་དཀྲུགས་བཞག་ཡོད་རེད་ཁོ་ཚོས། ཡིན་ནའི་འདི་བོད་ཡིག་ཡར་རྒྱས་དང་ཏན་ཏན་འགྲོ་ཡོད་རེད། ད་ང་ཚོས་སེ་ཊིང་ཁ་ཤས་ཤིག་ཏག་ཏག་མ་འགྲིག་པ་ཡིན་གྱི་རེད་བསམ་གྱི་འདུག་མ་གཏོགས་རྩ་བའི་སྐད་ཡིག་དེ་ཚོ་ད་ཁོ་ཚོས་ཡར་རྒྱས་བཏང་ནས་ཡར་ཡར་འགྲོ་གི་ཡོད་རེད། ཁོ་དེ་གཅིག་རེད། དེ་རེད། རྩ་བའི་ང་ཚོ་ད་སྨོན་ལམ་བོད་ཡིག་བཞི་པ་དེ་ད་ལྟ་ང་ཚོ་གང་ལ་གང་འཚམ་ཅིག་བཟོས་ཚར་བ་རེད་ཁོ། ཡིན་ནའི་ད་དེ་ད་གིན་ཞུས་པ་ནང་བཞིན་ཁོ་ལམ་སང་མ་ཕྱི་ལོགས་དེ་སྟོན་ཐུབ་མ་སོང་། གཅིག་དེ་རེད། གཉིས་པ་དེ་ད་ལྟ་ཡུ་ནི་ཀོཌ་ཟེར་ད་གིན་ཨང་ཀི་གཏན་འབེབས་བཟོ་མཁན་གྱི་རྒྱལ་སྤྱིའི་ཚོགས་པ་དེ་སྒང་ལ་ང་ཚོ་2017་ལ་ཕྱིན་ནས། དེའི་ནང་ལོགས་ལ་མ་ཚང་ཆོག་གི་ཕལ་ཆེར་ཡི་གེ་སུབ་རྟགས་མ་འདྲ་བ་20་རྩ་གྲངས་ཅིག་ང་ཚོས་སྣོན་པ་བརྒྱབ་ཡོད་རེད། བརྒྱབ་པ་མ་ཟད་བོད་སྐད་ལ་འདི་གི་བོད་ཡིག་དང་འབྲེལ་བའི་ཚོགས་མི་ཅིག་ཡང་དགོས་ཀྱི་ཡོད་རེད། གཞུག་གུ་ང་ཚོ་དེ་ཀམ་པ་ནི་ཆེ་ལྔ་རེ་ཅིག་གི་དེ་ལ་ཅིག་རྒྱབ་གཉེར་འདྲ་ཞིག་དགོས་ཀྱི་འདུག་འདི་ཡིན་ན་ང་ཚོ་ཅིག་ཁོ་ཚོའི་འོས་ཤོག་འདྲ་བླུགས་དེ་ནས་ང་ཚོ་དེ་ནང་ལ་ཅིག་ཡོད་རེད་ད་ལྟ། འདི་གང་ད་ལྟ་ང་ཚོས་ཅིག་ཁ་པར་དེ་ཚོ་ནང་ཅིག་ཟླ་ཚེས་དང་ཅིག་བོད་ཡིག་སྒང་ལ་ཅིག་ཡོང་བསྡད་ཡ་ཞིག་འདུག་ཁོ་འདི་ཚང་མ་བོད་སྐད་ཡུ་ནི་ཀོཌ་ཟེར་མཁན་ཀམ་པ་ནི་འདི་གི་གཏན་འབེབས་བཟོས། འདི་གི་རྒྱབ་ལོགས་ལ་ཀམ་པ་ནི་ཆེ་12། དེའི་འོག་ལ་ཀམ་པ་ནི་120་རྩ་གྲངས་ཅིག་ཡོད་རེད་ད། འདི་བྱེད་དུས་ཁོ་ཚོས་གི་ད་ཁོ་རང་ཚོའི་དཀའ་ངལ་སེལ་ཡག་གི་དོན་དག་རེད། གཞན་པ་གང་མ་རེད་ཁོ། དེ་བྱེད་དུས་དེ་ཧ་ལམ་ཐ་སྙད་ཁྲི་གཅིག་མ་གསུམ་ཅིག་ད་ཁོ་ཅིག་དངུལ་རྩིས་ཀྱི་འགྲོ་སྟངས་འདྲ་བོ། དེ་ནས་གནམ་གཤིས་ཀྱི་འགྲོ་སྟངས་འདྲ་བོ། ད་ཅིག་ཚེས་གྲངས་ད་འདི་ནམ་རྒྱུན་དགོས་མཁོ་ཡོད་པའི་ཅིག་རེད་བ། འོ་འདི་ཅིག་ང་ཚོས་བཟོས་པ་རེད་ཆ་ཚང་། ཡིན་ནའི་འདི་ང་ཚོས་ཕྱི་ལོགས་ལ་ལབ་གི་ཡོད་མ་རེད་ཁོ། ད་ལབ་ན་ལམ་སང་ཕ་གིར་ང་ཚོས་ད་ལྟ་རྒྱ་ནག་འཆམ་ཡོང་གི་རེད་ཁོ། དེ་འདྲའི་སོང་ཙང་ཁ་ཁ་ལ་འདུག་བཟོས་བསྡད་པ་ཡིན་རྒྱུ་འདུག་སེ་རེད། འདི་བྱས་ཡོང་དུས་འདི་ང་ཚོས་ཅིག་འབྲེལ་བ་འདྲ་བྱས་ཡོད་རེད་ཁོ། དེ་སོང་ཙང་ཡང་འདི་སྒང་ལ་ཡང་ཡང་བསྐྱར་སྣོན་པ་གསར་པ་བཟོས་ཡོད་རེད། ད་བོད་ཡིག་སྒང་ལ་ཁ་མ་ཚང་ཆོག་དེ་འདྲའི་རྟགས་འདྲ་བོ་དེ་འདྲའི་རེད་ད་ཁོ། ཅིག་ནམ་རྒྱུན་བོད་ཡིག་ནང་དགོས་ཡ་ཡོད་པ་ལ་སྔན་མ་ཡུ་ནི་ཀོཌ་དང་པོ་གཏན་འབེབས་བཟོས་དུས་ནང་ལ་མ་ཐེབས་པ་དེ་འདྲའི། དེ་འདྲའི་བྱས་ནས་ད་ག་ལ་ཟེར་དགོས་རེད། རིམ་པས་རིམ་པས་རྩ་བའི་ད་ང་ཚོ་ད་ཡིག་གཟུགས་རང་ག་ནས་ད་སྤྱི་ཡོངས་ཀྱི་ཆ་ནས་བྱས་པ་ཡིན་ན་ད་ཁོ་དཀའ་ངལ་དེ་གང་ལ་གང་འཚམ་ཅིག་སེལ་ཐུབ་ཡོད་རེད། ནས་མཉེན་ཆས་བཟོ་མཁན་དེ་བྱས་ཀྱི་ཡང་ཁོ་དེ། མཚམས་མཚམས་ལ་སྐད་ཡིག་འགྲོ་སྟངས་དེ་བསྒྱུར་བཞག་དགོས་རེད། དེ་ནས་མེག་གི་ཝར་ཤན་ཐོན་གསར་ཤོས་དེ་ཚོའི་ནང་དུ་སྨོན་ལམ་གྱི་ཀི་བོར་དེ་བྱས་ཕལ་ཆེར་ཁོ་རང་ཁོ་ཚོས་ཕལ་ཆེར་ཏག་ཏག་ཡར་བླུགས་ཡོད་བསམ་སོང་། ཁོ་དེ་ཁོ་རང་འགུལ་གྱི་ཅིག་སླེབས་ཀྱི་ཡོད་རེད། དེ་གཅིག་རེད། ཨ་ནི་གཉིས་པ་དེ་ལྟ་ན་ད་གོང་གི་ཞུ་ཡ་དེ་དེ་རྒྱུ་མཚན་རེད། ད་ང་རང་ཚོ་སྤྱི་བཏང་ཅིག་མེད་རེད་བ། ད་མེད་དུས་ད་ང་ཚོ་ཅིག་ཐོན་ཁ་བྱས་རེད་བ། ད་ཁོ་ད་མེད་ནི་ནང་ཐོན་བ་དེ་ཡག་རྟགས་སུ་སྐྱེ་ཡོད་མ་རེད་ད་ཁོ། རེད། ཡིན་ནའི་ད་གང་ལྟར་ཅིག་ང་ཚོའི་ལས་ཀ་དེ་མུ་མཐུད་ནས་འགྲོ་དགོས་དཔེ་གལ་ཆེན་པོ་རེད། དེ་འདྲའི་སོང་ཙང་ང་ཚོའི་གོང་ས་མཆོག་གིས་མར་ལམ་སྟོན་གནང་ཡོད་རེད། འདི་སྒང་ལ་ཆ་ཚང་ཅིག་བྱས་ནས་ད་རྡོག་རྡོག་མ་འོངས་པ་ལ་ང་ཚོ་འདི་ཀམ་པ་ནི་རང་སྒང་ལ་འགྲོ་ཡ་དེ་ད་གོང་ས་མཆོག་གིས་ལམ་སྟོན་གནང་ནས་ད་རིམ་པས་རིམ་པས་འདི་སྒང་ལ་གོམ་པ་རྒྱབ་ནས་འགྲོ་ཡ་ཅིག་ད་ང་ཚོ་གཉིས་འགྲོ་ཅིག་ཆགས་བསྡད་ཡོད་རེད། སྤྱི་ཚོགས་ཞབས་ཞུ་གི་སྡེ་ཚན་གཅིག་ཨ་ནི་ཀམ་པ་ནི་རང་ཚོང་ལས་རང་སྒང་ལ་འགྲོ་ཡ་ཅིག་ད་མ་འོངས་པ་རང་ཁ་རང་མ་གསོ་མ་ཐུབ་ན་དེ་ཁོང་ཆོས་ཡ་ག་ལ་ཁག་ཤོས་དེ་རེད་བ། ད་དེ་འདྲ་སོང་ཙང་ད་ཚོང་ལས་ཁང་འགྲོ་ནས་ད་དངུལ་འཚོལ་དགོས་རེད་བ། ད་དེ་རྙོག་དྲ་རེད། ག་ལ་ཁག་ཤོས་དེའི་ནང་ནས་སྐུ་ཞབས་ཚོང་རྒྱབ་ན་ཡག་པོ་ཟེར་ཡ་གལ་ཡོད་མ་རེད་བ། ད་ཡིན་ནའི་ད་ཁོ་དངོས་གནས་མུ་མཐུད་འགྲོ་དགོས་ཡོད་ན་དངུལ་མེད་ན་ཁ་ཆད་མི་འདུག་གོ། དེ་འདྲ་སོང་ཙང་ད་ང་ཚོས་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་ད་ང་ཚོས་མཉེན་ཆས་བཟོ་མཁན་རང་ཀམ་པ་ནི་ཅིག་ཡར་ལངས་ཡ་རེད་འདུག་སེ་འགྲོ་བསྡད་ཀྱི་ཡོད་ཞུ་ཡ་དེ་འདྲ་ཅིག་ཡིན། ལགས་སོ། རྒན་སྨོན་ལམ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་དྲི་བ་ལབ་ན། དྲི་བ་རང་ད་ཁྱེད་མེད་ར། ད་ལྟ་རྒན་ལགས་ཀྱིས་བོད་ཀྱི་ལོ་རྒྱུས་ནང་ལོགས་ལ་སྨོན་ལམ་གྱི་ད་ལོ་དྲ་ཐོག་ནང་ལོགས་ལ་སྨོན་ལམ་གྱི་བོད་ཡིག་ཡིག་གཟུགས་བཟོ་ཡ་ཡིན་ནི་རེད། ཨ་ ནི་ཚིག་མཛོད་བཟོ་ཡ་འདི་འདི་བ་ལ་བྱས་རྗེས་འདི་དངོས་གནས་ང་ཚོའི་གི་ཀླད་པ་ནང་ཤོང་ཡ་མ་རེད་ཤག་ད་ང་རང་གི་ཀླད་པ་ནང་ཤོང་ཡ་མ་རེད་ཤག་ག་ལ་ན་འདི་གི་དངོས་གནས་ང་རང་འགྲོ་བཞིན་དུ་དེ་ལ་དགེ་རྒན་འགྲོ་བྱེད་འོང་ན་རྒན་ལགས་ཁོང་ཚོ་ཡིད་ལ་བསྐོར་ཏེ་ཚན་རིག་ཐ་སྙད་དེ་ཚོ་མང་པོ་ཅིག་སྨོན་ལམ་ལ་བལྟ་བ་འཁྱེར་ཡས་བྱོས་ར། འདི་ལ་གཅིག་བྱས། ཨ་ནི་ཚན་རིག་ཐ་སྙད་ཁ་ཤས་ཚན་རིག་གི་ཐ་སྙད་ཁ་ཤས་ཅིག་ང་ཚོའི་དཔེ་མཛོད་ཀྱི་སྐད་སྒྱུར་ཡོད་ར། སྐད་སྒྱུར་སྡེ་ཚན་གྱི་ཚོགས་པ་ནང་ལོགས་ལ་ད་སྐད་སྒྱུར་བྱས་བཞག་རྒྱུ་ཞུ་ར། ད་ནི་ད་དེ་ཚོ་ལ་ལྟ་ནས་འགྲོ་འདུག་ར། ཡིན་ནའི་སྐབས་རེ་ང་ཚོ་གི་སྨོན་ལམ་ལ་ལྟ་བའི་མཚམས་དེ་ལ་ཚིག་མང་པོ་ཅིག་རྙེད་མི་འདུག་ར། དེ་འདྲའི་རིགས་ལ་རྒན་ལགས་ཁྱེད་ཚོ་གིས་དཔེ་མཛོད་དང་ཀོ་ལ་བོ་རེ་ཤན་ག་འདྲ་འདྲ་ཅིག་བྱས་ཡོད་ན་གཅིག་བྱས་ར། ཨ་ནི་ཡང་ང་རང་རང་གི་སྒེར་གྱི་ཐོག་ནས་ང་ཅིག་ཞུ་སྙིང་བྲོ་སོང་ན། ད་རྒན་ལགས་ཀྱིས་ད་རྒན་ལགས་ཀྱིས་སྣེ་ཁྲིད་ནས་ད་ལྟ་ལས་འགུལ་མང་པོ་ཅིག་ལོ་རྒྱུས་ནང་ལ་འཁྱོལ་ཡ་ཅིག་ཆགས་ཡོད་ར། འདི་ལ་ང་ཚོ་གིས་ད་ང་ཚོ་ད་མཐོ་སློབ་ནས་ཐོན་བཞག་རྒྱུ་བོད་པའི་སློབ་གྲྭ་ནས་ཐོན་རྒྱུ་བོད་པའི་སློབ་ཕྲུག་མང་པོ་ཅིག་ཡོད་ར། འདི་ནི་དེ་ཚོ་ཚབ་བྱས་ནས་ནི་རྒན་ལགས་ལ་ཐུགས་རྗེ་ཆེ་ཤིན་ཏུ་ཐུགས་རྗེ་ཆེ་ལབ་ར། ཁ་ཅིག་ན་སྤྱི་ཚོགས་ནང་ལ་ད་ཡར་རྒྱས་བྱེད་མཁན་ལ་ནི་རྒྱབ་སྐྱོར་བྱེད་མཁན་རེད་དེ་སུ་ཡིན་ཟེར་བ་དེ་གིས་ནི་ཆེད་དུ་ཐུགས་རྗེ་གནང་ན་ཡིན་ར། ཐུགས་རྗེ་ཆེ། ད་ལྟ་ང་ཚོས་ད་སྨོན་ལམ་ཚིག་མཛོད་ཆེན་མོ་ལབ་བསྡད་འདི་ད་འགོ་བཙུགས་ནས་བྱས་ནས་རྩོམ་སྒྲིག་ནས་བྱས་ནས་ད་གང་ལྟར་ཅིག་དབང་ཆ་ནས་བྱས་ནས་ག་རེ་བྱེད་དགོས་ན་ང་ཚོ་དབང་ཚད་ཆ་ཚང་ཡོད་རེད། ད་རྡོག་རྡོག་རེད། ད་དེ་ང་རང་ཚོ་བཟོ་དགོས་བསྡད་ཡོད་རེད་ཁོ། མཉམ་འབྲེལ་ཅིག་བཟོས་བསྡད་དུས་ད་དེའི་སྒང་ལ་སྣོན་པ་རྒྱག་དགོས་ན་རེད། གཅིག་མ་འགྲིག་ན་བཟོ་བཅོས་རྒྱག་དགོས་ན་འདི་དབང་ཚད་འགྲོ་ང་ཚོའི་ལག་པ་ཡོད་རེད་བ། ཁོ་དེ་རེད། དེ་ནས་ང་ཚོའི་དབྱིན་བོད་ཚིག་མཛོད་འདི་འདི་རེད། དེ་ན་ཀརྨ་སྨོན་ལམ་ལགས་ཁོ་ཚོས་བསྒྲིགས་བཞག་པའི་དེ་ན་དབྱིན་བོད་ཚིག་མཛོད་གསར་མ་ཟེར་འདི་རེད། འདི་ཤེས་རིག་ལས་ཁུངས་དང་ང་ཚོའི་བར་གྱི་སྐད་ཆ་བྱས་ནས་གློག་ཆས་ཀྱི་ནང་ལོགས་ག་བ་ཡིན་ན་བེད་སྤྱོད་བཏང་ཆོག་ཡག་གི་ང་ཚོ་དེ་བདག་དབང་དེ་གནང་ཡོད་རེད། ཤོག་གུ་སྒང་ལ་ཕབ་མི་ཆོག་པ་བྱས་འདུག་བྱས་རེད། ཡིན་ནའི་ང་ཚོ་དེ་རྩོམ་སྒྲིག་པའི་མིང་དེ་ཡང་ཤེས་རིག་ལས་ཁུངས་རེད་ཟེར་ལབ་ནས་ང་ཚོ་བོད་ནང་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོས་མཉམ་དུ་སྐད་ཆ་བྱས་ནས་ཀརྨ་སྨོན་ལམ་གྱི་མིང་ཐོག་ལ་འདུག་བཞག་ཡོད་རེད། ད་ལྟ་དེ་གཅིག་རེད། འདིའི་སྒང་ལ་ང་ཚོས་ཐེངས་མ་གསུམ་ཟེར་ད་ལྟ་གི་ཤེས་རིག་གི་ཐ་སྙད་གཏན་འབེབས་བཟོས་བཞག་པ་དེ་རྗེས་དེ་སྒང་སྣོན་པ་ཅིག་བརྒྱབ་ཡོད་རེད། དེ་ནས་ད་ཉེ་ཆར་རང་ཁོ་ཚོས་ཆ་ཚང་ཚར་བ་དེ་ད་ལྟ་ང་ཚོས་སྣོན་པ་བརྒྱབ་རྒྱུ་གཅིག་རེད། དེ་ནས་ང་ཚོས་ག་ས་ག་བ་ནས་བསྒྲུགས་བཞག་པ་དེ་རྗེས་ད་ང་ཚོས་ད་ལྟ་དབྱིན་བོད་ཚིག་མཛོད་ད་ལྟ་དེ་རྣམ་པ་ཚོས་བེད་སྤྱོད་བཏང་བསྡད་པ་དེ་ནང་ལ་དབྱིན་ཇི་ནས་བོད་ཡིག་དེ་ཐ་སྙད་ཁྲི་བཞི་དང་སྟོང་ཕྲག་ལྔ་དྲུག་ཅིག་ལས་ཡོད་མ་རེད། ད་ད་ལྟ་ང་ཚོས་ཡར་མར་ཚང་མ་བསྒྲིགས་བཞག་པ་དེ་ང་ཚོའི་ལག་པ་ད་ལྟ་ཐ་སྙད་ཁྲི་བརྒྱད་ལྷག་ཅིག་ཡོད་རེད་ཁོ། ཡིན་ནའི་ད་འདི་ཡག་པོ་ཡིན་དང་མེད་འགྲིག་གི་ཡོད་དང་མེད་ང་ཚོས་འགན་ཁྱོན་ནས་ཡོད་མ་རེད། ད་རྣམ་པ་ཚོས་ལྟ་ཡ་རེད། འདི་ཡག་པོ་འདུག་ན་བེད་སྤྱོད་བཏང་རྒྱུ་རེད་ཁོ། ད་ང་ཚོས་གང་ཡོད་པ་དེ་མར་ད་བེད་སྤྱོད་བཏང་ལ་ཅིག་ཕུལ་བཞག་པ་ཡིན་ན་ཡང་ཁོ་ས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 ོའི་གདམ་ག་བྱས་ནས་ཅིག་ཡོང་དགོས་རེད་བ་ཁོ། དེ་རེད། ཨ་ནི་ང་རང་ཚོས་རང་གིས་བསྒྲིགས་བཞག་པ་ཅིག་ད་འདི་ལོ་རྗེས་མ་འདི་ནང་ཐོན་གི་རེད། དབྱིན་ཇི་དང་བོད་ཡིག་གི་ད་ད་ལྟ་གི་འདི་རེད། ངེས་པར་དུ་དགོས་མཁོ་ཡོད་པའི་ཐ་སྙད་སྟོང་ཕྲག་ལྔ་ཞིག་ད་ལྟ་Essential ག་རེ་Oxford Dictionary བྱེད་པ་ཁོ་ད་འདི་རེད། རྡོག་རྡོག་རེ་བཤད་པ་ཡིན་ན་འདི་ཐ་སྙད་སྟོང་ཕྲག་ལྔ་དེ་དབྱིན་ཇི་གི་འགྲེལ་བཤད་ག་རེ་བརྒྱབ་ན་ཇི་མ་ཇི་བཞིན་བོད་ཡིག་སྒང་ལ་ཚུར་ཕབ་བཞག་ཡོད། ད་འདིའི་སྒང་ལ་མང་རུ་བཏང་མི་དགོས་ཉུང་རུ་བཏང་མི་དགོས་བྱས་ནས་འདི་བྱེད་ཡོང་དུས་ད་འདི་ང་ཚོ་དབྱིན་ཇི་གསར་པ་སྦྱང་དགོས་ཀྱི་ཡིན་ན་འདྲ། བོད་ཡིག་གསར་པ་སྦྱང་དགོས་ཀྱི་ཡིན་ན་དེ་མཉམ་དུ་རྒྱ་ཡིག་གི་ཡོད་རེད། ད་ག་རང་ངོ་དེ་ད་ཡོད་རྒྱུ་དེ་ཐ་སྙད་སྟོང་ཕྲག་ལྔ་ཟེར་ཡོད་མ་རེད། ཡིན་ན་ཆེས་དགོས་མཁོ་ཆེ་ཤོས་ཐ་སྙད་འདི་རེད། ད་ཨོག་སི་ཕོར་ཁོ་རང་ཚོས་ཟེར་གྱི་ཡོད་རེད། ད་འདི་ཐ་སྙད་སྟོང་ཕྲག་ལྔ་དེ་ཤེས་མ་ཡིན་ན་ཨོག་སི་ཕོར་ཌིག་ཤི་ན་རི་ཆེན་པོ་དེ་བཅས་ཀྱི་ཐ་སྙད་བརྒྱ་ཆ་99་མགོ་ཚོས་ཀྱི་ཡོད་ཟེར་གྱི་ཡོད། ད་འདི་སྒང་ལ་ད་དབྱིན་ཇི་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཤེས་པ་ཡིན་ན། ད་འདི་ད་ལྟ་ང་ཚོས་གལ་ཆེན་དོན་ཆེན་རུ་བརྩིས་ནས་ད་ང་ཚོ་བསྒྱུར་ཡ་དེ་ཚང་མ་བསྒྱུར་ཚར་རེད། ད་ལྟ་ད་ཞུ་དག་བཏང་ཡ་ད་འདི་ནང་ནས་ཐ་སྙད་ཁ་ཤས་ཅིག་རྦད་དེ་ཐག་ཆོད་ཁག་པོ་ཁ་ཤས་ཅིག་འདུག་ད་འདི་ང་ཚོ་དུ་བ་གཏན་འབེབས་ཀྱི་ཚོགས་འདུ་འགྲོ་ཞིག་ཚོགས་ནས་གང་ཐག་གཅོད་བྱེད་དགོས། གཅིག་དེ་རེད། ད་སྣོན་པ་ཞིག་གཉིས་དེ་ད་ལྟ་དབྱིན་བོད་ཚིག་མཛོད་དེ་ང་ཚོ་ཕལ་ཆེར་ཟླ་བ་རྗེས་མའི་ནང་ང་ཚོ་ཨབ་ཌེ་ཊི་བྱེད་འགྲོ་གི་རེད་ཁོ། དེ་བྱེད་དུས་རྣམ་པ་ཚོས་ནམ་རྒྱུན་ང་ཚོ་དེ་ཅིག་འཁྲུག་བསྡད་ཀྱི་འདུག་ཁོ། འཁྲུག་བསྡད་ཡ་དེ་དེ་རེད། སྨོན་ལམ་གྱི་ཚིག་མཛོད་ཡོད་རྒྱུ་ཚིག་མཛོད་ལྔ་ཡོད་རེད་ད། ཚིག་མཛོད་ལྔ་དེ་ནང་ལོགས་ནས་དཔེ་དེ་མང་པོ་ཅིག་འདི་སྔོན་པོ་དེ། སྔོན་པོ་དེ་ནང་ག་རེ་ཟེར་ན་བོད་ཡིག་ཚིག་མཛོད་བཅས་ཡོད་རེད། དབྱིན་ཇི་ནས་བོད་ཡིག་ལ་ཡོད་རེད། བོད་ཡིག་ནས་དབྱིན་ཇི་ལ་ཡོད་རེད། ད་ང་ཚོ་ཟླ་བ་རྗེས་མ་དེ་དབྱིན་ཇི་དང་བོད་ཡིག་མ་གཏོགས་བེད་སྤྱོད་མེད་པ་ཆགས་འགྲོ་རེད། དེ་ནང་གི་བོད་ཡིག་དེ་བཏོན་བཞག་གི་རེད་ཁོ། དེ་བྱས་དབྱིན་ཇི་བོད་ཡིག་དེ་འཚོལ་ས་གཅིག་དང་འཚོལ་ཡ་ཡོད་རྒྱུ་གཅིག་བྱས། འདི་བྱས། ད་ལྟ་ང་ཚོས་ངོ་སྤྲོད་བྱས་ནས་གཅིག་ཞེ་པོ་ཅིག་ཡོད་ལབ་དེ་དེ་གསལ་པོ་དེ་རེད། དེ་རེད། ད་མང་པོ་ཅིག་འཁྲུག་ནས་སྔོན་པོ་དེ་དང་དེ་གཉིས་རྦད་དེ་འཁྲུག་ནས་ཁོ་ག་རེ་འདི་ནང་ལ་ཡང་བོད་ཡིག་ཅིག་ཡོད་རེད་པ། འདི་གི་ག་རེ་ཟེར་དགོས་རེད། འཁྲུག་ཆ་འདྲ་གཅིག་ཡོང་གི་འདུག་དེ་ནས་རྒྱ་ཡིག་ནས་བོད་ཡིག་བོད་ཡིག་ནས་རྒྱ་ཡིག་ཚིག་མཛོད་གཉིས་ཡོད་རེད། འདི་གཅིག་རེད། དེ་ནས་ཨེ་མོ་རི་གི་ད་ལྟ་བོད་ཀྱི་ད་དེ་རྣམ་པ་ཚོ་དེ་འབྲེལ་བ་ཡོད་རེད། ཁོ་ང་ཚོས་མཉམ་དུ་གན་རྒྱ་ཅིག་བཞག་ཡོད་རེད། ཁོང་རྣམ་པ་ཚོས་བསྒྱུར་བཞག་པའི་གི་ད་ལྟ་གི་ཚན་རིག་གི་ཐ་སྙད་དང་འདི་གི་ཚིག་མཛོད་ཅིག་ བཟོ་ཡ་དེ་སྒང་ལ་ང་ཚོ་ཚང་མ་ཐག་རུ་ཆོད་ཡོད་རེད། ད་ཁོ་རང་ཚོ་ཚུར་དེ་ག་དུས་ང་ཚོའི་ལག་པ་ལ་ཚུར་བཏང་པ་ཡིན་ན། ཨ་ནི་ང་ཚོ་དེ་ཚན་རིག་གི་ཚིག་མཛོད་ཅིག་བོད་ཡིག་དང་དབྱིན་ཇིའི་སྒང་ལ། འདི་ད་ང་ཚོས་མཉེན་ཆས་བཟོ་ཡ་ལ་དཀའ་ངལ་གང་ཡང་ཡོད་མ་རེད། འདི་འགྲོ་ལུགས་འགྲོ་སྟངས་འདི་བྱས་ང་ཚོའི་བར་དུ་གན་རྒྱ་བཞག་ནས་འདུག་ཅིག་བཟོ་ད་འདི་ཚན་རིག་སྦྱངས་ན་ཏན་ཏན་ཕན་ཐོགས་ཡོང་གི་རེད་དྲན་གྱི་འདུག་གོ། འདི་མིན་པ་ད་ང་ཚོ་ལག་པ་གང་རག་པ་འདི་ཅིག་ད་ལྟ་འདི་ཕལ་ཆེར་ཟླ་བ་རྗེས་མའི་ནང་ལ་ང་ཕལ་ཆེར་ཐུག་གི་རེད་བསམ་གྱི་འདུག་འོ་འདི་འདྲས་ཅིག་ཡིན་ཞུ་ཡིན་ན་ཟེར།